པ་དེ་རེད། ཆམ་པ་གནོད་ཡ་དེ་ཡོད་རྒྱུ་མ་རེད་ད་ས་ཅི། ཨ་ནི། ང་དེ་རྣམ་ཤེས་དེ་རྣམ་ཤེས་དེ་ག་རེ་ན་ཆམ་པ་ཕོག་རྣམ་ཤེས་འགྲོ་འདུག་མ་བྱས་ཡུན་རིང་ཆགས་སོང་ཨ་ད་ཡ། ལོ་2་ཙམ། རེད་རྣམ་ཤེས་ད་དེ་ཀོ་བིཌ་ད་མ་རེད་ད་ད་དེ། ཀོ་བིཌ་ད་ད་ད་བཟོས་ཚར་དང་ཚོ་ན་ཡ་ན་མེད་བཟོ་དགོས་ཚོ་ཚང་མ་བས་བས་བཏང་ཚར་ད། ཀོ་བིཌ་ད་དེ་ཡོད་མ་རེད་ད་ཅི་ད་ཆམ་པ་རང་རེད་ཤག་ཨོ། ད་ཡང་ང་ཚོ་རྒན་ཀུན་རྣམ་ལགས། ག་གནང་གི་ཡོད། དངོས་གནས་ཡིན་འདི་ཨུམ་གྲོགས་ལགས་དང་ཟླ་འོད་ལགས་ཁོ་ན་གཉིས་བོད་ཆས་ཡག་པོ་ཞེ་པོ་ཅིག་ཆེ་རེད་ཤག་དངོས་གནས་ཡིན་ན་བཟའ་ཟེར་དེ་བས། ན་བཟའ་ཧང་སང་ཞིག་ངའི་གྲོགས་མོ་ད་ལྟ་དེ་སན་ཧྥ་རན་སིས་ཀོ་གི་ཨ་ཅག་མཚོ་མོ་ལགས་ད་ལྟ་ཁོ་རང་བེད་འདི་བ་ག་ས་ང་ཚོའི་བོད་པའི་ནང་གི་ད་ག་ཚོད་རེད་དེང་དུས་ཀྱི་ན་བཟའ་སོགས་ར་འོ་འདི་འདྲས་ཀྱི་འདི་ན་ནི་རྒན་ལགས་ད་སློབ་གྲྭ་ཆེན་མོའི་རྒན་ལགས་བྱས་ཨ་ནི་མི་ཞོར་ལ་ཁོ་རང་གིས་ང་ཚོའི་ད་རང་མི་རིགས་ཀྱི་དུག་ལོག་ད་འདི་འདྲས་ལ་འདི་ཞིབ་ཅིག་གནང་གི་འདུག་ཨ་ན་བཟའ་ད་འདི་བྱས་བྱས་ཁོ་རང་གིས་བཀའ་འདི་ནས་བཟོས་གནང་རྒྱུ་རེད་ད། དེ་ང་རང་ལ་ཅིག་མངགས་འདུག་བོད་ཆས་ཞིག་ང་དེ་བོད་ཆས་དེ་འདྲས་ང་དེ་དུས་དེ་ག་འདི་བོད་ཆས་འདི་ཏག་ཏག་བསྡད་ཀྱི་འདུག་བོད་ཆས་ཞིག་མངགས་འདུག་ཨོ་རྒན་ལགས། ཏན་ཏན་ཏིག་ཏིག་མངགས་གནང་གི་འདུག་ཨ་དངོས་གནས་ཡིན། ཁྱེད་རང་ཚོ་ཤོག་མངགས་འདུག་ཕར་མངགས་ཡིན་ཚུར་མངགས་ང་ཚོར་ག་རེ་མངགས་ཡོད། ད་ལྟ་ད་གི་ཤི་ལ། ང་ངོ་ཆེ་དེ་བོད་ཆས་ཞིག་མངགས་འདུག་འདི་འདྲས་ཡིན་ན་ཨུམ་ར་ལ་ཆ་རོགས་གནང་། ལེས་ལེས་ལེས། ཁོ་རང་གི་དེ་ཁ་སང་ན་རོགས་གནང་། ད་ཡང་ཏིས་དེ་ཡོད་རེད་པ་ཚོས་ཌི་སི་ཀོན་ཏིས་ཡོད་རེད་ཡ་མ། ང་ཚོ་ཏེ་འགྲོ་སོང་ཙང་། ངས་གྲོགས་སོང་ཙང་ཏེ་སྐྱབས་འཇུག་ཞུས་ན། བྱས་ཙང་དེང་སང་ང་ཚོ་ཆུ་བ་དེ་ནས་ཡང་སྟབས་བདེ་བོ་འདུག་ཨ་ནི་ཆ་ཚང་ཕར་བསྡུ་མི་དགོས་པ་ཅིག་ད་ལྟ་ཟུར་དུ་བ་འགྲོ་ཞིག་ཕབ་ནས་སྟབས་བདེ་བོ་ཞིག་བྱས་བོད་དུ་བ་ཡང་། དེ་ང་ཚོས་དེ་རིན་ཆེན་སྒྲོལ་ལགས་ཆུ་བོ་ཚུལ་བཞི་དང་དེ་ཚོ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཨོ་དེ། ཡ་ས་ནམ་སུ་ཆུ་ཡང་ཁོ་རང་དབྱིངས་མགྱོགས་འདུག་བ་ད་ང་ཚོ་འདྲ་གྲ་སྒྲིག་ཨི་གི་ཚུལ་ཡོད་ཨ་ནི། དེ་འདྲའི་རང་ལྟ་བདེ་པོ་འདུག་ཡོད་པས། ཚུལ་བཞི་དེ། ཁ་ཐུག་ལ་ལྟ་ཡ་དེ་སྙིང་རྗེ་ཞེ་པོ་འདུག་ཞེ་པོ་ཞེ་པོ་ཞིག་འདུག་ཁ་ཐུག་གི་ལྟ་དེ་དེ་ད་ལྟ་དཔེ་སྟབས་བདེ་བོ་དེ་རེད་འདུག་ཨོ་ཇི་ཙམ། ཀྲོང་ལ་ལ་ སྐེ་རགས་འདི་མདུན་གྱི་སྐེ་རགས་དམར་པོ་མ་སྐེ་རགས་དམར་པོ་འདི་ཡ་ཆོག་འདི་མང་པོ་ཞིག་ལ་བླུག་རྒྱུ་ཡོད་མ་རེད་སོང་ཟེར་རེད་དེ། ཨོ་ད་ག་རང་འདི། འདི་གནད་འགག་རེད་ཤག་དེ་ཞུ་གོ་དོ་སྣང་ཞུ་བྱུང་། འདི་དམར་པོ་བླུགས་པ་ཡིན་ན་ཏིག་ཙི་ཞིམ་ཞིམ་བླུག་རྒྱུ་མི་འདུག་འདི་དམར་པོ་མང་པོ་བླུགས་ས་རེད་བཟོ་བོ་ ཨ་ལེ་སྤུ་གུ་དུས་ལ། ཨོ་རྒྱབ་ལོགས་བླུགས་ན་འདི་མདུན་ལ་བླུགས་ཡ་ལུགས་སྲོལ་ཅི་ཡོད་མ་རེད་རྒན་ལགས་ཞུ་རྒྱུ། ཨོ་རེད་ཤག་འདི་དངོས་འབྲེལ་རེད་ཤག་ད་ཅི་བླུགས་མ་ཡོང་། དེ་མདུན་ལ་རིང་པོ་མ་བླུགས་ཚར་ན་དེ་ཁྱོན་ནས་ཡོང་གི་འདུག་དེ་ལེགས་པོ་ཅི་ཡོད་མི་འདུག་ད་ང་རང་ཚུར་བ་ཏག་ཏག་ཅིག་འདུག་རེད་སྐེ་རགས་ད་ཅིག་ རྣམ་ལ་མཁྱེན་གྱི་རེད་དེ། ནམ་ས་ཆེན་མོ། ནམ་ས་ཆེན་མོའི་སྲས་ཀྱི་ད་ཆ་ཚང་། རྒན་སྐུ་གདུང་ལགས་ཁྱེད་ཚོ་མ་མ་དངོས་གནས་ན་བཟའ་ཡག་པོ་ཞིག་མཆོད་ཡ་ད་ད་དེ་རིང་ཡང་དགེ་ལགས་དེ་མི་འདུག་ག་རེ་ནམ་ཡིན་ནས། ཨེ་སང་ཆེ། དགེ་ལགས་ཟླ་གམ། དེ་རིང་ཡང་དོ་ཕ་ཟུམ་འདྲ་ཁུ་དེ་ཤ། དགེ་ལགས་ཁྱེད་ཚོ་ཅིག་འདུག་དེ་མིན་ན་ག་ལ་རེད། ཅིག་ཆུ་ལ་དེ་ཟླ་གམ་ཟླ་གམ་མ་རེད་ཤག་རྒན་ལགས་ཅེས་ དེ་ནས་ཟླ་གམ་ཟེར་གྱི་འདུག་བཀའ་མོལ་ཅེས་གོ་གི་མི་འདུག་ག་ཐེབས་རེད་ཐེབས་རེད། སུ་རེད་ངས། རྒན་སྐུ་གདུང་ལགས་འདི་མི་འདུག་གསུང་འདི་ག་ རྒན་ལགས་གསུང་ཅེས་གོ་ཡ་མི་འདུག་ཨ་ལས་བཀག་བཞག་འདུག་ག་དེ་ཡིན་ནས། ཨོ་བྱས་ཙང་། ཨོ་བྱས་ཙང་ཁྱེད་རང་ངས་ཅིག་ཞུ་ཞུས་དེ་ལས་སེམས་ལ་ཅིག་གོ་ཚེ་ཞུ། རྒན་སྐུ་གདུང་ལགས་ཁྱེད་ཚོ་དེ་ཟླ་གམ་འདྲ་བོ་མཆོད་ཡ་འདུག་དེ་མིན་ན་ག་ལ་རེད། ལོ། ཟླ་གམ་མ་ཞྭ་དུས་སྐུ་ཟླ་གམ་ཟེར་ན་སྐུ་ཞབས་ཚོས་མཆོད་ཡ་དེ་ལ་ཟླ་གམ་ཟེར། ནམ་རྒྱུན་ང་ཚོ་དེ་བཙོག་ཕྲུག་སོང་ཡ་དེ་ལ་ཡ་ཞྭ་དུས་ཞུ་གི་འདུག་བ། ཨ་ནི་ནམ་རྒྱུན་ཞྭ་དེ་མིན་ན་ག་ལ་ཞྭ་དུས་རེད་ད། ཞྭ་དུས་ཁྱིམ་པས་གོན་ཆོག་རེད་བ། ཟླ་གམ་ཁྱིམ་པས་གོན་ཡ་མེད་བ། ཞེ་ས་མ་རེད་རྒན་ལགས། ཟླ་གམ་གྱི་ཞེ་ས་ཞེ་དུས་མ་རེད་པས། ཟླ་གམ་ཟེར་སྐུ་ཞབས་མ་རེད། ཟླ་གམ་གྱི་ཞེ་ས་རེད་འདུག་ད་ཞྭ་དུས་ཟེར་ན། མ་རེད་མ་རེད། མ་རེད་མ་རེད། མུན་ཁྲིན་ཡིན་ས་རེད་གི་ལ། ཟླ་གམ་ལ་ཡ་སྐུ་འདམ་ཟ་མ་རེད། མིང་གི་རྣམ་གྲངས་ཟེར་དེ་མ་རེད་ས་ཆ། མ་རེད། སྐུ་འདམ་ཟེར་གི་མ་རེད། ཨ་ཡི། ཞུ་ཟེར་ར་ཨ་ལས། སྐུ་འདམ་དེ་རེད་ཟེར་བ་དེ། སྐུ་འདམ་ཟེར་དེ་རེད། རེད་སྐུ་འདམ་ཟེར་ཟླ་གམ་ཟེར་ཚེ་ཞྭ་དུས་ཟེར་ན་ཆེ་ཐང་དེ་ང་རང་ཚོ་ལྷ་ས་ཡ་བཙོག་ཕྲུག་ཡོད་ས་ནང་པཱ་ལགས་ཨ་མ་ལགས་གང་གས་མཆོད་ཀྱི་རེད་བ། ཟླ་གམ་ཟེར་ན་མི་སྐུ་ཞབས་ཚོས་མཆོད་ཡ་དེ་མི་འདུག་ཡོང་གཞན་པས་མཆོད་ཡ་ཡོད་མ་རེད། ཁྱད་པར་ཡོད་ད། དེ་ཨ་མ་ལགས་ཚོས་མཆོད་ཡ་དེ་ ཨ་མ་ལགས་ཁོ་ན་ཚོ་ཞུ་མཆོད་མ་རེད་ད་ང་ཚོ་ཆུང་ཆུང་གང་དེ་འདྲ་ཡིན་མི། ད་མི་ཚང་པཱ་ལགས་ཀྱིས་མཆོད་ཀྱི་མི་ཤེས་ཨ་མ་ལགས་ཀྱིས་མཆོད་དེ་དེ་འདྲའི་ལ་མི་དགུན་ཁ་དུ་ དེ་ཁོ་ན་ལ་དེ་དེ་བཙོག་ཕྲུག་རེད། ན། འོ་ད་རྒྱུ་ཆ་དེ་བཙོག་ཕྲུག་རེད་བཙོག་ཕྲུག་རེད་འོ་རེད། 16་རེད། ད་དེ་རིང་ལྷན་རྒྱས་ནང་ང་ཚོ་བར་གྱི་ད་ན་བཟའ་སྐོར་ལ་ཡ་ད་བགྲོ་གླེང་རེད་ཤག་ད་དེ་རིང་ བགྲོ་གླེང་གི་བརྗོད་གཞི་དེ་ན་བཟའ་སྐོར་ལ་ཡ། ང་ཚོ་ཉི་མ་གཅིག་ན་བཟའ་སྐོར་ལ་ཡ། བགྲོ་གླེང་གི་བརྗོད་གཞི་དེ་ཕར། ཚེ་གི་བགྲོ་གླེང་ཞིག་གནང་གི་ཡིན། ད་ཅིག་བསྒྱུར་བྱས་ན་མི་ཤེས་སོ་ཅི། འོ་དེ་ཅིག་དངོས་གནས་ན་བཟའ་དེ་ཚོ་མཆོད་སྟངས་སྐོར་ལ་ཡ་དེ་བྱས་ནས་དངོས་གནས་ཡག་པོ་ཡོད་ཟེར་ད། ལའོ། ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་སྐུ་འདྲ་ཐོག་ལ། ཨ་ནི་ད་དེ་རིང་ང་ཚོ་འདི་ལ་ཡ་ཆོས་གྲོགས་རྙིང་པ་ཨ་ནི་དགེ་སྐྱོར་ལགས་གཅིག་ཨ་ནི་སྲས་མོ་ཟླ་བ་ལྷ་མོ་ལགས་གཅིག་ཨ་ནི་དགེ་སྐུ་ནོམ་ལགས། ཨ་ནི་སྲས་མོ་ཨོ་མ་སྒྲོལ་དཀར་ལགས་བཅས་ང་ཚོ་བོད་སྐད་གླིང་རྩེ་གྲོགས་གླིང་གི་ཚོགས་མི་ཨ་ནི་ནམ་རྒྱུན་ཆོས་གྲོགས་ཁ་ཤས་ང་ཚོ་ད་སྔས་མ་ནས་ང་ཚོ་འཛོམས་འཛོམས་མཉམ་དུ་འཛོམས་བྱས་ང་ཚོ་ཨ་ནི་གཅིག་གི་ནང་ཆོས་ཀྱི་སྐོར་དང་གཅིག་དེ་འདྲའི་བགྲོ་གླེང་མང་པོ་གནང་གི་ཡོད་རེད། ཡིན་ན་ད་དེའི་བར་དེ་ང་ཚོ་ཡུན་རིང་པོ་མ་བྱུང་བ་རེད། ད་དེ་རིང་ང་ཚོ་དུས་ཚོད་དམིགས་བསལ་བ་ཅིག་ད་གི་དེ་རིང་ང་ཚོ་དགུ་པའི་ལྷ་བབས་དུས་ཆེན། ང་ཚོ་ད་སྤྱིར་བཏང་ཅིག་ཆོས་ཕྱོགས་ནས་ད་བོད་བརྒྱུད་ནང་བསྟན་གྱི་བཤད་ན་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་སྐུའི་མཛད་པ་གནད་འགག་ཆེན་པོ་ཁ་ཤས་ཤིག་ད་དཔེར་ན་ས་ག་ཟླ་བ་ཟེར་ཡ་དང་ཨ་ནི་དྲུག་པའི་ཚེས་4་ཟེར་ཡ་དང་ཨ་ནི་དགུ་པའི་ལྷ་བབས་དུས་ཆེན་ཟེར་ང་ཚོ་ད་ནམ་རྒྱུན་ཅིག་མི་ཚང་མས་ཀྱི་ཅིག་དོ་སྣང་ཡོད་བསྡད་པ་དང་ཨ་ནི་ཅིག་སྲུང་བརྩི་གནང་བསྡད་པ་དེ་འདྲ་ཡིན་པ་ད་དེའི་སྐོར་དེ་རིང་ང་ཚོ་ཏོག་ཙམ་ཅིག་ད་བགྲོ་གླེང་ཞུ་དགོས་ན་མི་འདུག་ཡང་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ན་བསམ་སོང་། དེ་རིང་སྐོར་ལ་ལྷན་རྒྱས་རྣམ་པ་ཚོ་སུ་ཡིན་པ་ན་ཡང་གཅིག་ཡ་གཅིག་དེ་གི་རྒྱབ་ལྗོངས་དང་ཨ་ནི་ལོ་རྒྱུས་དེ་འདྲ་མ་ཅིག་གསུངས་གནང་ཞིག་དང་། ལ་ལོ་རྒྱུས། ཅིག་མེད། མཉམ་དུ་ད་དེ་རིང་དམིགས་བསལ་ཚང་མ་གྲ་སྒྲིག་མེད་ཙང་ཚང་མ་མཉམ་དུ་ཧ་རུ་གུ་རུ་བྱས་མཉམ་དུ་གོ་གོ་བྱས་བྱས་རེད་པས། ག་འདྲ་རེད། ལགས། ཨ་ནི་ ང་སྙིང་བསྡུས་ཤིག་དགེ་སྐྱོར་ལགས་དེ་འདྲ་མ་ཞིག་གསུངས་གནང་དང་། རེད། ད་ནི་ང་ད་རྩ་བའི་ད་དེ་རིང་དེ་ག་ཚོད་རེད། ལྷ་བབས་དུས་ཆེན་དེ་ད་མང་པོ་ཞེ་པོ་ཅིག་ད་མཁྱེན་གྱི་ཡོད་རེད། ད་དྲ་རྒྱ་ཁ་ས་ཁུལ་ད་དེ་རེད་དོ། དེ་ཡིན་ནའི་ཁོ་རེད། ད་གལ་ཆེ་དོན་ཆེན་རང་བྱས་ཡང་དེ་སྐོར་སྔོན་འགྲོ་ཏོག་ཙམ་འགྲེལ་བཤད་ཞུས་པ་ཡིན་ནའི་རྩ་བའི་ད་ལྷ་བབས་དུས་ཆེན་དེ་ཕྱི་ས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཡུམ་གྱི་དྲིན་ལན་གསོ་བའི་མདོ་ཟེར་ནས་གསུངས་འདུག་འོ་དེ་ཟེར་དེ་ད་དེ་སྔ་མོ་བྱས་ཙང་སྙིང་བསྡུས་རེ་ཞུས་ནས་འདྲ་རེད་དོ། དེ་ད་སངས་རྒྱས་བཅོམ་ལྡན་འདས་ད་དངོས་པ་དེ་མངོན་པར་རྫོགས་པར་སངས་རྒྱས། ད་རྒྱ་གར་ནང་ལ་ཞེ་པོ་ཅིག་ད་མཚན་སྙན་གྲགས་ཆེན་པོ་བྱས་ད་འདྲ་ཡོད་དེ། ད་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཡང་ད་དེར་བ་ད་ག་ཚོད་རེད། ད་དགག་པ་རྒྱག་མཁན་ཟེར་ན་ར་ཡང་ཁ་གཏད་བཅག་མཁན་མང་པོ་ཞེ་པོ་ཅིག་གིས་ད་གཞན་པ་གས་བཤད་ཡ་མེད་དེ། ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ཚོད་རེད། ད་ཁོ་རང་འཁྲུངས་ནས་ཉི་མ་བདུན་ནས་ནི་ཨ་མ་ལགས་དགོངས་པ་རྫོགས་རེད། དེ་ཡག་པོ་མ་རེད་ཟེར་ཡ་འདྲ་བོ་ད་འདྲ་མ་འདྲ་ཅིག་ཡང་སྤྱི་ཚོགས་ནང་གླེང་ཕྱོགས་མང་པོ་ཞིག་ཡོང་གི་ཡོད་རེད། ལགས་ལགས་ལགས། དེ་འདྲ་བའི་སྒང་ལ་བྱས་ཙང་ནི་ཨེ་འདྲ་དེ་དེ་འདྲས་སྙན་པོ་ཞིག་འདུག་ག་ཚོད་རེད། དེ་དངོས་གནས་ཟེར་ན་ད་ལྟ་ཡུམ་གྱི་དྲིན་ལན་གསོ་བའི་མདོ་དེ་ནང་ལོགས་ལ་ཡ་ཨེ་འདྲས་འདུག་ཨ། ཅི་ཙམ་ད་ལྟ་ར་ཅིག་གི་རེད་ཟེར་བ། རྒྱལ་པོའི་ཁབ་ལ་ཡ་སངས་རྒྱས་བཅོམ་ལྡན་འདས་དང་ཀུན་དགའ་བོ་མཉམ་དུ་ཕེབས་ཀྱི་ཟེར་རེད། ལགས་ལགས། ཕེབས་རེད། དེ་ག་ལ་ཨ་ནི་མུ་སྟེགས་པའི་ཨ་མ་ལགས་ཅིག་དང་བུ་ཅིག་བྱས། ཁོ་གཉིས་ནང་མཉམ་དུ་རེད་དེ། ཨ་ནི་ཙི་ནན་ཁོ་རང་གཉིས་ཅིག་ཚོ་པ་རེད་དེ་ལ་སྐྱོ་བོ་ར་བ་ཅིག་རེད་དོ། ལགས་ལགས། དེ་བྱས་བྱས་ལ་ཡ་ཤིང་ཏོག་དེ་འདྲ་མང་པོ་ཅིག་ག་ཚོད་རེད་འདྲ་འཁྱེར་འགྲོ་འདུག་ཨ་ནི་ཤིང་ཏོག་དེ་ནི་རུལ་འགྱོ་འདྲ་བོ་དང་ད་ཤིང་ཏོག་ཡག་པོ་མེད་འགྱོ་འདྲ་ད་ཅིག་སྐྱུར་མོ་དེ་ཚོ་ཁོ་རང་གིས་ཟས། བུ་དེ། ཨ་ནི་ཨ་མ་ལགས་དེ་ཡ་ཡག་ག་ཡག་ག་འདྲ་བོ་འདྲ་ཕུལ་འདུག་ཨ་ནི་ཀུན་དགའ་བོ་ཡ་མཚན་བྱས་བྱས་དེ་ག་རེ་ཡིན་འགྲོ་ཕར་ཚུར་བགྲོ་གླེང་བྱེད་འདུག་ལགས་ལགས། ཨ་ནི་འོ་དེ་བྱས་དེ་ག་ད་ག་ཡིན་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ལ་ཟུར་ཟ་འདྲ་བོ་རེད་འདུག་དེ། ཨ་ནི་སྤྱི་ཚོགས་སྒང་ལ་ཡ་སྤྱི་ཚོགས་སྒང་ལ་གླེང་ཕྱོགས་མང་པོ་ཡོང་གི་འདུག་དེ་སྐད་ཆ་དེ་ཚོ་རེད་དེ། ལགས་ལགས། ཨ་ནི་ག་རེ་ཡིན་ཟེར་ན་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་དྲིན་ལན་གསོ་མྱོང་ཡོད་མ་རེད། སངས་རྒྱས་པའི་ནས་མིན་ནས། དངོས་གནས་ཟེར་ན་ཡུམ་ཟེར་རྩ་ཆེན་པོ་རེད། འོ་དེ་ལྟར་གླེང་ཕྱོགས་ཟེར། ཨོ་ད་དེ་གལ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་སྒང་ལ་ཡ་དེ་གལ་ཆེན་པོ་ཡིན་པ་དེ་ནི་སངས་རྒྱས་ཀྱིས་མཁྱེན་པ་རེད་ཟེར་ཏོ། འོ་ད་དེ་འདྲའི་སྒང་ལ་ནི་དངོས་གནས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ག་ཚོད་རེད། ཀུན་དགའ་བོ་ལ་དེ་གསུང་གི་རེད། དཔེ་དེ་སྐྱེ་བ་སྔོན་མ་ནས་ཡུམ་གྱི་དྲིན་ལན་མང་པོ་གསོས་ཚར་བ་གོ། ལགས་ལགས། ད་ཡིན་ནའི་སྤྱི་ཚོགས་སྒང་ལ་ད་དེ་ཡ་གླེང་ཕྱོགས་དེ་ཚོ་གོ་མེད་པ་བཟོ་དགོས་དེ་དེ་ཚོ་གལ་ཆེན་པོ་ཆགས་ཡོད་དོ། ལགས་ལགས། འོ་འདི་བྱས་ནས་ནི་གཞི་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཡུམ་གྱི་དྲིན་ལན་གསོ་ཡག་ཆེད་དུ་ད་ཉི་མ་90་ཐམ་པ་ཞིག་ད་རྒྱ་གར་སྤྱི་ཚོགས་ནས་ནི་འདུག་སེ་བརླག་པ། ལགས་ལགས། དེ་བཞིན་དེ་ད་དེ་དགུ་པའི་ལྷ་བབས་དུས་ཆེན་ད་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ནས་ཕེབས། ཨ་ནི་ཡུམ་གྱི་དྲིན་ལན་གསོ་མར་ཕེབས་པ་རེད་ཟེར་གསུང་གི་ཡོད། ལྷ་བབས་ས་ཞིག་ལ། ལགས་ལགས། ད་དེ་སྔོན་མ་འདི་གསུངས་ཟེར་ད་ཨ་མ་བྱམས་པ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་སྙན་པོ་ཞིག་ངའི་སེམས་ནང་ལ། སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ནས་མར་བབས་པ་ཟེར་ཞིག་ལ། ལགས་ལགས། དྲིན་ལན་གསོ་ཡ་མར་བབས་པ་འདི་ཅིག་ད་ནམ་རྒྱུན་ཡོངས་གྲགས་ལ་གོ་ར། དེ་ལས་ཡ་དངོས་གནས་ཀྱི་ཨ་མ་ལ་ཡ་དྲིན་ལན་གསོ་བ་ཡར་ཕེབས་ཡ་བྱོས་པ། དེ་གལ་ཆགས་ཡོད་རེད། སྐུ་མ་ཨམ་བྱམས་སྒྲོལ་ལགས་གསུངས་ས་འདི་ང་ལ་སེམས་འདི་ཕན་པོ་ཞུ་འདུག་ང་ཚོ་འདི་གོ་ལེ་འདི་དེ་འདྲས་ལེན་འོང་། དྲིན་ལན་གསོ་ག་འགྲོ་ཡ་ཅོ་ར། དེ་གལ་ཆེན་པོ་ཅིག་བརྩི་དགོས་ད། ང་ཚོ་འདི་ཅི་འདི་ད་ཡུམ་གྱི་དྲིན་ལན་གསོ་ཡ་ཟེར་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པས་ད་དེ་བདེན་པ་ར། ཞུ་ད་དེ་ང་ནས་ནམ་རྒྱུན་དཔེར་ན་འཛམ་བུ་གླིང་ལ་ཡ་ཅིག་ཨ་མའི་དུས་ཆེན་ཟེར་ཡ་དང་དཔའ་བོའི་དུས་ཆེན་ཟེར་ཡ་དང་དུས་ཚོད་མང་པོ་ང་ཚོ་བརྩི་སྲོལ་འདུག་བ། ང་ཚོ་བོད་པའི་ལུགས་སྲོལ་ལ་དམིགས་བསལ་དེ་བྱེད་ཀྱི་མི་འདུག་བ། ད་དངོས་གནས་ཅིག་མ་ཡུམ་གྱི་དུས་ཆེན་དངོས་གནས་དེ་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནི་ལྷ་བབས་དུས་ཆེན་དེ་ཆགས་ཀྱི་འདུག་བ། བྱས་ད་དེ་འདྲ་ཡིན་ད་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡང་ཅིག་སྒེར་སོ་སོ་རེད། ད་ག་ནང་བཞིན་གྱི་ཅིག་ཚོགས་པ་དགོན་པ་ཁག་ག་བ་ན་དེ་འདྲའི་སྐོར་ལ་ཨ་ནི་སྲུང་བརྩི་མང་པོ་གནང་གི་ཡོད་རེད། ཡང་གཅིག་བྱས་ན་ད་ང་རང་ཚོ་ནང་ལ་ཡང་ཅིག་སོ་སོའི་ནང་ལ་ཡང་དེ་ནམ་རྒྱུན་སྲུང་བརྩི་ཡོད་ཀྱི་རེད། ཡང་དེ་འདྲ་ཡོད་ན་ཡང་སོ་སོ་གི་ག་ནས་གནང་བ་དེ་འདྲ་མ་ཅིག་གསུངས་ བྱས་ཙང་འོང་དགེ་བཤེས་ལགས་འདི་དེ་གསུངས་ར། དེ་ང་རང་ཚོ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལོ་རྒྱུས་ཟེར་ཡོད་རེད་བ། ཐུན་མོང་མ་ཡིན་པའི་ལོ་རྒྱུས་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་33་ལ་ཕེབས། ལྷ་ཡུལ་ལ་ཆོས་གསུངས། ཨ་ནི་མར་ཕེབས་ས་ཞུ་ར། ཡང་ཐུན་མོང་གི་ལོ་རྒྱུས་ཡོད་རེད། དཔེར་ན་དྭངས་གསལ་བླ་མ་དེ་ཚོ་སྔ་མོ་རྒྱ་གར་ལ་ཕེབས་པ། དུས་རབས་བདུན་པའི་ནང་། དེ་རིང་ག་ལ་ཡ་འོ་ད་མཉན་ཡོད་དེ་ས་ཆ་ཐོས་འདུག་ཨ་ལ་ཡ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཡུམ་གྱི་དྲིན་ལན་གསོ་བར་ས་ཆ་དེ་མཇལ་མྱོང་འདུག་ཨ། སྔོན་མ་དྭངས་གསལ་དང་དེ་ཚོས། འོ་དེ་དེ་ག་ལ་ཡ་རྒྱལ་པོ་ཨ་ཤོ་ཀས་དཔེ་དམིགས་བསལ་གལ་ཆེ་དེ་ཚོས་རྡོ་རིང་ཞིག་དང་བླངས་བཞག་ཟེར་བ་དེ། ད་དེ་ཡང་དམིགས་བསལ་ཡང་ལྷ་ཡུལ་ལ་ཕེབས་པའི་སྐད་ཆ་ཟེར་མཁན་མ་རེད། ཁོ་ཐུན་མོང་གི་སྣང་ངོ་ལ་དངོས་གནས་དྲང་གནས་ཀྱི་ཡུལ་རང་ལ་བཞུགས་བྱས་ལ་ཡ་ད་ཡུམ་གྱི་དྲིན་ལན་གསོ་ཡག་ཚུལ་ཅིག་ཡོད་ར་ད་ཡང་། ལོ་ལོ། འོ་འདི་རང་དངོས་སུ་རང་ཁས་ལེན་ཆོག་གི་འདུག་ད་ང་ཚོས་མ་ཐུན་མོང་གི་ད་ང་རང་ཚོས་མ་འགྲེལ་བཤད་རྒྱབ་ཐུབ་ནས་མི་ཚང་མས་གོ་ཐུབ་ཡ་ཅིག་མི་ཚང་མས་ཉམས་ལེན་བྱེད་ཐུབ་ཡ་ཅིག་བྱས་ན་ཡང་བྱེད་ཐུབ་ཡ་ཡོད་རེད་དེ་ལོ་རྒྱུས་དེ། ལོ་ལོ་ལོ། ཡང་ལྷ་ཆོས་ཀྱི་དག་སྣང་ག་ནས་བཤད་ཡ་ཡོད་པ། མི་ཆོས་ཀྱི་དངོས་སྣང་ག་ནས་ང་ཚོ་འགྲོ་ཐུབ་ཡ་གི་དཔེ་དུས་ཆེན་རྩ་ཆེན་པོ་ཞེ་པོ་ཅིག་རེད་པ། ཟེར་ད་དེ་ཡ་དངོས་གནས་སུ་མདོ་དེ་ཚེ་སྐོར་ཡང་མི་ཟེར་བ། ཐབས་མཁས་པའི་ཡུམ་གྱི་དྲིན་ལན་གསོ་བའི་དྲིན་ལན་བསབ་པ་ཟེར་བ། ཐབས་མཁས་པ་རང་རེད་པ། དེ་ཐབས་མཁས་ཐུགས་རྗེ་རང་རེད་པ། ལོ་ལོ། དེ་བཞིན་ད་དེ་རིང་ང་ཚོའི་དེ་བགྲོ་གླེང་དེ་དངོས་གནས་ཐབས་མཁས་པོའི་ཐོག་ནས་ད་ལྟའི་དུས་ཚོད་དང་མཐུན་པ། ད་ལྟའི་སྤྱི་ཚོགས་དང་མཐུན་པ་རེད་པ། ད་ལྟའི་མི་རབས་དང་མཐུན་པ། གནས་སྟངས་ལ་མཐུན་པའི་ཐོག་ནས་ང་ཚོ་ད་ཡང་དུས་ཆེན་དེ་ལ་ཡ་ཁོ་རྩ་བའི་སྲོལ་རྒྱུན་གྱི་ད་ཆོས་ལུགས་ཀྱི་དུས་ཆེན་དེ་ཨ་མ་རང་ད་ག་རང་བཞག་ཁོ་བུམ་པ་དེ་མ་སོང་ན་པའི་གསེར་གྱི་བུམ་པ་རང་དེ་ཁོ་བཞག་ཨ་ནི་སྒང་ལ་ད་ཁོ་ཡང་ཅིག་ཡག་ར་གཡུ་ཚག་རྒྱག་ཡ་ཡོད་ར་ད་དུས་ཚོད་དང་བསྟུན་ནས་ཨ་མ་ཁོ་འགྱུར་བ་མ་བཏང་བྱས། དུས་ཆེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་ལྷ་བབས་དུས་ཆེན་ཟེར་དེ་ད་ཞེ་པོ་ཅིག་གི་དུས་ཆེན་རྩ་ཆེན་པོ་རེད་པ་དེ་ང་རང་ཚོས། ཨ་ནི་དེ་ཡང་ད་ད་ལྟའི་དུས་ཚོད་དང་བསྟུན་བྱས་ཡང་ང་ཚོ་ཏོག་ཙམ་འགྱུར་བ་བཏང་ཡ་ད་དེ་འདྲའི་བསམ་བློ་བཏང་ཡོད་རེད་བསམ་གི་འདུག་རིག་གནས་གསར་པའི་འཕེལ་རྒྱས་དང་དེ་འདྲ་བཏང་གི་རེད་པ། སྤྱི་ཚོགས་དང་བསྟུན་བྱས་ཁོ་རིག་གནས་ལ་གསོན་ཤུགས་སྤྲད་པ་ཟེར་འདི་རེད་པ་ད། ཁོ་འཚོ་བ་དངོས་ནང་ལོགས་ལ་མར་འགྲོ་ཐུབ་ཡ། ལོ་ཞུ་ས། རིག་གནས་དེ་ཡང་ཁོ་གསོན་ཤུགས་སྤྲད་ཐུབ་ཡ་ཞུ་ར། ཞུ་ས། འོ་དེ་ཁོ་དུས་ཚོད་ལ་བབ་ཡོད་རེད་བསམ་གི་འདུག་འདི་འདྲ་རེད་པས། མ་གཞི་རྣམ་གསུམ་སུ་རེད་འདི་འདྲ་རེད། ང་གཅིག་སོང་ལ་ད། འདི་དང་ཚོ་རྩ་བའི་སྲོལ་རྒྱུན་རིག་གནས་གལ་ཆེན་པོ་བརྩི་མཁན་དང་སྲོལ་རྒྱུན་རིག་གནས་ཁྲིམས་ལུགས་བརྟན་པ་ཤོག་ཟེར་མཁན་དེ་རེད་པ། རེད། སྲོལ་རྒྱུན་རིག་གནས་བརྩིས་ཟིན་པའི་ཐོག་ནས་དེང་དུས་ལ་ཡང་གོམ་པ་རྒྱག་སྟངས་ཤིག་ཡང་ག་འདྲས་རྒྱག་དགོས་རེད། འོ་ཙི་རྒན་ལྕོག་ཁ་ལ་མ་ལུས་པ་ཞིག་དགོས་ར། རྒན་ལགས་འོ་ཙི་རྒན་ལྕོག་ལགས་འདི་གནད་འགག་ཚ་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞིག་རེད། འོ་འདི་ཆེན་པོ་ཅིག་གསུངས་བསམ་བྱུང་། འོ་ཙི་ད་སོ་སོའི་སྲོལ་རྒྱུན་རིག་གནས་ལ་གསོན་ཤུགས་སྤྲད་ཡག་བརྗོད་ར། འོ་འདི་ཧ་ཅང་གལ་ཆེན་པོ་རེད་བསམ་གི། འདི་སྲོལ་རྒྱུན་རིག་གནས་གཅིག་པོ་མ་ཡིན་པའི་སྲོལ་རྒྱུན་རིག་གནས་གཅིག་པོ་མ་ཡིན། ད་ང་ཚོའི་སྲོལ་རྒྱུན་འདི་འདྲ་གཅིག་པོ་མ་ཡིན་པའི་དཔེ་ཆ་བཞག་ན་ང་ཚོའི་ཡི་གེ་སྐད་ཡིག་ནང་ལས་འདི་ག་སོགས་རེད། ད་གསར་པ་ད་ལྟ་ཅ་ལག་གསར་པ་ཐོན་གྱི་ཡོད་རེད། ཐ་སྙད་གསར་པ་ཐོན་གྱི་ཡོད་རེད། ད་དེ་ཚོ་བོད་ནང་ལ་བཞུགས་མཁན་གྱི་ད་མཁས་དབང་ཚོས་འདིའི་སྒང་ལ་ཞེ་པོ་ཅིག་ཤུགས་སྐྱོན་བྱས་དངོས་གནས་མངོན་གསལ་དོད་པོའི་གྲུབ་འབྲས་འདུག་ང་ཚོ་ད་ལྟ་སྤྱི་ཚོགས་ག་སོགས་རེད། ད་ལྟ་དེང་དུས་སྤྱི་ཚོགས་ཅ་ལག་ག་རེ་ཐོན་པ་ཡིན་ནའི་ཐ་སྙད་ག་རེ་ཐོན་པ་ད་རེས་ནད་ཡམས་དང་དེ་འདྲས་སྒང་དེ་ཐ་སྙད་དེ་ཚོ་ཧ་ཅང་གི་ཡག་པོ་གྱུར་པ་རྦད་དེ་ཁོ་དངོས་གནས་ག་སོགས་རེད། དེ་ཚད་ལྡན་པ་བྱས་བྱས་ཡག་པོ་དེ་འདྲས་གྱུར་གནང་བྱས་དེ་བྱས་ཙང་དེ་འདྲས་སུ་གོམ་པ་དེ་མཉམ་དུ་ཡར་སྤོས་མ་ཐུབ་པ་ཡིན་ན་སྐད་ཡིག་ཡིན་ནའི་རེད། དཔེ་ཆ་བཞག་ན་སཾ་སྐྲྀཏ་དང་ད་ལ་ཏིན་སྐད་ཡིག་དེ་ཚོ་སྔོན་མ་ད་རྦད་དེ་ཞེ་པོ་ཅིག་གི་ད་འདི་ཞུ་བ་ག་ཚོད་རེད། དངོས་པོ་གནས་ལུགས་ལ་འགྲེལ་བཤད་རྒྱབ་ཡ་ད་ཨ་ནི་དེ་དུས་ད་སྤྱི་ཚོགས་ཀྱི་འདིའི་ནང་ལ་རྦད་དེ་ཞེ་པོ་ཅིག་གི་མཐོང་ཆེ་ཡ་ད་ཞེ་པོ་ཅིག་འཕེལ་རྒྱས་ཆེན་པོའི་སྐད་ཡིག་རེད་ལས། ད་ད་ལྟ་དེ་ག་སོགས་རེད། དཔེ་མཛོད་ཁང་ནང་ལ་ཨ་ནི་ཀུན་དགའ་ར་བ་ནང་ལ་དེ་མ་ཤིན་བེད་སྤྱོད་བཏང་ཡག་ཁོ་རེ་ད་ཅི་མེད་པ་ཆགས་ར། བྱས་ བྱས་ཙང་དེ་རྒན་ལྕོག་ལགས་གསུངས་ནང་བཞིན་ང་ཚོས་ད་ལྟ་ང་ཚོའི་རིག་གནས་རིག་གཞུང་ག་རེ་ཡིན་ནའི་ད་དེང་དུས་དང་མཉམ་དུ་གོམ་པ་སྤོས་ཐུབ་བྱས་ཁོ་དེའི་ནང་ལ་ཁོ་གསོན་ཤུགས་གསར་པ་བླུགས་བྱས་ད་ལྟ་དགེ་བཤེས་ལགས་དམིགས་བསལ་ད་རིང་ལྷ་བབས་དུས་ཆེན་དེ་ད་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་གི་ཨང་ལ་དེ་འདྲས་སུ་བགྲོ་གླེང་བྱུང་བ་རེད་བསམ་གི། དེ་སྔོན་མ་ང་ཚོ་ད་བོད་སྐད་གླིང་དང་རྩིས་བགྲོ་གླིང་ནང་ལ་དེའི་སྐོར་ལ་མང་པོ་ཅིག་གསུངས་གསུངས་གསུངས་བྱས་བྱས་ད་དེ་དངོས་གནས་ག་སོ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་བྱས་ད་ཡུམ་ལ་དྲིན་ལན་གསོ་ཡག་རེད་ལ། ད་ཕྱིས་སུ་ད་དངོས་གནས་བྱས་ན་དེ་ང་ཚོས་ཕྱིའི་རྒྱལ་ཁབ་ཀྱི་ཕྱིའི་མི་རིགས་ཀྱི་ག་སོ་རེད། Mother's Day ཕ་མའི་ཨ་མའི་དུས་ཆེན་དེ་འདྲས་ང་ཚོས་ད་གཏོང་དགོས་ར། ཟླ་བ་ལྔ་པའི་ཚེས་པ་ག་ཚད་རེད་ཅིག་རྒྱལ་པོ་གཅིག་གི་བདུན་ཕྲག་དང་པོའི་དེ་དེའི་ཡོང་སྟངས་དེ་མི་དེ་བ་གི་ག་སོ་རེད། བུད་མེད་ཀྱི་དེ་ཐོབ་ཐང་རྩོད་གཉེར་གྱི་དེ་འདྲས་ག་རེ་ཟེར་ད་ལྟ་སྐུ་སྐྱེས་མ་Anna Jarvis ཟེར་དེ་སྔོན་མ་རྦད་དེ་ཤུགས་ཞེ་པོ་ཅིག་བཏོན། ཨ་ནི་སྤྱི་ལོ་1914་ལོ་ལ་ཡིན་པས་ད་ངས་ནོར་མེད་ན། ཨ་ནི President Wilson ཨ་མི་རི་ཀའི་President Wilson གྱིས་དེའི་ས་ཡིག་བསྐྱོན། ཨ་ནི་དེ་ཁྲིམས་ཀྱི་དེའི་ནང་ལ་བླུགས་བྱས་བྱས་ཨ་ནི་ཨ་མའི་དུས་ཆེན་དེ་འདྲས་ཆགས་པ་རེད། དེ་བྱས་ཙང་ང་ཚོས་ཁ་སང་སྔོན་མ་ནས་ཤུགས་ཞེ་པོ་ཅིག་བརྒྱབ་བྱས་དེ་ང་ཚོའི་བོད་ཀྱི་ང་ཚོའི་རང་གི་རིག་གཞུང་རང་གི་དེ་བྱས་བྱས་ཨ་མའི་དུས་ཆེན་དེ་འདྲས་ཅིག་ཆགས་ཡག་རྒན་ལྕོག་ལགས་ཀྱིས་གྲོས་འགོ་བཏོན་གནང་། ང་ཚོས་ཤུགས་རུ་བརྒྱབ་དེ་བྱས་བྱས་དེ་བྱས་པ་བསམ་གྱི་ཡོད། ད་བྱས་ནས་ང་རའི་བསམ་པ་ད་ང་ནོར་མེད་ན་ད་ཅིག་བྱས་ང་ནོར་ཡོད་ཤོད་བསམ་གྱི་ལས་ནོར་མེད་ན་བྷུ་ཊན་དེ་ག་སོ་རེད། འབྲུག་པ་སོ་འབྲུག་པའི་རྒྱལ་པོས་ཁ་སང་2017་ལོར་དེ་ཨ་མའི་དུས་ཆེན་བཟོས་ཚར་བའི་བཟོ་ཅིག་བཀའ་མོལ་ཞུ་འདུག་ད་དེ་ཡིན་ན་མེད་ན། དེ་མེད་ན་དངོས་གནས་བྱས་ན་ང་ཚོས་ད་དེའི་ག་དེ་རྒྱབ་བྱས་བྱས་དེ་བོད་ཀྱི་ཨ་མའི་དུས་ཆེན་ཡིན་ད་འདི་གསུང་ཡག་གི་དེ་བྱུང་མེད་ན། དངོས་གནས་ད་ཅི་མ་རུང་ཟེར་གྱི་རེད་བ། དེ་ཁོ་དང་པོའི་ཨ་མའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན། ཨ་ནི་ང་རང་ཚོའི་ནང་ཆོས་དང་རིག་གཞུང་དང་དེ་གང་ག་མཉམ་དུ་བྱས་བྱས། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ད་གསོན་ཤུགས་གསར་པ་ག་སོ་རེད་སླེབས་པའི་བཟོ་ཅིག་རེད། ད་འདྲས་རེད་མ་རེད་བཟོ་ཅིག་རེད། ཨོ་ཞུ་ད་དེ་དངོས་གནས་ང་རང་ཚོ་ཅ་ལག་ཡོད་རྒྱུ་ཅིག་ཡི་གེ་ད་ཁུག་ཀྱོག་བཞག་མ་བྱས་པ་ཅིག་སོ་སོ་མ་བེད་སྤྱོད་བཏང་རོགས་ཆགས་ཡོད་རེད་བ། ཨོ་ཞུ་ད་ད་ལྟ་དེ། ད་གིན་ངས་ལ་ངས་ཞུ་བ་ནང་བཞིན་ཅིག་ང་ཚོ་ད་ལྟ་འཛམ་གླིང་ལ་ཡ་ཨ་ནི་ཅིག་པ་ཕའི་དུས་ཆེན་དང་ཨ་མའི་དུས་ཆེན་དུས་ཚོད་ཁག་ཁག་ཡི་ཚུལ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་དེ་ང་རང་ཚོ་ནམ་རྒྱུན་མི་རིགས་གཞན་པ་ཞིག་གིས་ད་ལུགས་སྲོལ་འཁྱེར་དགོས་རེད་བ། ད་འཁྱེར་དུ་ཆོག་གི་རེད། ད་སོ་སོ་ལ་ཡོད་པ་དེ་གིས་ད་དར་གུས་ཞབས་ཁུར་ལ་བཞག་བཞག་རེད། དེ་མ་བྱས་པ་ཅིག་ད་ལྷ་བབས་དུས་ཆེན་འདྲ་བོ་ན་ང་ཚོ་ཅིག་ཨ་མའི་དུས་ཆེན་ག་འདྲ་ཞིག་བརྩི་སྟངས་འདྲ་བོ་ག་འདྲ་ཞིག་བརྩི་ན་ཡག་དེ་འདྲ་ཅིག་ང་ཚོ་ཏན་ཏན་བྱས་རོགས་བསམ་གྱི་འདུག་རེད་ད། ང་ཚོ་ཨ་མའི་དུས་ཆེན་དེ་ཤོར་བ་ཡིན་ན་ག་རེ། སྐད་གོ་འདུག་གས་ལ་ངས། གོ་འདུག་གོ་སོང་། གོ་འདུག་གོ་ལ། ད་ལྟ་རྒན་ལྕོག་རོ་ལགས་ཀྱིས་དེ་ནས་མ་ལྷ་བབས་དུས་ཆེན་གྱི་ལོ་རྒྱུས་ཅིག་གསུངས་སོང་ང་། ད་ལོ་རྒྱུས་འདི་རྒན་ལགས་གསུངས་དང་ཏོག་ཙམ་མ་འདྲ་ཅིག་ག་རེ་ཟེར་ན་ད་ལྟའི་དྲིན་གཟོ་བའི་མདོ་ནང་ལོགས་ལ་ད་ལྟའི་རྒན་ལགས་གསུང་ཡ་ད་དེ་ད་བུ་སྐྱོ་པོ་ཅིག་དང་ཨ་མ་ཅིག་ད་དེ་ཁོ་རང་ཚོ་བྲམ་ཟེ་བུ་ཅིག་དང་ཨ་མ་ཅིག་བྱས་བྱས་ཨ་ནི་ལྟོ་སློང་བྱས་ཨ་ནི་ཀུན་དགའ་བོ་དེ་མ་བསོད་སྙོམས་ཕེབས་དུས་དེ་བྱས་བྱས་ཨ་ནི་དེ་དུས་མུ་སྟེགས་པས་ཨ་ནི་ཞེ་པོ་ཅིག་གི་ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ལ་ད་དཔེ་ག་རེ་ཟེར་རེད་མ་དགའ་བ་བྱས་བྱས་ཨ་ནི་ད་མི་ངན་བཟོ་བའི་སྐབས་དེ་བ་རེད་དོ། ཁོང་ཚོས་ད་ཨ་ནི་མི་ཚོ་ལྟོས་དང་ད་ཁོ་རང་ཚོ་སྐྱོ་པོ་ཡིན་ནའི་འདྲ་བྱམས་བརྩེ་བྱས་བྱས་ཕ་མའི་དྲིན་གཟོ་གི་རེད། ཁྱེད་ཚོས་བཅོམ་ལྡན་འདས་སངས་རྒྱས་ཡིན་ཟེར་བྱས་བྱས་སངས་རྒྱས་མ་རེད་དེ་ལྐུགས་པ་རེད་ཤག་ཟེར། ཨ་ནི་སངས་རྒྱས་ག་རེ་ཟེར་ན་ཨ་ནི་ག་རེ་ཟེར་རེད། སངས་རྒྱས་སྐུ་འཁྲུངས་པའི་ཉི་མ་བདུན་ནས་ཨ་ནི་མ་དེ་ཨ་ནི་གྲོངས། དེ་ནས་ཡང་ག་རེ་ཟེར་རེད། ད་ཡ་འདི་ག་རེ་ཟེར་རེད། ཨོ་ཆེ་དུས་ད་ཕའི་བཀའ་ནི་མ་ཉན་བྱས་ཕའི་བཀའ་ནི་འདི་བྱས་བྱས་ཡང་ག་རེ་ཟེར་རེད། ལོ་དྲུག་དཀའ་བ་སྤྱད་ཕ་འདི་ཤིང་ནགས་ཕྱིན་ཡང་སོ་སོའི་བཙུན་མོ་དེ་ཚོ་གཡུག་གང་ག་བྱས་འདི་བྱེད་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་འདི་དཔེ་ཡག་པོ་མ་རེད་ཟེར། མི་ད་ཅི་ག་རེ་ཟེར་རེད། སྐབས་དེ་དུས་མུ་སྟེགས་པས་ད་སངས་རྒྱས་ཀྱི་མཛད་པ་དེ་གས་མར་མེད་པ་བཟོ་ཡ་ཆེད་དུ་འོ་དེ་བྱེད་དུས་ཨ་ནི་སངས་རྒྱས་ཀྱིས་ད་ཀུན་དགའ་བོ་ད་ག་འདྲ་དེ་ནས་ལས་དོན་དག་དེ་གས་དངོས་འབྲེལ་རེད་ཤག་ཟེར་བྱས་བྱས་ད་ཀུན་དགའ་བོ་སེམས་ལ་དོགས་པ་སྐྱེས་བྱས་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུ་དུས་ཙམ་པ་སངས་རྒྱས་ཀྱིས་འོ་ད་འདི་རེད་བྱས་ནས་ལས་ངས་སྐུ་སྐྱེ་མང་པོའི་ནང་ལོགས་ལ་ཨ་ནི་ཕ་མའི་སྲི་ཞུ་སྒྲུབ་པའི་ལོ་རྒྱུས་དེ་གསུངས་བྱེད་དུས་ཙམ་པ་ད་ཁོ་རང་སྔོན་མ་ཨ་ནི་ཅིག་ག་རེ་ཟེར་རེད། རྒྱལ་པོ་གཅིག་གི་ད་རྒྱལ་པོ་གཅིག་གི་བུ་ལ་འདི་བྱས་འདུག་འོ་དེའི་ལོ་རྒྱུས་དེ་ནས་མར་གསུངས་བྱས་ད་ལོ་རྒྱུས་དེ་ཞུ་མ་འོ་བྱས་དེ་ནས་མར་ལྷ་སྒྲུང་དེ་མང་པོ་ཆགས་འགྲོ་འདུག་བྱས་ནས་ལས་དེའི་ཐོག་ནས་ཨ་ནི་དེའི་ལོ་རྒྱུས་ནང་ག་རེ་ཟེར་ན་ད་ཞུ་འོ་ཡ་ཕ་མ་གཉིས་ཀ་ད་གང་ལྟར་ཁོང་ཚོ་ག་རེ་ཟེར་ན་བློན་པོས་ད་དཔེ་ག་རེ་བཅོམ་རྩིས་བྱེད་དུས་ཙམ་པ་ད་ཁོང་ཚོ་བྲོས་བྱས་འགྲོ་དུས་ཙམ་པ་དཀའ་ལས་ཞེ་པོ་བྱེད་དུས་ཙམ་པ་ད་ཟ་ཡ་མེད་བྱེད་དུས་ཨ་ནི་བུ་དེ་སོ་སོའི་ཤ་དཔེ་ཤི་ཆེམ་བྱས་ན་ཨ་ནི་ཤ་དེ་དཔེ་ག་རེ་ཟེར་རེད། འཕྲོ་བརླག་འགྲོ་ར། དེ་མིན་པ་བྱས་ཁོ་རང་གི་ཤ་ཏི་ག་རེ་རེ་བྱས་བྱས་ཨ་ནི་དུས་ཚོད་ག་ཚད་འཁྱོལ་འཁྱོལ་ཁོང་ཚོ་བྲོས་སའི་ས་ཆ་བར་དུ་སླེབས་ཚར་དུས་ཕ་གིར་སླེབས་དུས་ཨ་ནི་བུ་དེ་མར་ཤི་བའི་བཟོ་འདྲ་བྱེད་དུས་ཙམ་པ་ད་ སངས་རྒྱས་ཀྱིས་ཨ་ནི་ཀུན་དགའ་བོ་ངའི་ཞབས་ཏོག་མ་གྲུབ་མ་རེད་ད། ཕ་མའི་ཡ་ཨ་ནི་སྲི་ཞུ་སྒྲུབ་ཅིག་ཨ་ནི་འདི་ད་ད་ལྟ་ནམ་རྒྱུན་ང་ཚོའི་ཞལ་རྒྱུན་ནང་ལོགས་ལ་ཨ་ནི་སངས་རྒྱས་ཡར་ལྷ་ཡུལ་ཕེབས་བྱས་ཨ་ནི་ཡུམ་ལ་ཆོས་གསུངས་པ་གཅིག་པོ་མིན་པ་བྱས་བྱས་ཨ་ནི་ད་ལྟའི་གཏམ་རྒྱུད་མདོ་ག་རེ་ཟ་ད་དྲིན་གཟོ་བའི་མདོ་དང་འདི་ནང་ལོགས་མང་པོ་ཅིག་ལ་ཨ་ནི་སངས་རྒྱས་ཀྱིས་ཕ་དང་མའི་ཆེད་དུ་ཨ་ནི་དྲིན་གཟོ་བའི་ཆེད་དུ་སོ་སོའི་ལུས་སྲོག་ཡན་ཆད་ནས་བཏང་བྱས་ཨ་ནི་དེ་ཕར་ག་རེ་སྲི་ཞུ་སྒྲུབ་པའི་ལོ་རྒྱུས་མང་པོ་ཅིག་ཨ་ནི་སྐུ་སྐྱེ་སྔ་མའི་ནང་ལོགས་ལོ་རྒྱུས་མང་པོ་ཞིག་མཇལ་འདུག་ད། དེ་བྱེད་དུས་ཙམ་པ་ད་ལྟ་ཡུམ་གྱི་དུས་ཆེན་གཅིག་པོ་མིན་པ་དེ་ང་ཚོའི་ཕ་མའི་དྲིན་ལན་གཟོ་བའི་དུས་ཆེན་བྱས་པའི་ནས་ལས་ཞེ་པོ་ཅིག་གི་ད་ཡང་འདི་ཞེ་པོ་ཅིག་འདུག་བསམ་ས་དྲན་འདུག་ག་རེ་ཟེར་ན་དེའི་ཐོག་ནས་ལོ་རྒྱུས་འདི་རྒྱབ་ལྗོངས་བྱས་པ་ཡིན་ན་ད་མ་གཅིག་པོ་མ་རེད། ཕ་ལས་དཔེ་ཞེ་པོ་ཅིག་གི་དྲིན་གཟོ་ཡ་དེ་སྐུ་སྐྱེའི་ལོ་རྒྱུས་ད་འདི་རྒན་ཅོག་ལགས་གསུངས་པ་ནང་བཞིན་རེད། དེའི་འོག་ནས་ཅིག་འདྲ་བྱེད་དུས་ཙམ་པ་ཁ་ཁ་ཤས་ཅིག་ཐོན་གྱི་འདུག་བ། འདི་ཐོན་དུས་ཙམ་པ་ཨ་ནི་དེ་ལས་ཡང་དམིགས་བསལ་ཞེ་པོ་ཆགས་འདུག་བསམ་གྱི་འདུག་ཨ་ནི་མ་གཅིག་པོ་མིན་པ་བྱས་མའི་དུས་ཆེན་གཅིག་པོ་མིན་པ་ཡང་འདི་ཕ་མ་གཉིས་ལ་ད་སོ་སོའི་ཕ་མ་ཡང་ཞབས་ཏོག་སྒྲུབ་ཡང་ཨེ་འདྲ་ཅིག་གི་ཡང་དྲིན་ལན་ཨ་ན་ག་རེ་ཟེར་ན་ཕྱི་རྒྱལ་ལ་ད་ལྟའི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་ཡོད་རེད་བ། དེ་ལས་དེ་ནང་བཞིན་བྱས་ང་ཚོ་བོད་རིགས་ད་ད་ལྟ་གཙོ་བོ་དེ་གཅིག་ག་རེ་སྤྱི་ཚོགས་ཀྱི་སྒྲིག་འཛུགས་གཅིག་གི་ཡ་གཞུང་ལ་ང་ཚོ་དུས་ཆེན་ཨེ་འདྲ་རེད་ཟེར་བྱས་མི་གཞན་དག་གིས་ཐོ་མ་བརྒྱབ་གོང་ལ་ང་ཚོས་ཐོ་བརྒྱབ་མ་ཐུབ་ན་ཨ་ནི་ཞུ་འོ་ཡ་ད་དེ་ཞུ་འགྲོ་ར། འོ་དེ་ད་ལྟའི་ང་ཚོའི་དེ་རིག་འཛིན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ད་ལྟའི་འབྲུག་ནས་ཨ་ནི་ཁོ་རང་ཚོའི་ཨ་མའི་དུས་ཆེན་ཡིན་དེ་ཐོ་བརྒྱབ་ཚར་ན་གཞུག་མ་ནས་དུས་ཆེན་དེ་ཁོང་ཚོའི་དུས་ཆེན་ཆགས་འགྲོ་གི་མི་ཤོག་ང་ཚོའི་དུས་ཆེན་ཆགས་ཀྱི་མ་རེད། ད་དེ་ཡང་ང་ཚོ་ག་རེ་ཟེར་ན་ད་དེ་ཡང་ཅིག་སྒྲིག་འཛུགས་དགོས་རེད། ད་སྒྲིག་འཛུགས་ཡོད་པ་ཅིག་གི་ཐོག་ནས་ཨ་ནི་ད་ག་འདྲ་ག་པར་བཞུགས་ཡིན་ན་དེ་ང་ཚོའི་ཅིག་ག་རེ་ཟེར་རེད། དེའི་ཐོབ་ཐང་དེ་ཅིག་རྩོད་ལེན་བྱེད་མ་ཐུབ་ན་ང་ཚོའི་སེམས་ཕངས་ཡ་རེད་བ། ད་དེ་ཚོ་ད་ལྟའི་རྒན་ལགས་ཀྱི་ལོ་རྒྱུས་དེ་གསུངས་ཙང་ང་ཧོབ་ཏེ་དེ་དྲན་སོང་། དེ་ག་འདྲ་ང་ཚོའི་ཡང་དེ་རིག་འཛིན་སྒྲོལ་དཀར་ལགས་ཀྱིས་དེ་ག་རེ་དེ་གསུངས་པ་རེད་བ། ད་ལྟའི་ཨ་མའི་དུས་ཆེན་དེ་འབྲུག་པས་ཐོ་བཀོད་ཤག་གསུངས་པ་རེད་བ། དེ་ང་ཅིག་གོ་མྱོང་མེད། འོ་དེ་ངས་གོ་ཡོད། ཐོབ་ཐང་ནས་དངོས་འབྲེལ་སེམས་ལ་དེའི་བསམ་བློ་དེ་འཁོར་འདུག་བ། ཞུས་ཙང་དེ་ད་ལྟ་དངོས་གནས་དཔེ་གནད་ད་ལྟ་གནད་འགག་ཅིག་བྱུང་འདུག་ག་ཚོད་ང་ཚོས་དཔེར་ན་ད་ལྟའི་དཔེར་ན་ཆོས་ཕྱོགས་ཡིན་པ་ན་ག་རེ་ཡིན་པ་ན་ཅིག་ད་ལྟ་གྲུབ་སྐོར་རེད། རིག་གནས་སྐོར་རེད། ད་འདི་བ་ཕྱི་རྒྱལ་གྱི་ཅིག་སློབ་གྲྭ་ཆེན་པོ་ན་དེ་འདྲའི་གི་ཚིག་ང་ཚོའི་ནང་ན་གང་ཡོད་པ་དེ་ཁོ་ཚོས་མ་བསྟན་པ་ལ་ཨ་ནི་ང་རང་ཚོ་ཅིག་ཧང་འདྲ་བོ་སོགས་དེ་རེད་ཟེར་ན་སོ་སོ་སྔོན་མ་ཡོད་པ་དེ་སོ་སོ་ཅིག་ད་མར་ལེན་ནས་ཅོག་ཙེ་སྒང་ལ་ལེན་ནས་ཅིག་བེད་སྤྱོད་བཏང་མ་ཐུབ་པ་ཅིག་ཨ་ནི་མི་གཞན་པ་ཞིག་ཁྱེར་ཡོང་ཙམ་པ་ལ་འོ་ད་དེ་ཞེ་པོ་རེད་ཟེར་ང་ཚོ་དེ་མང་པོ་ལབ་ཀྱི་འདུག་བྱས་ན་ད་ལྟ་ལྷན་རྒྱས་རྣམ་པ་གསུངས་པ་ནང་བཞིན་དེ་ཏན་ཏན་གནད་འགག་ཆགས་ཀྱི་འདུག་དྲན་གྱི་འདུག་ལགས་སོང་། ད་ཡ་རྒན་ཀུན་ནོར་ལགས་ཤིག་གསུངས་དང་། ད་ང་ཡིན་ས་གཙོ་ཆེན་མེད། ད་ལྟ་ཞུ་དགོས་ཡ་དེ་དེ་རིང་དེ་ག་སོགས་རེད། ལྷ་བབས་དུས་ཆེན་གྱི་ཉིན་མོ་རང་བྱས། ད་ང་རང་ཚོ་ད་ལྟ་དེ་དྲ་རྒྱའི་ནང་ཕེབས་དགོས་ཡ་དེ་ལྷ་བབས་དུས་ཆེན་གྱི་སྲུང་བརྩི་ཅིག་ཆགས་ཀྱི་ཡོད་རེད་པ། དེ་མཉམ་དུ་ག་རེ་ཟེར་རྩ་བའི་མི་ད་ལྟ་ལྷ་བབས་དུས་ཆེན་ཁོ་རྩ་ཆེན་པོ་ཞེ་པོ་ཅིག་བྱས་རྗེས། ཨ་ནི་མི་སྟོན་པའི་མི་མཛད་རྣམ་ནང་ནས་རྩ་ཅིག་གི་ནམ་རྒྱུན་སྟོན་པའི་མཛད་རྣམ་མང་པོ་གསུང་ཡ་ཡོང་གི་རེད། དེ་ལས་ཡིན་ནའི་དེ་ནང་ནས་ཨ་ནི་ཆོ་འཕྲུལ་གྱི་དུས་ཆེན་ལྷ་ག་ཞུ་རེད། ཨ་ནི་ག་ས་ས་ག་ཟླ་བ་དྲུག་པ་ཚེས་4། ད་ལྷ་བབས་དུས་ཆེན་ཟེར་དེ་ང་རང་ཚོ་གངས་ལྗོངས་སུ་ལ་ཡ་སྔ་མོ་ཡིན་ན་དེ་རྩ་ཆེན་པོ་ཅིག་གནང་གི་ཡོད་རེད་བ། ད་ད་ལྟ་ང་རང་ཚོ་ད་ལྟ་ཕྱི་ལོགས་ལ་ཡ་མི་མང་པོ་གྱར་ཕྱི་ལོགས་ལ་གྱར་བསྡད་དུས་ཙམ་པ་དུས་ཆེན་འདི་ད་སྲུང་བརྩི་ག་འདྲས་སེ་གནང་ན་དགའ་འདུག་རྩ་བའི་མི་འདིའི་ལོ་རྒྱུས་སྐོར་རེད། ཇི་ལྟར་ལ་ད་ཤ་མི་དྲ་རྒྱ་ཡོད་པ་སོང་ཙང་ག་ས་ག་ནས་མཇལ་ཡ་ཡོད་རེད་བ། འདི་ཙམ་མ་ཡིན་པ་ད་དུ་བ་ཅིག་གི་དུ་མདོ་ལྷག་པར་དུ་ད་ཤ་མི་གངས་ལྗོངས་ནང་ཇི་ལྟར་ལ་དམིགས་བསལ་དུ་དེ་རིང་ལྷ་བབས་དུས་ཆེན་གྱི་ཉིན་མོ་འདི་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པའི་སྙན་ངག་རྩོམ་གནང་ཡ། འོ་ད་ཅིག་ཨ་ནི་འདི་སྟོན་པ་བཀའ་དྲིན་ཅན། ད་འདི་ཙམ་སྟོན་པ་ད་ལྟ་ལྷ་བབས་དུས་ཆེན་ཟེར་ཡ་གི་ད་ལྟའི་འདིའི་དོན་དག་སྐོར་ད་ལྟ་གོང་ལ་རྒྱལ་པོ་རིན་པོ་ཆེ་ཟེར་གི་ང་ཚོའི་རྒན་ཅོག་རོ་ལགས་བཀའ་གནང་བ་དང་ད་རྣམ་པ་ཚོས་བཀའ་གནང་བ་ནང་བཞིན་རེད། དྲིན་གཟོ་བའི་མདོ་ཟེར། དེ་ན་དྲིན་གཟོ་ཡ་བ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དྲིན་སུ་ལ་གསོས་གནང་འདུག་ཟེར་ན་ཡུམ་ལ་ཡ་དྲིན་གཟོ་ཡ་དེ། ཡུམ་དཔེར་ན་ཆ་བཞག་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་བདུན་གཅིག་ནས་ལ་མ་བཞུགས་པར་གཤེགས་པ་རེད། དེ་ལ་ཡིན་ནའི་ཡུམ་བཀའ་དྲིན་ཆེན་པོ། ཕ་མ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཞེ་པོ་རེད། ད་ད་ལྟ་ང་ཚོ་ཆ་བཞག་ན་ཕ་མ་སྐུ་ཚེ་ནང་ལ་ཡ་ད་ཨ་ནི་རྦད་དེ་ཅིག་གི་རྦད་ག་ཤུགས་རེད། ད་ཟ་སྟངས་སྡོད་སྟངས་འགྲོ་སྟངས་ཚང་མ་ཕ་མས་སྐྱོང་བ་རེད་བ། བྱས་ཙང་ཕ་མ་ཟེར་བཀའ་དྲིན་ཆེན་པོ་ཅིག་བྱེད་དགོས་ཡ་གི་ད་ད་ལྟ་དམིགས་ཡུལ་རེ་གཙོ་བོ་དེ་ཕྲུ་གུ་ཅིག་ག་ཤུགས་རེད། ལྷ་བབས་དུས་ཆེན་གྱི་དམིགས་ཡུལ་རེ་གཙོ་བོ་ཆོས་ཕྱོགས་ཀྱི་བྱེད་སྒོ་ཇོ་སེམས་ཅན་ཟེར་ནའི་རེད། དོན་དངོས་རེད་དེ་བསོད་ནམས་བསགས་སའི་ཞིང་སོ་སོའི་ཕ་མ་ལ་ཡ་ད་རྩ་ཆེན་པོ་བྱེད་དགོས་ཡ། ས་འདི་ཡིན་དུས་ཙམ་པ་ད་ལྟ་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ད་དེ་ཕ་མའི་དུས་ཆེན་གྱི་ཉིན་མོ་དེ་ལ་ཡང་ད་དེ་ཕ་མའི་དུས་ཆེན་དེ་སྲུང་བརྩི་ག་འདྲས་བྱེད་ག་ཆོས་ཕྱོགས་ངོས་ནས་བྱེད་ཡ་ཅིག་ཡོང་གི་རེད། གཅིག་ང་རང་སངས་རྒྱས་ང་རང་ཚོའི་སྟོན་པ་བཅོམ་ལྡན་འདས་ཀྱི་ནི་དུས་ཆེན་ཁྱད་པར་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་ཡུམ་ལ་ཡ་འདི་གི་དྲིན་གཟོ་ཡ་གི་ད་ལྟ་ལོ་རྒྱུས་ཀྱི་ཆ་ནས་རེད། ད་སྐུ་སྐྱེ་མང་པོ་གསུང་ཡ་ཡོང་གི་རེད། དེ་ལས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཁོ་རང་འཁྲུངས་སའི་ཡུམ་འདི་ནི་ག་ཚོད་རེད། འདིའི་ཞབས་ཏོག་ཟེར་ནས་མི་འདུག་འདི་དྲིན་ལན་འཇལ་ག་ལྷ་ཡུལ་ཡར་ཕེབས་དགོས་ཡ་དམིགས་ཡུལ་དུས་ལ་སྨིན་ཅིང་དེའི་ཐད་ནས་ཕེབས་རེད་བ། ད་དེའི་ཐད་ནས་ད་འདི་གྲུབ་ནས་མར་བོད་མར་ག་སོ་རེད། མི་ཡུལ་ལ་མར་ཕེབས་པའི་དུས་ཆེན་དེ་ལ་ཡ་ད་ ང་ཚོ་ད་ལྟ་ལྷ་བབས་དུས་ཆེན་བྱས་སྲུང་བརྩི་ཞུ་གི་ཡོད་རེད། འདི་ཞུ་དགོས་དུས་འདི་མཉམ་དུ་ང་ཚོ་ར་འཕྲོད་དགོས་ཡ་རེད། ཕ་མ་ཟེར་རྩ་ཆེན་པོ་རེད། ད་ཕ་མའི་དུས་ཆེན་དགོས་ཀྱི་འདུག་ད་ལྟ་རྣམ་པ་ཚོས་གསུང་ཡ་འདི་རེད། ད་ལྟ་ང་ཚོ་ད་རེས་སྲུང་བརྩི་ཞུ་ཡ་གི་དམིགས་ཡུལ་རེད་དེ། སྲུང་བརྩི་ཞུ་སྟངས་མང་པོ་ཡོད་ཀྱི་རེད་བ། ད་ཡིན་ནའི་ད་ལྟ་ཕྱི་ལོགས་ལ་ཡ། ང་རང་ཚོ་ཕྱི་ལོགས་ལ་ཡ། འདི་དུས་ཆེན་འདི་གལ་ཆེན་པོ་ཡིན་མེད་འདི་ར་སྤྲད་ཡ་ཕ་མས་སྤུ་གུ་ར་སྤྲད་ཡ་དེ་འདི་མ་ཟད་ཁོ་བརླག་ཡ་ཉེན་ཁ་འདུག་དུས་ཚོད་ང་ཚོ་སྤྱི་ཚོགས་གཞན་པའི་ཆེད་ལ་གནས་བསྡད་ཡོད་རེད་བ། ད་འདི་གནས་དུས་ཙམ་པ་ད་ལྟ་ཅིག་ཡེ་ཤུ་གི་དུས་ཆེན་རེད་བ། དུས་ཆེན་མང་པོ་ཅིག་སླེབས་ཡོང་དུས་འདི་ལ་ཡ་བྲེལ་ལ་སི་སི་ད་སྤྱི་ཚོགས་ཀྱི་དེ་ཡོང་གི་རེད་བ། ད་ང་རང་ཚོའི་ཡོད་བསྡད་པའི་རིག་གཞུང་། ང་རང་ཚོའི་རྩ་ཆེན་པོ་བྱེད་ས་འདི་ང་རང་ཚོས་ད་ངོས་འཛིན་ཐུབ་དགོས་འདུག་འདི་བརླག་རྒྱུ་མི་འདུག་ད་འདི་མ་བརླག་ཡག་ང་རང་ཚོ་ཐབས་ཤེས་ག་འདྲས་བྱས་ནས་བཀག་འདུག་ནང་གི་ཕ་མའི་ངོས་ནས་འདི་རྩ་ཆེན་པོ་ཡིན་པ་འདི་ངོ་འཕྲོད་དགོས་ཀྱི་འདུག་ག་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་ལ་རྩ་ཆེན་པོ། ཕ་མས་འདི་ངོས་འཛིན་བྱས་སྤུ་གུ་ལ་སློབ་སྦྱོང་ཕ་མ་རྩ་ཆེན་པོ་བརྩི་ཡ་དེ་བསླབ་པ་ཡིན་ན་འདི་གལ་ཆེན་པོ་རེད་བ། ད་གང་བྱས་ག་རེ་བསམ་ཚུལ་རེད་ཅང་། དེ་ཞུ་ད་དེ་ཞུ་ད་ད་ང་རང་ཚོ་དངོས་གནས་གནད་འགག་ཆེན་པོ་རེད། ད་ལྟའི་དཔེར་ན་ཏན་ཏན་ལྷན་རྒྱས་རྣམ་པ་ཚོ་སོ་སོ་གི་ནང་ལ་ཡ་གཅིག་བྱས་ན་སོ་སོ་གི་ཅིག་པཱ་ལགས་མ་བཞུགས་ཡོད་སྲིད་པ་རེད། སོ་སོ་ཨ་བ་ཡོད་ཀྱི་རེད། ཨ་ནི་དེ་འདྲའི་གི་ཆ་ནས་ཡང་ཅིག་སོ་སོའི་ནང་ལ་སྒེར་སོ་སོའི་ནང་ལ་ནམ་རྒྱུན་ཅིག་བོད་པའི་གི་ཅིག་དུས་ཆེན་ག་ཚོད་སྲུང་བརྩི་གནང་གི་དེ་འདྲ་ཡོད་ན། དེ་ན་སོ་སོ་གི་ནང་གི་ག་རེ་གནང་གི་དེ་ཚོ་མ་ཅིག་ཅིག་སོང་གནང་ན་ཡང་དེ་ཏན་ཏན་ཕན་གྱི་རེད། འདི་ཁོ་དེ་འདྲས་བསམ་བློ་འཁོར་སོང་། ད་ཨུམ་རོགས་ལགས་ཀྱིས་གསུངས་སོང་། ད་ལྟ་བུ་ཀྲན་ལ་ཡ་འབྲུག་ལ་ཡ་དེ་འདྲས་ཀྱི་ག་ཚོད་རེད། ཨ་མའི་དུས་ཆེན་ཟེར་དེ་དུས་ཆེན་དེ་གསུང་གི་ཡོད་ན། ད་འབྲུག་དང་ང་ཚོ་བོད་པའི་དེ་སྐད་ཆ་བཟོས་ར་ཡང་། ཡོད་ད་ཅི་ན་ཡོད་རེད། གཞུང་གཉིས་པའི་གཅིག་པ་རེད། ད་ང་ཚོ་གོམས་གཤིས་ད་ག་རེ་ཡིན་མིན་ན་ལོ་རྒྱུས་ཐོག་ནས་འབྲེལ་བ་ཤུགས་ཆེན་པོ་རེད་བ། ང་ཚོ་ད་སྐད་ད་གོ་མ་སོང་། འདི་བྱས་འདི་ག་ད་དེ་ཚོས་འདི་འདྲ་འགོ་བཙུགས་ཡོང་འདི་རེད། ད་ད་ཟླ་འོད་ལགས་ཀྱིས་དེ་གསུངས་སོང་། ད་དེ་ང་ཚོ་ག་ཚོད་རེད། གཞུང་རེད་ཅིག་གིས་ཅིག་ཚོགས་པ་རེད་ཅིག་གིས་ཅིག་དེབ་སྐྱེལ་བྱས་ཡ་འགྲོ། ད་དེ་ང་ཚོ་དེ་ཡོད་མ་རེད། ད་དངོས་གནས་བྱས་ན་དཀའ་ངལ་ཆེ་ཤོས་དེ་རེད་བསམ་གྱི་འདུག་ད་གིན་གུ་རྣམས་ལ་ག་དེ་ཚོ་གལ་ཆེན་པོ་ཡིན་པ་ད་ང་ཚོ་ཚང་མས་བྱས་ཙང་མདོ་དེའི་མིང་ཁོ་རང་གི་ཆེ་ལ་འོ་དེ་ཐབས་མཁས་པའི་ཡུམ་གྱི་དྲིན་ལན་གསབ་པ་ཟེར། ད་ངས་ཟེར་ན་ངས་དེ་ཐབས་མཁས་པ་སངས་རྒྱས་བཅོམ་ལྡན་འདས་ལ་ཐབས་མཁས་ཐུགས་རྗེ་ཟེར་བ། ཐབས་མཁས་ཐུགས་རྗེ་སངས་རྒྱས་རུ་ང་ཚོའི་ལས་ད་དངོས་གནས་དུས་ཚོད་རན་པ་རེད། ད་དགེ་བཤེས་ལགས་ཀྱིས་དེ་དགོངས་པ་རྒྱ་ཆེན་པོ་བཞེས་བྱས་འདྲེས་སོང་། དེ་ཡིན་ན་ང་ཚོ་དེ་ག་འདྲས་སེ་སྲུང་བརྩི་དེ་དངོས་གནས་ག་འདྲས་སེ་བྱེད་ཐུབ་ཀྱི་རེད་ཟེར་བ་དཀའ་ངལ་དེ། ང་ཚོ་སྔོན་མ་ནས་བསམ་གྱི་ཡོད་ར། ད་བགྲོ་གླེང་མང་པོ་ཞུས་པ་དེའི་སྐོར། ཡིན་ན་ང་ཚོས་དེ་ཤུགས་ཐེབས་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཡང་། དེ་མིན་ད་ག་འདྲས་སེ་དེ་ག་འདྲས་སེ་དེབ་སྐྱེལ་བྱེད་དགོས་རེད། ད་དངོས་གནས་སེ་དེ་ཚོ་ཅིག་ང་རང་ཚོ་བོད་པའི་མིའི་གཤིས་ཀ་དང་ཅིག་བསམ་སྟངས་དང་ཟེར་ན་སོ་སོའི་ད་བླ་མ་རྩ་ཆེན་པོ་དེ་འདྲ་བླ་ཆེན་མི་ཆེན་དེ་འདྲ་གིས་གསུངས་ན་ཁྱོན་ཡོངས་ཀྱིས་གནང་ཐུབ་ཀྱི་འདུག་དེ། རེད། འདུག་ཨ་ནི་ཁོའི་ཤུགས་རྐྱེན་ཐེབས་ཀྱི་འདུག་དེ་མི་ཤོད་དངོས་གནས་སེ་དེ་ལ་ཡ་ད་རྒྱུ་མཚན་མང་པོ་བསམ་བློ་མང་པོ་བཏང་རེད། བཏང་མྱོང་ཡོང་ཚང་མ་གཅིག་པ་རེད། ད་དེ་ཐོག་ལ་ཡ་དངོས་གནས་དེ་རིག་གཞུང་ང་རང་ཚོའི་ཆོས་ཕྱོགས་ཀྱི་རིག་གཞུང་འཕྲོ་བརླག་འགྲོ་གི་མ་རེད། དེ་ཡ་གསོན་ཤུགས་དེ་ད་ཨུམ་ར་ལ་སོང་ན་ཆེ་ཁོ་ཡ་དབུགས་དུ་མ་སོང་ཡ་སྐྱེ་ཡོང་བ་རེད། ཁོ་སྤྱི་ཚོགས་དང་བསྟུན་བྱས་ཁོ་འཚོ་བ་དངོས་ནང་ལོགས་ཡོང་གི་ཡོད་པ། ད་ལྟ་རིག་གཞུང་མང་པོ་ཞིག་ཅིག་ཤི་འགྲོ་བ་རེད། ད་དུས་ཚོད་དང་བསྟུན་བྱས། དེ་ལ་ང་ཚོས་ཚུར་ཁོ་མཐུན་རྐྱེན་རེད་མི་རེད། ཁོ་འགལ་རྐྱེན་ཆགས་ཀྱི་ཡོད་མ་རེད། ཁ་ཅིག་བསམ་ན་དེ་འགལ་རྐྱེན་ཆགས་ཀྱི་ཡོད་རེད་བསམ་སེམས་ཁྲལ་བྱེད་པ་དེ་ཁྱོན་ནས་ཆགས་ཀྱི་མ་རེད། ཁོ་དུས་ཚོད་དང་བསྟུན་བྱས་ཡོང་ན་ཁོ་མཐུན་རྐྱེན་རང་རེད་ལས་ཀ་དེ། དེ་གོས་ཉེས་སྤྱོད་རེད། ཆོས་ཕྱོགས་ཀྱི་བསམ་བློ་བཏང་ཡག་ཡོད་པ། ཡང་ད་དེ་རིང་ཁ་སང་ཆོས་ལ་ཆོས་དང་མ་བསྟུན་པའི་ཆོས་ཀྱི་མཚམས་ལས་འདས་ས་ཆོས་ར། ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཟེར་ཁོ་དུས་ཚོད་ད་ག་རང་རེད་ད། སྐད་ཆ་དེ་འདྲ་སླེབས་བསྡད་ཡོད་ར་དུས་ཚོད་ཁོ་ར། ལོ་སྐད་ཆ་དེ་ཏག་ཏག་འཁེལ་གྱི་ཡོད་རེད། དངོས་གནས་བྱས་འདི་ཚོ་ད་འགྱུར་བ་བཏང་རེད་ད་གོ་ད། ཁོ་དངོས་གནས་བྱས་ད་དཔེར་ན་ང་ཚོ་དེ་གནད་འགག་ཆེན་པོ་ཡོད་པ། ད་དཔེར་ན་ང་རང་ཚོ་འདྲ་བ་ན་ད་ཅིག་ཁྱིམ་པ་ཅིག་སོ་སོའི་ནང་ལ་ཨ་བ་ཡོད་པ་ཅིག་ཨ་ནི་ཅིག་ཁ་ཤས་ནང་ལ་སོ་སོ་ཅིག་ཨ་ནི་ད་པཱ་ལགས་མ་དེ་འདྲ་བཞུགས་བསྡད་པ་དེ་འདྲ་ད་སོ་སོ་གི་དཔེར་ན་ཅིག་མགོ་འདྲ་བོ་ཟེར་ན་ད་ག་རེ་འགོ་ཚུགས་ས་རེད་ཡ། ད་ག་རང་རེད་རེད་བ། བྱས་ཙང་ང་ཚོ་བྱས་ཙང་དེ་དགོན་པ་ག་ལ་ཡང་ དེ་ང་ཚོས་བྱས་པ་ཡིན་ན་ང་ཚོའི་དེ་རིག་འཛིན་སྒྲོལ་མ་ལགས་ལ་དཔེ་ཡག་ཤོས་དང་དེ་ག་ཡག་ཤོས་ཡོད་རེད་བསམ་གྱི་འདུག་དེ་ག་ཐོག་ནས་ཡང་གཅིག་ངོ་སྤྲོད་གནང་བ་ནི་ཡག་པོ་ཡོད་ས་རེད་ཤག་ད་ཨུམ་སྒྲོལ་དཀར་གུས་མོ་ཨུམ་སྒྲོལ་དཀར་ཅིག་ཞུ་ཆོག་ཅིག་ཨ་ནི་ཉེ་ལ་ཨ་ཅག་ཟླ་འོད་ལགས་དང་རྒན་ཀུན་རྣམ་ལགས། རྒན་ཅོག་ལགས་དགེ་བཤེས་ལགས་ཉེ་ལ་བཀའ་དྲིན་ཆེ་ཆེ། ད་གིན་ང་རང་ཞུ་དགོས་སྐད་ཆ་དེ་ཏན་ཏན་ཏིག་ཏིག་དེ་ཞུ་ཡ་དེ་རྦད་དེ་བྱུང་མི་འདུག་ཉེ་ལ་བོད་ནང་བཞུགས་མཁན་གྱི་ཨ་ནི་ང་ཚོའི་རང་མི་རིགས་ཀྱི་རིག་གཞུང་ལ་ཨ་ནི་གཅེས་འཛིན་དང་ཨ་ནི་དེའི་སྒང་འཕེལ་རྒྱས་བཏང་ན་སྐུ་ལས་སྐྱོན་མཁན་གྱི་མཁས་དབང་རྣམ་པ་དང་ཨ་ནི་རྒྱ་ཆེའི་མི་མང་ཚོ་ཉེ་ལ་དེའི་སྐབས་དེ་བསྟུན་བྱས་བཀའ་དྲིན་བླ་ན་མེད་པ་ཆེ་སྙིང་དབུས་རུས་པའི་གཏིང་ནས་ང་ཚོའི་རྒན་ཀུན་རྣམ་ལགས་བཀའ་མོལ་དུ་མ་གསུངས་ནས་ཨ་ནི་བཀའ་དྲིན་ཆེ་ཞུས་པ་དང་བཅས། ཨ་ནི་རྣམ་པ་ཚོས་དེ་ནས་མ་འདི་ཡག་པོ་ཞེ་པོ་ཅིག་གསུངས་སོང་། དགེ་བཤེས་ལགས་ད་ལྟ་འདི་གསུང་ཡ་གལ་ཆེན་པོ་རྒན་ཅོག་ལགས་གསུང་ཡ་དེ་རེད། ང་ཚོས་ནས་སྒྲིག་འཛུགས་ཀྱི་སྒོ་བྱས་འདི་བྱེད་མཁན་ཅིག་དེབ་སྐྱེལ་གསུངས་པས། ད་ལྟ་ཨ་ཅག་ཟླ་འོད་ལགས་གསུང་ཡ་དེབ་སྐྱེལ་གསུངས་པས། ངས་སྐད་ཆ་འདི་འདུག་གས་དེབ་སྐྱེལ་ཟེར་རེད། དེབ་སྐྱེལ་རེད། དེའི་སྒང་ནས་མར་དམ་ཕྲུག་བརྒྱབ་བྱས་བྱས་ད་དེ་ང་ཚོའི་དེ་ཡིན་ད་འདི་ཟེར་མཁན་ཅིག་དགོས་གསུངས་རེད། དེ་ནང་བཞིན་ཡོད་ཤེས་ཆེན་མོ་དགེ་བཤེས་ར་གྲོགས་ལགས་ཀྱིས་གསུངས་ཡ་དེ་ང་ཚོ་མི་རེ་ངོ་རེ་ཁྱིམ་ཚང་མི་རེ་ངོ་རེ་ང་ཚོས་ ད་ལྟ་རང་ག་རེ་བྱེད་ཡ་འདུག་ག་རེ་བྱེད་ཀྱི་ཡོད་གསུང་ཡ་ཅིག་དེ་ཡ་དེ་བྱེད་པོ་ཅིག་རེད་ཤག་ཅིག་grass roots གསུང་ཡ་འབྱོར་པ་ཨིན་ཇི་ནང་ལ་མི་གི་རྩ་དེ་མ་སོང་ནས་སྤང་རྩ་འོག་ནས་ཡ་ཚིག་ཡ་གི་དེ་ཤུགས་དེ་ད་ཅིམ་ཅིག་དགོས་ཀྱི་ཡོད་རེད་པ། གང་ནས་མར་གསུང་མཁན་ཅིག་དགོས་ཀྱི་ཡོད་རེད་ལ། འོག་ནས་ཡ་ལག་ལེན་བསྟར་མཁན་ཅིག་ཉིན་རེ་ཉིན་རེ་ལག་ལེན་བསྟར་མཁན་ཅིག་དགོས་ཀྱི་ཡོད་རེད། ད་དཔེ་ཆ་བཞག་དགེ་བཤེས་ལགས་འོ་བྱེད་སྟངས་གང་ད་ལྟ་ལྷ་བབས་དུས་ཆེན་དེ་ག་འདྲས་སྔ་མོ་ཡིན་ན་ང་ཚོ་ལྷ་ས་བསྡད་དུས་སོང་ར་ད་མཁས་པ་བཟང་དུས། འོ་ཅི་ད་ཅིག་འོ་དམིགས་བསལ་གྱི་དེ་ཨ་མ་ལགས་ཀྱི་དུས་ཆེན་རེད། ད་དེ་འདྲས་ཀྱི་གསུང་མཁན་དེ་ཚོ་རང་གི་སྣང་བ་མི་འདུག་ད་དེ་དུས་ད་ཆོས་ད་དེ་འདྲས་ཀྱི་ཞུ་ཅིག་དེ་གལ་བྱུང་ཡོད་མ་རེད་པ། ཁ་སོ་རེད་དེ་དུས་ཚོད་ད་དེ་བྱས་ཅི་བྱས་བྱས་ནས་ནང་ལ་གཙང་སྦྲ་བྱེད་ཡ་རྦད་དེ་ནང་ལ་ཞེ་པོ་ཅིག་གཙང་སྦྲ་བྱེད་དགོས་རེད། དེ་མ་སླེབས་གོང་ནས་བྱས་བྱས་རྦད་དེ་སྒེའུ་ཁུང་དེ་ཚོ་ཕྱེ་རྦད་དེ་ཅིག་གཙང་མ་བྱེད། ཨ་ནི་ད་གའི་ཉིན་མོ་ད་ག་ལྷ་བབས་དུས་ཆེན་རེད་ཟེར་ང་རང་ཚོ་ཅིག་ཕྲུ་གུ་ཡིན་ནའི་ཅིག་དུ་བ་ཅིག་ཅིག་ཕིག་མེད་འགྲོ་བསམ་ས་ར་ཅིག་སྣང་བ་གཙང་མ་མ་བྱས་ན་ལྷ་ཕིག་མ་ད་ཟེར། ཨ་ནི་ཅིག་སྐུ་བསང་ཕུལ་ཡ་ར་འདི་ད་ཅིག་ཅིག་ཕྲུ་གུ་ཡིན་ནའི་ང་འདྲ་ཅིག་གི་ཅིག་ག་རེ་ཅིག་ཅིག་ཨ་ནི་མི་དངོས་གནས་ཕིག་པ་སྤུ་དེ་ཚོ་ཟིང་ཟིང་བྱེད་ཡ་ལ་ཞོགས་ཀས་པ་ཡ་དམ་ལ་ཡིན་དུས་ཨ་ནི་རྨོ་ལགས་ཀྱིས་ཡིན་ནའི་མ་ང་ཚོ་རྨོ་ལགས་དམ་པ་སེམས་པོ་ར་ཅིག་ཕུལ་དགོས་འདིར་བྱེད་དུས་དངོས་གནས་ད་ཅིག་ཕིག་ར་ཅིག་ཡོད་པ་སོ་འདི་གི་འཚོ་བ་ད་དེ་བྱེད་བྱེད་ཨ་ནི་དེ་མ་སླེབས་གོང་ལ་སྔོན་ལ་ག་ས་ག་ལ་ལྷ་སའི་ཕྱོགས་བཞི་མཚམས་དྲུག་ལ་དེ་བྱེད་ག་འགྲོ་དགོས་ར་ག་སོ་རེད། འོ་མ་འོ་མ་ཕི་གའི་དེ་ཕུལ་ག་ཕེབས་ར་དབུ་བ་གསོལ་ཡག་གི་ཞལ་འདེབས། ག་ས་ག་ལ་དེ་སྐ་རགས་དང་དེ་ཞལ་འདེབས་ཕུལ་བྱས་དགོན་པ་ཁག་ལ་དེ་གསོལ་ར། ད་དེ་འདྲས་ཀྱི་བག་ཆགས་མང་པོ་ཞིག་འདུག་ད་ཕྱིས་སུ་ང་ཚོ་དུ་བ་ལུང་པ་དེ་འདྲས་སླེབས་རེད། ཕྱི་རྒྱལ་ལུང་པ་ད་ཕྱིའི་རིག་གཞུང་གི་དེ་འདྲས་ཤུགས་ཆེན་པོ་ཞིག་ཅིག་ན་ད་ང་ཚོ་བྱས་ནས་ད་ང་རའི་ཨ་མ་ལགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་རྦད་དེ་འདི་གས་ག་སོགས་རེད། དུས་ཆེན་གཙོ་ཆེ་དེ་གས་གང་ག་ཟིན་ག་བྱེད་དགོས་རེད། ཁ་ཤུགས་རེད་དེ་སྲུང་བརྩི་བྱས་བྱས་བཏང་ག་བྱེད་ག་བྱེད་དགོས་རེད། སྤུ་གུ་དེ་ཚོ་ལས་དེ་བྱས་ད་དེ་བ་ལ་གས་ང་ཚོ་མཆོད་མཇལ་འགྲོ་ས་མེད། ཀ་ར་ན་བཟོ་ས་མེད། ཨ་ནི་གཅིག་དེ་བ་ལོགས་སུ་ད་བྱས་ཨ་མ་ལགས་ལ་དེ་ག་སོགས་རེད། མེ་ཏོག་ད་ཨ་མ་ལགས་ཕྱག་རྟགས་ད་ཨ་ནི་ཨ་མ་ལགས་ཞོགས་ཀས་དཔེ་ཆ་བཞག་ན་དེ་གཟིམ་སའི་ནང་ལ་ཞལ་ལག་ཕུལ་ཡ་ད་ལ་སོགས་པ་ཨ་ནི་ཕྱི་ལོགས་ལ་ཞལ་ལག་གདན་འདྲེན་ཞུ་ཡ་ད་དེ་འདྲས་ད་ལོ་དེ་ག་ཚོད་ནང་འདི་བྱས་པ་ར། ད་འདི་བྱས་བྱས་ག་སོགས་རེད། འབྲས་བུ་རང་སྨིན་ཡ་ང་རང་སོ་སོའི་རང་སྨིན་བྱ་སྲིད། ད་ད་ར་ད་ཆ་ད་ང་རའི་སྤུ་གུ་ད་ཆེན་པོ་ཨོ་ཙི་བྱས་དུས་ཁོ་རང་ཚོས་ད་རང་བྱེད་དགོས། སྤུ་གུ་དེ་ཚོ་ཨེ་འདྲས་བྱེད་ཨ་ཟེར་ན་བྱེད་མེད་ཉེས་སོ་རེད་དགོས། ད་སོ་སོས་བྱས་བྱས་དཔེ་བསྟན་པ་ཡིན་ན། ད་རྒྱ་མིའི་སྐད་ཆ་མ་གསུངས་བང་ཡང་དང་ལི་ལིང་ཞུ་བྱུང་གི་ཟེར་བའི་འོ་ཅིག་ཟེར་ཡ་ཅོ་ར། Example, power of example ཟེར་ཅོ་ར། འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། སྤུ་གུ་དེ་ཚོ་མིག་ལྟ་བྱེད་ས་ཡོད་པ་ཡིན་ན་ཨ་ནི་ཁོ་ཨེ་འདྲས་ག་སོ་ར་ད་ལན་འདོད་དུ་མ་སོང་ནས་སྐྱོན་དུ་བྱས་བྱས་ཨ་ནི་ཁོ་དེ་འདྲས་བྱས་བྱས་ཁོ་དེ་རིག་གཞུང་དེ་དུས་མ་རྡོ་ལག་ཤུགས་དུ་མ་སོང་ནས་བཏང་ཡ་དང་དེ་བྱེད་ཡ་དེ། དེ་བྱས་བྱས་རྒན་ཅོ་ལགས་རྟག་པར་གསུང་ཡ་དེ་ད་ད་ནི་ང་ཚོའི་དེ་ང་ཚོ་དེའི་དཀྱིལ་གྱི་ཟམ་པ་དེ་ཕར་ཚུར་མཐུད་རྒྱབ་མཁན་དེ་མི་རབས་སྒང་དང་མི་རབས་འོག་མཐུད་རྒྱབ་མཁན་བྱས་ད་དེ་ཕ་མ་གི་ཁ་ཐོག་རེད། ཕ་མའི་དེ་ཆེན་པོ་ཞེ་པོ་ཅིག་རེད་ཤག་རྒན་དུ་མ་སོང་ནས་ཆེན་པོ་ཞེ་པོ་ཅིག་གི་དེ་བྱས་ཡ་དེ་དེ་བྱས་བྱས་ཨ་ནི་ད་གོང་ད་ལྟ་མང་པོ་ཞེ་པོ་ཅིག་ཆགས་འདུག་མང་པོ་ཆགས་པ་རེད། དེ་གསུངས་ན་ཡག་པོ་འདུག་དེ་ཡག་པོ་འདུག་འདི་ནང་ལ། ནང་ལ་ནམ་རྒྱུན་ག་རེ་གནང་གི་ཡོད་པ་དེ་མར་ཞུ་བ་ཡིན་ན། ཨོ་འདི་གནད་འགག་རེད། ནི་དཔེ་གནད་འགག་ཆགས་འདུག་བ། རེད་རེད། དེའི་གི་ཤ་ང་འདྲ་བོ་ཞིག་མིན་ནས། ནང་མི་ཚང་གཅིག་གི་གཅིག་ད་གཅིག་བྱེད་སྟངས་ལས་སྟངས་ཡག་པོ་གང་ཡིན་པ་དེ་ཆ་ཤུ་ཐོག་ལ་མར་བཀྲམ་དགོས་རེད་བ། དེ་ལྟར་ནམ་རྒྱུན་ང་ཚོ་ད་ལྟ་གནད་འགག་གཅིག་ལ་ཡ་རྩ་བའི་བླ་མའི་ག་དུས་ན་ང་ཚོ་མི་མང་ཚོས་དོ་སྣང་བྱེད་དགོས་ས་དེ་ད་ནམ་རྒྱུན་དགོན་པ་ནང་གང་བྱེད་པ་དེ་མི་མང་གིས་བྱེད་པ་ན་ད་མི་མང་དེ་ལ་དོ་སྣང་ཡོད་པ། མི་མང་དེ་ལ་དོ་སྣང་ཡོད་ན་མི་མང་གིས་དེ་ལ་ཡ་ཅིག་སློབ་སྦྱོང་བྱས་དང་གང་ཅི་མ་བྱས་ང་ཚོ་དེ་ད་གསོ་བ་གསོ་བ་ཅིག་ཡག་པོ་བསྡད་ཐུབ་ཀྱི་རེད་པ། དེ་ད་ལྟ་དཔེ་གནད་འགག་ཆེན་པོ་རེད། ད་ཁྱེད་རང་ཚོ་དངོས་གནས་ད་ད་ལྟ་ལྷ་བབས་དུས་ཆེན་ད་ད་དངོས་གནས་མ་ཡུམ་གྱི་དུས་ཆེན་ཏག་ཏག་གནང་བསྡད་ཀྱི་འདུག་བ། དེ་ཏག་ཏག་རེད་ད། ད་དེ་མ་ད་ང་ཚོའི་དུས་ཚོད་ཐོག་ད་དེ་སྟེར་ར་ཨོ་ཙི་འདུག་ད་འགྲིག་གི་འདུག་བོད་ཕྱི་ནང་ག་བ་ཡིན་ནའི་ར་ང་རང་ཚོའི་མི་རབས་འདྲ་བོ་དུས་ཚོད་ད་ཨོ་ཙི་ཨོ་ཙི་ད་འདུག་སྟེར་ར་དཔེ་སྡུག་ཅག་རང་མ་རེད། ད་མི་རབས་རྗེས་མ་ང་ཚོ་ད་མི་རིགས་བདག་པོ་ཁོང་ཚོ་ར་ལོ་ཆུང་བ་དེ་ཚོ་ད་ཁོང་ཚོའི་སེམས་ཁམས་དང་མཐུན་པ། སྤྱི་ཚོགས་དང་མཐུན་པ། དུས་རབས་དང་མཐུན་པའི་ཁོ་སྐད་ཆ་དེ་ད་ཁོ་ཚོ་རིག་གཞུང་དེ་ཚོ་ཏོག་ཙམ་རྒྱུན་འཛིན་བྱེད་ཡ་ཚོ་ར། ཨོ་དེ་གོམ་པ་རྒྱག་ཤེས་པ་དགོས་ཀྱི་འདུག་དུས་ཚོད་དང་། དེ་རྒྱག་མ་ཤེས་ཤེས་ཨ་ནི་ཁོ་རིག་གནས་ཁོ་ག་ལེ་ག་ལེ་ག་ལེ་ཁོ་བརླག་འགྲོ་ཡ་ཚོ་ར། ཁོ་བེད་སྤྱོད་མེད་པའི་ཆགས་ཡ་ཚོ། བྱས་ཙང་དཔེ་བཞག་ང་དེ་ཁྲི་བཙུན་ཡོད་ར་བ། ཁོ་ཚོ་ད་ང་ཚོ་ངོ་ཤེས་མི་འདྲ་ཡོད་རེད། ད་དཔེ་བཞག་ན་ཁྲི་བཙུན་འདྲ་བ་ཡིན་ན། འོ་དེ་འདྲ་ལབ་གི་རེད། དེ་ནས་ཁོ་རང་ཚོ་སློབ་གྲྭ་ནས་ཡང་ད་ལྟ་དེ་ཧྥ་རན་སི་ད་ལྟ་དེ་འདུག་ཨ། ཁོ་ཚོ་དེ་ཨ་མའི་དུས་ཆེན་ད་ལྟ་fête ཟེར་བཞག་གི་འདུག་ཨ། ཁོ་ཚོ་དེ་བྱེད་ཀྱི་འདུག་ད་དེ་ག་ཡིན་ན་ང་ཚོ་བལ་ཡུལ་དེ་དེ་ད་རང་རེད། ཨ་མའི་ གདོང་པ་བཏགས་ས་ཞིག་རེད། མ་མ་ཁ་ས་མུག་ཡ་ནི་ས་ཞིག་དེ་འདྲའི་དུས་ཆེན་དེ་རུ་རྒྱ་མི་དེ་ཚང་མ་འདུག་དེ། དེ་ནི་ང་ཚོ་བོད་ལ་ཡ་ཡིན་གཅིག་མིན་གཅིག་གི་དེ་ཆོས་ཕྱོགས་དང་འབྲེལ་བ་ཡོད་པ་རྐྱང་རྐྱང་གི་མིན་པ་བྱས། ཁོ་ད་ལྟའི་འཚོ་བ་དངོས་དང་མཐུན་པའི་སྤྱི་ཚོགས་དང་མཐུན་པའི་ཁྱེད་རང་སོ་སོའི་ཕ་མ་རྩ་ཆེན་པོ་ཡིན་པ། ཨ་མ་རྩ་ཆེན་པོ་ཡིན་པ། ཨ་མའི་བཀའ་དྲིན་ད་དེ་ཁོ་ཆོས་ཁས་ལེན་ན་མ་ལེན་ན་ར། ཆོས་ཤེས་ཀྱི་ཡོད་ན་མེད་ན་ར། ཅིག་ག་རེ་མོ་ག་རེ་བྱས་ཡོད་ན། དེ་ཁོ་སྐད་ཆ་དེ་འགྲེལ་བཤད་རྒྱག་བདེ་པོ་ཞེ་པོ་ཅིག་འདུག་ག་ཁོ་མ་ཀོ་བྱས། འདི་ཚོ་ཕྲུ་གུ་ལམ་སང་ཁས་ལེན་ཐུབ་ཀྱི་འདུག་ག་སྐད་ཆ་དེ་ལམ་སང་ངོས་འཛིན་བྱེད་ཐུབ་འདུག་ག་ང་ཚོས་དེ་སྔ་མོ་རང་ནས་བོད་རང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ནས་ར་དེ་འདྲས་ང་རང་ཚོ་བོད་རིག་གཞུང་ཁོ་རའི་ནང་ལ་ཡོད་རེད་དེ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ནས་ཕ་མའི་དྲིན་ལན་གསོ་དགོས་ཡ་དེ་ཚོ་དཔེ་ཞེ་པོ་ཅིག་གལ་ཆེན་པོ་བསྟན་ཡོད་རེད་ད། རིག་གཞུང་དེ་ཚོ། དེ་བཞིན་ད་དེ་འདྲའི་འཚོ་བ་དངོས་ནང་ལོགས་ལ་འོ་དེ་འདྲ་རེད་ད། དེ་རིང་ལྷག་པར་དུས་ཆེན་ཟེར་དེ་ཡིན་ད་ང་ཚོ་དེ་ཚོས་ག་ར་གསོལ་བསང་དང་ད་མཆོད་མཇལ་ཅིག་བྱས་འདྲ་ཡོད་མ་རེད་པ། ཡོད་མ་རེད་ལས་ཡིན་ནའི་ཁོ་དུས་ཆེན་དེ་རྒྱབ་ལྗོངས་དེ་ལོ་རྒྱུས་དེ་ག་རེ་རེད། ཁྱེད་རང་དེ་རིང་ག་རེ་བྱེད་དགོས་རེད། དམིགས་ཡུལ་ག་རེ་བྱེད་དགོས་རེད་ནི་ཁྱེད་རང་གི་སོ་སོའི་ཨ་མ་ལགས་ཡོད་རེད། ཨ་མ་ལགས་ལ་ཡ་དེའི་ཉིན་མོ་དེ་ལ་ཡ་ཨ་ནི་སྐད་ཆ་སྙན་པོ་བཤད་ཡ་རྔན་པ་སྤྲད་ཡ་དེ་ཚོའི་ད་ལུགས་སྲོལ་མང་པོ་ཅིག་ཡོད་རེད། འོ་དེ་འདྲ་དེ་བྱེད་ཐུབ་པ་ཡིན་ན་ཁོ་རྒྱབ་ལྗོངས་དེ་ཆོས་ཕྱོགས་དང་མཐུན་པ། ང་རང་ཚོས་ད་ལྟ་ཐུན་མོང་རིག་གནས་དང་མཐུན་པ། ཁོ་ཚང་མ་ལ་ཁོ་དགེ་མཚན་ཞེ་པོ་ཅིག་འདུག་བ། དེ་བཞིན་དུ་ང་ཚོས་བོད་ཀྱི་ཨ་མའི་ཉིན་མོ་ཟེར་དེ་བཟོས་པ་ཡིན་ན་རྒྱུ་མཚན་དང་ལྡན་པ་རེད་བསམ་གྱི་ཡོད་རེད། ཁོ་ཚང་མ་ལ་ཕན་ཐོགས་ཡོད་རེད། ཁོ་རིག་གཞུང་སྲོལ་རྒྱུན་རིག་གནས་དང་དེང་དུས་རིག་གནས་ཟེར་ན་འཚོ་བ་དངོས་དང་མཉམ་དུ་གོམ་པ་རྒྱབ་ཐུབ་ཡ་མཐའ་ལ་མ་ལྷུང་བ། ད་ག་ན། ཏག་ཏག་ད་དུས་ཚོད་ཏག་ཏག་རན་གྱི་ཡོད་རེད། ད་དངོས་གནས་བྱས་ན། དེ་ཡིན་ན་ང་ཚོ་དེ་ག་འདྲས་ཤུགས་ག་འདྲས་ཐེབས་ཡོད་རེད། ང་ཚོ་ད་མི་རེ་ངོ་རེ་ད་འཚོ་བའི་ནང་ད་བྱེད་ཀྱི་ཡོད་རེད་བ། ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། ད་ཨུམ་ར་ལགས་གསུངས་ས་དངོས་གནས་རེད། ང་རང་ཚོ་འདུལ་བའི་དངོས་པོ་བཞི་ནང་གི་ཨ་ལས་སོ་སོས་བྱེད་དགོས་པ། སྙན་པར་སྨྲ་བ། དོན་མཐུན་པ་དོན་སྤྱོད་པ་ཟེར་ཅིག་ར། མཁོ་བར་སྦྱིན་པ་ཟེར། དངོས་གནས་སོ་སོས་བྱེད་དགོས་ད། སོ་སོས་བོད་སྐད་རྒྱབ། དེ་ཉིན་མོ་དེ་ཡི་གེ་ག་རེ་བཏང་པ་ཡིན་ནའི་ཕར་ཚུར་ཡིན་གཅིག་མིན་གཅིག་གི་དེ་འདྲའི་སྐད་ཡིག་གཞན་དག་བེད་སྤྱོད་མ་བཏང་བྱས། དེའི་ཉིན་མོ་དེ་ལ་དངོས་གནས་ཕར་ཚུར་ག་རེ་ཡིན་ནའི་འཕྲིན་ཐུང་བཏང་པ་ཡིན་ནའི་བོད་ཡིག་ཁོ་རང་ཡང་ལ་ཚིག་ཐུང་ཐུང་ཞིག་ལས་མེད་ནའི་བོད་ཡིག་སྒང་བོད་སྐད་རྒྱག་ཡ། ཨ་ནི་བོད་ཆས་གྱོན་ཡ། དེ་ཉིན་མོ་དེ་ལ་ཞལ་ལག་འགྲོ་ཡིན་ནའི་བོད་ཆས་ཟ། ཨ་ནི་ཁ་བཏགས་འཁྱེར་ཡ། དཔེར་ན་ང་ཚོ་བོད་ལ་ཡིན་ན་སྔ་མོ་འདི་ཅིག་རེད་ས། དེའི་ཉིན་མོ་དེ་ལ་ཡ་དགེ་བཤེས་ལགས་འདི་རེད་དོ། བོད་ལ་ང་ཚོ་དྲང་སྲོང་མེ་ཏོག་ཟེར་ཞུ་བ། མེ་ཏོག་ཞུ་བ། འོ་འདི་དགུ་པའི་ལྷ་བབས་དུས་ཆེན་དགེ་བཤེས་ལགས་འདི་རེད་ས། ཞལ་དཀར་འདུག་སེ་ཤུ་ཤ་བསྡད་ཀྱི་རེད་ས། ཟླ་དགུ་པའི་དེ་རིང་22་རེད། ད་དེའི་དུས་ཚོད་ལ་ཨ་ནི་དྲང་སྲོང་དེ་མེ་ཏོག་དེ་ཁ་ཕྱེ་གི་རེད་ཟེར་བ། ཨ་ལས། དེ་བཞིན་དེ་ག་ལ་དྲང་སྲོང་མེ་ཏོག་མིང་ཁོ་ར་ཡང་ལྷ་བབས་དུས་ཆེན་མེ་ཏོག་ཟེར་དོ་ང་ཚོ་བོད་ལ། ཨ་ལས། ཨ་ལས་རེད་ད། དེ་དེ་འདྲ་རང་ཟེར་བས་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་མེ་ཏོག་དེ། དེ་བཞིན་དེ་མ་རེད། ད་ལྟ་ཨུམ་ར་ལགས་གསུངས་སོང་། རྒྱལ་ཁབ་གཞན་དག་ལ་སྔོན་མ་དེ་གྷི་རི་སི་ནས་དར་འདུག་དང་པོ་དེ་ཚོ་དུས་ཆེན་དེ་ཚོ་ཨ་ནི་དབྱིན་ཇི་ལུང་པ་ད་དེ་ནས་ཨ་མི་རི་ཀ་ད་ལྟ་ག་ས་གུ་ལ་རྒྱལ་ཁབ་ཚང་མས་སོ་སོའི་ཨ་མའི་དུས་ཆེན་བཏང་ཡག་གི་དེ་ལུགས་སྲོལ་འདུག་མེ་ཏོག་འདྲ་བོ་ཁྱེར་ཅིག་བྱས། ང་ཚོ་བོད་ལ་དེ་གས་ཚང་མ་ཡོད་རེད། ང་ཚོ་ཡ་གནང་ཐུབ་ཀྱི་ཡོད་མ་རེད། རེད་རེད། ཡ་སྟོན་ཐུབ་ཀྱི་ཡོད་མ་རེད། ལ་རེད། ནི་སྟོན་ཉེ་ར་བ་ང་ཚོའི་ཟེར་མི་འདྲ་གི་དེ་ནི་དེ་ཤུགས་ཐེབས་ཀྱི་མི་འདུག་དངོས་གནས་ཟེར་ཁོ་ནོར་འཁྲུལ་ཡོད་མ་རེད་ཟེར། ད་ང་ཚོ་ཧ་ཏག་པ་ཏག་བྱས་ན་ད་དམིགས་བསལ་ལྷན་རྒྱས་རྣམ་པ་ཚོ་ཧ་ཏག་པ་ཏག་བྱས་པ་ཡིན་ན་ཏན་ཏན་ང་ཚོ་དེ་ལ་ད་ཡིན་ན་ང་ཚང་མས་ད་ལྟ་རེད་གི་ཟེར་ལ་སོང་ཚང་མས་ཧ་རུ་བུ་རུ་བྱས་ན། ཧ་རུ་བུ་རུ་བྱས་ན་ཐུག་པ་ལས་ཁོས་ཟ་ཟེར་ད་སོ་སོའི་ངོས་ནས། ད་རེས་དེ་ཡང་ད་རྒན་ལགས་ཁོ་ན་ཚོ་བགྲོ་གླེང་བྱས་པ་ནང་བཞིན་ད་རེས་ང་ཚོ་ཅི་འགྲུལ་མི་འགྲུལ་རྣམ་པའི་ཐོག་ནས་ད་དེ་ནས་མར་ང་ཚོ་ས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 ོའི་དེ་ནས་མར་ཅིག་འཚོ་བའི་ནང་གི་ཉམས་མྱོང་དེ་གས་མར་ཅིག་བཤད་པ་ཡིན་ན། ད་ད་རེས་ཀྱི་ཅིག་ང་ཚོའི་ཐད་གཏོང་འདི་ན་ད་ལྟའི་ཞུ་མཁན་ང་ཚོ་མི་ལྔ་ལས་ཡོད་མ་རེད། དེ་ལས་ད་དེ་བརྒྱུད་བྱས་ཨ་ནི་མི་མང་པོ་ཅིག་གིས་ཐོས་པ་ཡིན་ན་དེའི་བག་ཆགས་དེ་ཡང་ང་ཚོ་དེ་རིམ་པས་རིམ་པས་ཕར་ཚུར་རྒྱ་ཆེར་འགྲོ་ཡ་ཉེན་དེ་ཡོད་ར། ཉེན་ཁ་ཟིག་ད་ག་སུ་རེད། དེ་ཡོད་ར། དེ་ཡོད་ར། ད་ནི་དེ་ང་ཚོས་ག་རེ་སེམས་ཨུམ་འགྲོ་ལ་དང་རྒན་ཅོག་རོ་ལགས་གསུངས་པ་ནང་བཞིན་རེད་ཤག་ད་དངོས་འབྲེལ་ཡིན། ཕ་མའི་མིག་དཔེ་ཟེར་ནས་ཞེ་པོ་ཅིག་གལ་ཆེན་པོ་ཡིན་མེད། ད་འདི་དེ་ནས་ད་རང་འདི་ཅིག་ཏུ་ད་ང་རའི་ང་ཚོའི་ཚོང་ད་ངའི་ག་རེ་ཟེར་རེད། ཁོར་ཡུག་འདི་ཁོ་ན་ཚོ་ད་བྱས་འདི་དཔེ་ལོགས་ཀ་རེད། ད་ང་ཆུང་ཆུང་སྒང་སྐྱེས་ས་འཚར་ས་ལྷ་ས་རེད། དེ་ལས་ངའི་ཕ་མ་གཉིས་ཀ་ཁམས་པ་རེད། ངའི་པཱ་ལགས་འདི་རེད། ས་སྐྱ་རབ་བྱུང་པ་རེད་ལ་ནི་ཁོ་རང་སྔོན་མ་སྨན་པ་ཅིག་རེད། ད་དེ་དུས་ཙམ་པ་ལོ་རབས་70འི་ཨ་ནི་རྗེས་དང་ལོ་རབས་80འི་དུ་བ་ལ་ད་ཅིག་དམིགས་སུ་བཀར་ནས་ཁོང་ཚོ་ཆོས་བྱེད་ཡག་མཛད་སྒོ་དེ་ཚོ་སྤེལ་ཆོག་མེད་དུས་ཙམ་པ་ག་རེ་ཟེར་ན་ནམ་རྗེས་སུ་དུ་བ་ལ་ཨ་ནི་མི་འདྲ་ཡོང་རྗེས་རྩིས་བཤད་ཡག་དང་ཨེམ་ཆི་ལྟ་ཡག་དང་འདྲ་ཡོང་བྱེད་དུས་ཙམ་པ་ང་རའི་སེམས་ནང་ལོགས་ལ་ཚོར་སྣང་ཞེ་པོ་ཅིག་ཡོད། ད་མི་དེ་ཚོས་དངོས་འབྲེལ་ཞིག་ཉེན་ཁ་མང་པོ་ཞིག་འཛེམས་བྱས་དེ་འདྲ་ཡོང་དགོས་དེ་ག་རེ་ཟེར་དེ་ཡང་ཡིད་ཆེས་དེ་ཞེ་པོ་ཅིག་ཡོད་པ་དེ་དེ་དུས་སྟོན་གྱི་འདུག་ག་ང་ཚོ་ནམ་རྒྱུན་ནས་ཤེས་ཅིག་ག་རེ་ཟེར་རེད། སྨན་ཁང་ཡོད་རེད་དུ་བ་མང་པོ་ཅིག་འགྲོ་ཡ་ཡོད་རེད། དེ་ལས་ད་དུས་ཚོད་ཨེ་འདྲ་ཅིག་ག་ཁག་པོ་ཨེ་འདྲ་ཅིག་ག་འདྲ་དུ་འདུག་མཚན་ནམ་ཅིག་དུ་བ་ཡོང་ཅིག་དུས་ཙམ་པ་མཚམས་མཚམས་ང་རང་ཅིག་ཉོབ་པོ་ཡོད། ག་རེ་ཟེར་ང་ཚོ་ཉལ་ཐེངས་ཁ་མི་མང་པོ་སླེབས་ར་སེམས་ལ་ཅིག་འདི་ཅིག་ཡོད། ད་བྱས་ནས་ལས་ཞུ་བ་སུ་ཡ་ཡ་འཚར་ལོངས་ཡོད་དུས་ཅིག་འདི་ཅིག་དུས་ཙམ་པ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་འགྲོ་འདུག་བ། དེ་ཁོ་ན་ཚོའི་ཡིད་ཆེས་ཅིག་ད་ང་ཚོའི་དད་པའི་ཡིད་ཆེས་ཅིག་དགོས་ར། དེའི་རྨང་གཞི་དེ་ག་ཚོད་ཡོད་མེད་དེ་དུས་ཧ་གོ་འདུག་བ། ང་ཚོའི་སྤྱི་ཚོགས་གནས་སྟངས་ཨེ་འདྲ་ཅིག་ག་ནས་ང་ཚོའི་པཱ་ལགས་ད་ཅིག་དགོངས་པ་རྫོགས་ཡ། སི་དེ་བས་སྔ་པོ་ཞེ་པོ་ཅིག་དེ་བྱས་པ་རེད། བྱས་ནས་ཨ་མ་ལགས་ཁོ་རང་ཡི་གེ་རྐང་གཅིག་ཤེས་ཀྱི་མ་རེད། དེ་ལས་གཅིག་སྤུ་གུ་གནས་མཇལ་ཁྲིད་ཡག་ལ་ཞེ་པོ་ཅིག་དོ་སྣང་ཡོད་རེད། དེ་བྱས་ཙང་གཅིག་ད་ལོ་རབས་70འི་གཞུག་གུ་དུ་བ་ལ་དགའ་ལྡན་ཡིན་ནའི་རེད། མཚུར་ཕུ་ཡིན་ནའི་རེད། ད་ད་ལྟའི་བྲག་ཡེར་པ་ཡིན་ན་དང་པོ་དུ་བ་འགྲོ་དུས་ཙམ་པ་ད་ཡིན་ན་དངོས་འབྲེལ་ཡིན། མོ་ཊ་དེ་དུས་ག་རེ་བཅིངས་འགྲོལ་རྟགས་ཅན་གྱི་མོ་ཊའི་རྒྱབ་ལོགས་དུ་བ་ལ་ད་དེ་དུས་མོ་ཊའི་ནང་བསྡད་ཡ་བྱུང་ན་ང་ཚོ་དགའ་ཤོས་ཅིག་རེད། ཕ་མས་ཁྲིད་བྱས་འགྲོ་དུས་ཙམ་པ་དེ་དུས་གཅིག་ག་རེ་ལོ་རྒྱུས་ཀྱི་དཔང་རྟགས་ཅིག་གཞན་གྱིས་མ་མཐོང་དེ་ཚོ་ད་ལྟ་བསམ་བློ་བཏང་དུས་ཨ་མ་དེ་དུས་འདི་འདྲ་རེད། དགའ་ལྡན་ལ་མོ་ཊ་འོག་བར་དུ་སླེབས་པ་ཆུ་ཚོད་4-5་འགྲོ་དགོས། དེ་ནས་འོག་ནས་ཡར་འཛེགས་བྱས་ཁོ་རང་མོ་ཊ་འོག་ལ་བཞག་ཡ་ཡོད་མ་རེད། སྒང་འཛེགས། སྒང་ལ་ཆུ་ཚོད་3་ཙམ་ཞིག་ཡར་འཛེགས། འཛེགས་ཚར་ནས་ཡར་སླེབས་དུས་ཙམ་པ་གྱང་གོག་མི་ཤོར་ག་གེ་མཐོང་ཡ་ཡོད་མ་རེད། ཨ་ནི་ཕ་མ་དེ་ཚོ་དཔེ་དད་པའི་ཅིག་ག་འདྲ་ཤུགས་ག་ཚོད་ཡོད་རེད་ཟེར་ན། ཨ་ནི་དཔེ་གྱང་གོག་དུ་བ་ནས་ཅིག་ཁམས་པ་ཡང་འདི་ཡག་པོ་ར་ཁ་ས་ས་ན་ཆུ་ན་ས་འདྲ་ཞུ་ཅིག་འདི་བྱེད་འོ་ར། ཨ་ནི་ས་དེ་ཚོ་འདུག་འདི་བོ་རུ་དགའ་ལྡན་མཁན་པོ་འདྲ་འདུག་ཅེས་ཤུགས་དད་པ་བྱས་ཕ་གིར་ཡང་སྐུ་ཕྱྭ་དེ་ཚོ་ཕུལ་བྱེད་དུས་ང་ཚོ་སྤུ་གུ་ལ་མཉམ་དུ་གི་འདི་སེམས་ཤུགས་འདི་བྱེད་ཀྱི་འདུག་ཨ། ད་ལྟ་མཚུར་ཕུ་ཡིན་ནའི་རེད། ད་ས་ཆ་མང་པོ་ཅིག་ཕ་མས་ཞེ་པོ་ཅིག་ཁྲིད། ད་དངོས་འབྲེལ་དུས་དུས་ཨུ་ཚུགས་བྱས་ཁྲིད་དུས་ཞེ་པོ་ཅིག་དགའ་གི་མེད། ག་རེ་ཟེར་ན་རྒན་པོའི་ཨུ་ཚུགས་ཐེངས་བཞི་ཕྱིན་ཤག་དེ་ཚོ་སོ་སོས་དགའ་བྱས་ཕྱིན་རྒྱུ་མ་རེད། སྤུ་ཨུ་ཚུགས་བྱས་ཁྲིད་རྒྱུ་རེད། ཨ་ནི་བོན་པོ་རི་ལ་ཐེངས་བཞི་ལྔ་ཞིག་ཁྲིད་པ་རེད། ད་དེ་འགྲོ་དུས་ད་ལྟ་དཀའ་ལས་ཞེ་པོ་ཅིག་རེད། ནང་ནས་སྟོན་གྱི་རེད། ཨ་ནི་ཡི་གེ་ཡ་དེ་བུ་དོ་ཕྱིན་བྲིས་པའི་ཡི་གེ་རིག་གཞུང་འདི་ནང་ལོགས་སྟོན་གྱི་རེད་ཤག་ཨ་ནི་ཡ་ཅ་ལག་དེ་ཚོ་འཁྱེར་བྱས་རི་འཛེག་འགྲོ་དུས་དཀའ་ལས་ག་ཚོད་ཡོད་རེད། ད་བྱས་ནའི་ལས་དངོས་འབྲེལ་དེའི་རིའི་སྒང་ལ་ཡར་སླེབས་ཚར་སོང་དུས་ཅིག་མར་ལྷ་སའི་གྲོང་ཁྱེར་ལ་མར་ཅིག་བལྟ་ཡོང་དུས་ཙམ་པ་དེ་སེམས་ནང་ལ་དགའ་ཚོར་དེ་ཡང་ག་ཚོད་ཡོད་རེད། ད་ད་ལྟ་སོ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 འི་སྒང་སླེབས་དུས་སོ་འདྲ་བྱེད་ཐུབ་དེ་བྱེད་ཐུབ་ཀྱི་མ་རེད། དེ་དུས་ཕ་མ་ས་དེ་བཀའ་དྲིན་དེ་ཚོ་ཅིག་ང་རའི་སེམས་ནང་ལོགས་དམིགས་སུ་བཀར་ནས་ང་ཡ་དེ་འདྲ་ཞུ་འདྲ་དེ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་ཨ་མ་ལགས་ངའི་ཨ་མའི་ངོས་ནས་ཆ་བཞག་ནས་ཡི་གེ་རྐང་ཐོག་ཅིག་ཤེས་ཀྱི་མ་རེད། ད་བྱས་ནའི་ལས་དད་པ་ས་དེ་ཚོ་ད་དཔེ་ཞེ་པོ་ཅིག་དཔེ་སོ་སོའི་ཤ་གཏིང་རུས་གཏིང་ཞིག་ཡོད་ནས་སོང་ཙང་ང་ཚོ་ལས་དེའི་བག་ཆགས་ཀྱི་ཞོར་ལ་ད་དམིགས་སུ་བཀར་ནས་ཆོས་རྒྱལ་ཤེས་ཀྱི་ཡོད་མ་རེད་དེ། སེམས་ནང་ལོགས་དེ་ཚོ་དད་པའི་ཅིག་རྨང་གཞི་དེ་ཅིག་རྩ་བ་དེ་བཙུགས་བཞག་ར། ད་ལྟ་ཡར་ཅིག་བྱེད་དུས་ཙམ་པ་ད་ལྟའི་དགའ་ལྡན་གྱི་འགྱུར་ལྡོག་དང་ཅིག་ལྟ་དུས་ཙམ་པ་ད་དངོས་འབྲེལ་ང་དུས་ཚོད་འདི་དང་བྱས་ནས་ངས་དཔང་རྟགས་བྱེད་ཐུབ་ཀྱི། ང་དུས་ཚོད་འདི་འདྲ་ཅིག་ག་འདྲ་ཡོད་མེད་གནས་དེ་ནས་མ་དུས་རིམ་འདི་གའི་ནང་གི་སོ་སོ་པའི་སོ་སོའི་དེ་ལོ་རྒྱུས་ལ་དཔྱད་བྱེད་ཡག་གི་དཔང་རྟགས་ཆགས་འགྲོ་པ་དེ་ཚོ་གང་ག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གི། ཨ་ནི་དེ་ནས་ཕ་མའི་གར་སོ་རེད། ཕ་མས་ཨི་གི་ཚི་བྱེད་མ་ཐུབ་ན་སོ་སོ་ལས་ཨི་གི་ཚི་ནུས་པ་ཐོན་ཐུབ་མ་ར། དེ་བྱས་ཙང་ཨ་ནི་ང་ཚོ་ལྷ་བབས་དུས་ཆེན་དུ་བ་ལ་ཟེར་ན་ད་ལྟ་ཁོ་རང་ཚོ་བྱས་པའི་གཙང་སྦྲ་ཤུགས་ཆེ་འདྲ་ཡོད་མ་རེད། དེ་འདྲ་ད་སྐ་རགས་བཟོ་ཡ་དེ་ཞེ་པོ་ཅིག་གོམས་གཤིས་ཡོད་ར། ད་ས་ཁུལ་གང་ག་ཅིག་སྐ་རགས་བཟོ་དུས་ཙམ་པ་དུས་ཚོད་འགོར་ར་འགོར་ར་མཉམ་དུ་མཉམ་དུ་བཟོ་བྱེད་དུས་སྐྱིད་པོ་ཞེ་པོ་ཅིག་ཡོད་ར། ད་དེ་པའི་མང་ཚོགས་རང་བཞིན་གྱི་ཅིག་བྱེད་སྒོ་ཆགས་འགྲོ་དུས་གང་ག་མཉམ་དུ་འཛོམས་བྱས་བྱེད་དུས་ཞེ་པོ་ཅིག་སྐྱིད་པོ་ར། ད་ནང་བཞིན་ཡང་ཅིག་ག་རེ་ཟེར་རྩེ་ལ་དབུ་བ་བསུ་དུས་ཙམ་པ་ཅིག་དང་བླངས་བྱས་བྱས་ད་ངའི་ཨ་ཅག་ཁོང་ཚོ་ང་ཚོ་ལས་ཆེ་སོང་ཁོང་ཚོ་དཔེ་དང་བླངས་བྱས་འགྲོ་ར། ཨ་ནི་ཁོ་རང་ཚོ་འོ་ཙི་དཀའ་ལས་ཁག་མོ་འདུག་འདི་འདྲ་ཡ་འཁྱེར་འགྲོ་དུས་འོ་ད་དཀའ་ལས་ཁག་པོ་མི་འདུག་ཟེར་རེད་ཡི་གེ་ད། ད་འཁྱེར་དུས་དཀའ་ལས་ཡོད་དེ་ལས་སེམས་ནང་ལ་ཅིག་དད་པའི་དེ་རྨང་གཞི་དེ་ཡི་གེ་ཡོད་དུས་ཙམ་པ་དེ་ཚོ་གང་ག་ཞེ་པོ་ཅིག་རེད་འདུག་ད་དེ་ཚོ་གང་ག་ཅིག་ང་ཚོའི་དུས་རབས་ལ་ད་སྐྱོན་མི་འདུག་བ། ཅིག་རྨང་གཞི་དེ་ཅིག་བརྟན་པོ་བྱེད་རོགས། ད་ང་ཚོ་སེམས་ཁྲལ་བྱེད་དགོས་ག་རེ་ཟེར་ན་ད་ང་ཚོ་ད་ལྟའི་རྒན་ཇོ་རུ་ལགས་དང་ཨོམ་འབྲོག་ལགས་སོགས་ནང་བཞིན་ང་ཚོ་དེ་སྤོ་རུ་དེ་ཟམ་པའི་བཟོ་འདྲ་ཆགས་དུས་ཙམ་པ་དེའི་ང་ཚོས་ག་འདྲས་མར་རྩིས་སྤྲད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་བ། ང་ཚོ་ད་ལྟ་ད་འདུག་སེ་བྱས་རྒྱ་ཆེ་རྒྱ་ཆེ་མ་འོབ་ས་འདྲ་ཅིག་ཡོད་མ་རེད། དེ་ལས་ད་ང་ཚོ་ཅིག་བསམ་འཆར་དེ་གས་མར་ཅིག་ཞུ་ཐུབ་ཡིན་ནའི་དེ་ན་ཉེ་ཉེ་ཚོས་ད་ཅིག་སོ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 ས་ཅིག་ག་རེ་ཟ་དགོས་དེ་ཚོ་ཚུར་ལེན་མ་དགོས་དེ་ཚོ་མར་འདི་བྱས་ར་འོ་འདྲ་བྱས་འདུག་རེད་བསམ་གྱི་འདུག་ཞུ་ད་དེ་ང་རང་དཔེར་ན་ཉམས་མྱོང་ཞུ་ད་ང་དེ་བསྡད་ས་དེ་ད་ཆུ་མཚོ་བསྡད་བསྡད་ཀྱི་རེད། ད་འདི་བ་ལ་མི་འདྲ་མི་འདྲ་ཡོང་གི་ཡོད་རེད། ད་མཚམས་མཚམས་བོད་པ་ཚོ་ལོ་གསར་སྐབས་ལ་ཡང་ང་ཚོ་ཚང་མས་ཀྱི་ཕྱུ་པ་གོན་བྱས་སྤུ་གུ་ཁྲིད་དགོས་རེད་བ། ད་སྤུ་གུ་ཐེངས་མ་གཅིག་མིན་ན་ཁྲིད་མིན་ན་དེ་གཞུག་གུ་དཔེར་ན་ཟླ་བ་ཁ་ཤས་ཡང་མིན་ན་ལོ་ཁ་ཤས་རྗེས་ལ་ད་དགོན་པ་འགྲོ་ན་སྤུ་གུ་ཕ་མ་ལ་ཕར་ཞུ་གི་འདུག་ཡ་ང་ཕྱུ་པ་འཁྱེར་ཤོག་ཟེར། ཁ་ཅིག་དགོན་པ་འགྲོ་ན་ཕྱུ་པ་གོན་དགོས་རེད་བ་ཟེར། ཐེངས་མ་གཅིག་མིན་གཅིག་ཁྲིད་མིན་ན་གཅིག་གི་བག་ཆགས་དང་བཞག་བཞག་འདུག་བ། བྱས་ད་འདི་གི་གནད་འགག་ཆེ་ཤོས་དེ་ང་ཚོ་སྤུ་གུ་ཚོ་ལ་ཡ་གཞོན་སྐྱེས་ད་སོ་སོ་བྱེད་ཀྱི་མི་འདུག་མ་ལབ་ཀྱི། ད་ལྟ་དཔེར་ན་ང་རང་ཚོ་གི་ལོ་ཚད་འདི་གི་ཕ་མ་ཚོ་སོ་སོའི་འགན་འཁུར་བྱས་སོ་སོའི་མདུན་ལ་ཕར་ཐོན་བྱས་ཨ་ནི་དོ་སྣང་མང་ཙམ་བྱས་བྱས་ཨ་ནི་སྤུ་གུ་ལ་དུས་ཕར་བྱས་སོ་སོ་གི་དེ་དཔེར་ན་ཆ་ཤས་ལེན་པ་ཡིན་ན་ཏན་ཏན་ཆེ་བ་ཡོང་གི་འདུག་འདི་བ་ལ་ང་ཚོ་དཔེར་ན་ནང་མི་ཁ་ཤས་ཡོད་རེད། པཱ་ལགས་ཨ་མ་ཡིན་པ་ན་སུ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ང་ཚོ་འདི་བ་ཞབས་བརྟན་དེ་རིགས་ག་ལ་སོ་སོ་ཡོང་སྤུ་གུ་ཡང་མཉམ་དུ་ཁྲིད་ནས་སླེབས་ཡོང་གི་རེད། སྤུ་གུ་མཉམ་དུ་ཁྲིད་ནས་ཡོང་དེ་གི་དེ་བོད་སྐད་ཡག་བཤད་གི་འདུག་བོད་ཡིག་ཡག་བཤད་གི་འདུག་གཞན་དེ་ཚོ་ཡག་སྐྱོར་ཐུབ་གི་འདུག་ད་ནམ་རྒྱུན་འདི་བ་ལ་ཅིག་ཁྲིད་ནས་ཕ་མ་ཁོ་རང་ཡང་ཁྲིད་ནས་ད་དུས་ཚོད་དང་གང་ཅི་དང་ནས་གང་ཅི་གོ་སྐབས་མ་ཤེས་མཁན་དེ་ཚོ་ཨ་ནི་སྤུ་གུ་ཅིག་བོད་སྐད་བཤད་ཡ་ཡིན་པ་ན་རེད། དཔེར་ན་དགོན་པའི་དཔེར་ན་ཆོས་ཚོགས་ནང་ལོགས་དང་དགོན་པའི་ནང་དང་ག་རེ་ག་རེ་བྱས་ཁྱོན་ནས་ཁོ་ཚོ་མིག་མཐོང་གི་ཡོད་མ་རེད་བ། བྱས་ད་དོ་སྣང་བྱེད་གི་འདུག་ཞུ་མི་འདུག་ཕ་མས་བྱེད་གི་ཡོད་མ་རེད། བྱས་ད་གནད་འགག་ཆེ་ཤོས་དེ་ང་རང་གི་ཉམས་མྱོང་བྱས་ན་དངོས་གནས་ད་ལྟ་ཁྱེད་རང་ཚོས་གསུངས་པ་ནང་བཞིན་བྱས་ནས་ཕ་མ་སུ་སོ་སོ་མདུན་ལ་མཆོང་བྱས་སོ་སོ་དེ་གཅིག་གཅིག་གནང་བཞག་ན། ཨ་ནི་ལོ་རབས་གཞོན་པ་ཚོ་དེ་ཏན་ཏན་ཡང་བག་ཆགས་བཞག་ཐུབ་འདུག་བྱས་ད་དེ་འདྲ་ཡིན་པ་ད་ང་ཚོ་དཔེར་ན། ད་ང་ཚོ་གི་དེ་འདྲའི་གི་ཅིག་ཆོས་ཕྱོགས་ང་རང་ཚོ་བོད་པའི་གི་ཅིག་དུས་ཆེན་ཚང་མ་ང་ཚོ་ཆོས་ཕྱོགས་དང་འབྲེལ་བསྡད་ཡོད་རེད། ད་རིག་གཞུང་དང་འབྲེལ་བསྡད་ཡོད་རེད། དེ་ཚོ་ད་མ་ཉམས་སྲུང་བརྩི་བྱེད་པ་ལ་ཨ་ལས་ང་རང་ཚོ་ཅིག་ད་དུས་རབས་ཀྱི་བསམ་བློ་དང་མཐུན་པ། སོ་སོའི་གི་ཅིག་རིག་གཞུང་དང་ཡོད་པ་ཨ་ནི་ག་འདྲ་འདྲ་ཞིག་བྱས་ན་ཡག་ས་རེད་ད། འོ་དེ་རེད། ད་ཐ་ལ་མ་ལུས་པ་དེ། དེ་གོ་ཞིག་རྟ་ལ་བྱམས་པ་དང་སྒ་ལ་ཟོར་ཟེར་ཞུ་ར་གོ་དུས་ཚོད་དང་བསྟུན་པ་ད་ཅིག་ད་ང་རང་ཚོ་བགྲོ་གླེང་འདི་ནང་བཞིན་རེད་གོ་གོ་ཞིག་རེད་ད། ཁ་བརྡ་བྱེད་རེས་བྱེད་ཡ་རེད། ད་བགྲོ་གླེང་བྱེད་ཡ་རེད། ག་འདྲས་ག་འདྲ་ཟེར་ར། ལོག་ལ་ཅི་མོག་མོག་འདྲ་བོ་ཟེར་ན། ཚ་བོ་ཡ་བ་ཅི་ཡང་ཁ་མ་ཚིག་པ་ཅི་ཅིག་ཅིག་གི་དེ་བཤད་གི་དེ་ད་རྒན་ཀུན་ནམ་ལགས་ཀྱིས་དེ་གི་ད་དེ་རིང་ཁ་སང་དངོས་གནས་ལྷག་པར་དུ་རྩོམ་མང་པོ་བསྐྱོན་གི་འདུག་ལོ། ད་སྙན་ངག་བྲིས་མཁན་མང་པོ་འདུག་ད་དེ་རིང་ལྷག་པར་དུ་ཅིག་ད་དེ་ཚོ་ཡག་པོ་ཤོད། སྙན་ངག་མཁས་པ་ཞེ་པོ་དེ་འདྲ་བས་དངོས་གནས་བོད་ཀྱི་སྐད་ཡིག་ཁོ་རའི་ཐོག་ནས་བྲིས་ཧང་སང་རེད་ཤག་ཡིན་ནའི་ངས་ནང་ཨོ་ཙི་ད་ཡིན་ངས་དོ་སྣང་དེ་བྱས་ཡིན། ད་རེས་ངས་སྙན་ངག་དེ་ཚོ་ནམ་རྒྱུན་ང་སྙན་ངག་ཞེ་པོ་འདྲ་ཞེ་དྲག་ཅིག་གོ་གི་མེད་ལ་ཞེན་ལོང་མེད། ངས་ད་རེས་སྙན་ངག་བྲིས་མཁན་མང་པོ་ཅིག་ངས་དོ་སྣང་བྱས་ལྟ་ཡིན། མང་ཆེ་བ་ནམ་རྒྱུན་གྱི་སྲོལ་རྒྱུན་ཁོ་རའི་བས་ཆོས་ཕྱོགས་ཁོ་རའི་རེད་ཤག་བརྒྱ་ཆ་95་ཕལ་ཆེར། ད་ལྟའི་དུས་ཚོད་དང་མཉམ་དུ་ལ་ཡང་དེ་འདྲ་གི་བསམ་བློ་བཏང་རྗེས་ལ་སྙན་ངག་བྲིས་མཁན་ད་དཀོན་པོ་དཀོན་པོ་རེད་ཤག་ད་དངོས་གནས་ཟེར་ན་ཁོ་སྤྱི་ཚོགས་ཅིག་ཁ་ལོ་བསྒྱུར་མ་བསྒྱུར་སྤྱི་ཚོགས་ཅིག་ག་འདྲས་འགྲོ་མ་འགྲོ་ཤེས་ཡོན་ཅན་ལག་པ་ཡོད་པ། ད་ག་ནང་བཞིན་ནང་གི་ཨ་མ་ལ་རག་ལས་ཡོད། གང་ནས་ཨ་མ་ཟེར་བས། ནང་གི་ཨ་མ་ཤེས་ཡོན་ཅན་ཡིན་ན་ནང་མི་ཤེས་ཡོན་ཅན་ཡིན་ལབ་པ་རེད་ད། ནང་གི་པ་ཕ་ཤེས་ཡོན་ཅན་ཡིན་ན་མི་གཅིག་ཤེས་ཡོན་ཅན་རེད་ཟེར་ཞོར་དེ་དངོས་གནས་རྒྱུ་མཚན་འདུག་ཨ། དེ་བྱས་དེ་ག་ལ་ཡ། འདི་སྙན་ངག་དེ་ཚོ་ད་རིང་ང་དེ་དོ་སྣང་བྱས་ཡིན་ཡ་མ་དེ་ཧ་ལམ་བརྒྱ་ཆ་95་སྲོལ་རྒྱུན་ནང་བཞིན་རང་མི་ཤོག་ཅིག་གོམ་པ་མར་གསར་པ་སྤོས་བྱས་དོན་ཡག་གི་ཅིག་ཡོད་ར་བསམ་བློ་ཅིག་དེ་རྒྱག་གི་མི་འདུག་དེ་བྱས་དེ་ག་ལ་ག་འདྲས་རེ་བྱེད་ཀྱི་འགྲོ་བསམ་བསམ་ང་། དངོས་གནས་ཟེར་ན། ད་དུས་ཚོད་དེ་འདྲ་ལ་ཅིག་ཏོག་ཙམ་འགྱུར་བ་བཏང་ཚོད་རེད། དེ་ལས་སྤྱིར་བཏང་གི་དེ་ཡོང་གི་མི་འདུག་དེ་ག་འདྲ་བྱེད་ཀྱི་འགྲོ་བསམ་སོང་ང་ད་རེས་དངོས་འབྲེལ། འདི་རེད་ཤག་རྒན། ངས་ཞུས་ན་འགྲིག་རེད། ཨོ་གསུང་རོགས་གནང་གསུང་རོགས་གནང་། ཀུན་ནོར་ལགས་ཁྱེད་རང་སྐད་བཀག་ཤག་སྐད་བཀག་ཤག་ཨ་ཡིན་ཉོ་སོ་བྱེད་ཀྱི་ལས་ད་དགོངས་དག་ཞུ་ཡིན། གང་ཡིན་ཟེར་ན་དེ་དགེ་བཤེས་ལགས་བརྗོད་གཞི་དེ་གལ་ཆེན་པོ་ཞིག་ང་ཚོ་ཕྱི་ལོགས་བསྡད་མཁན་གྱི་ད་ཕ་མ་སོགས་ར་ད་བོད་མི་ཚང་མ་ལོག་རེད། ད་ཡིན་ཡ་ད་50་མི་ཞིག་ཕ་མ་ཆགས་ཡག་རེ་བ་ཡོད་པ་སོ་ཆགས་རེད་བ། དེ་སོང་ཙང་དེ་རྦད་དེ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་ཅིག་རེད་ཤག་ཨ་ནི་རྒན་ཇོ་ལགས་དང་ཨ་ཅག་ཟླ་འོད་ལགས་དང་རྒན་ཀུན་ནོམ་ལགས་ཁོང་གསུངས་ནང་བཞིན་རེད། ད་དེ་ང་ཚོ་མི་མི་རེ་ངོ་རེ་ད་བོད་མི་ཕྱི་ལོགས་བསྡད་མཁན་ཡིན་ནའི་རེད། ནང་ལོགས་བཞུགས་མཁན་ཡིན་ནའི་རེད། དེ་བྱས་བྱས་དེ་ང་རང་ཚོའི་འགན་ཆེན་པོ་ཅིག་འཁྱེར། ཨ་ནི་སྤྱིའི་ད་ག་རེ་ཞུ་དགོས་རེད། ཨེ་འདྲ་ཞུས་ན་འགྲིག་ཡོད་ན་མེད་ན། ནང་ཆོས་ཟེར་དེ་ད་ནང་པ་ཟེར་རེད། ད་ཆོས་མང་པོའི་གི་ནས་ང་ཚོའི་ནང་ཆོས་ཟེར་དེ་ཁོ་འདི་ཞེ་པོ་ཅིག་རེད་འདུག་ཨ། ག་རེ་ཟེར་རེད། རང་དབང་དུ་མ་སོང་ནས་ཆེན་པོ་ཞེ་པོ་ཅིག་ཁོ་ཐག་པ་ནས་མ་སོང་ནས་ལྷུག་ལྷུག་ཨེ་འདྲ་གི་དངོས་གནས་ང་ཅིག་རེད། ད་ཆོས་ལུགས་གཞན་དག་དང་འདི་བྱས་ན་ད་ཕར་བསྡུར་བ་ཡིན་ན་ཅིག་སུ་ཀྲུ་མའི་མཆོད་ཡག་ཡོད་པའི་བཟོ་ཅིག་ཨ་ནི་ཅིག་ག་རེ་ལྷག་པར་དུ་ད་ཐེག་པ་ཆེན་པོའི་ཆོས་ད་འདི་འདྲས་བྱས་བྱས་ཁོ་རྦད་དེ་བཅོམ་ལྡན་འདས་ད་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་རྦད་དེ་རང་དབང་ཚད་མེད་ཁོ་སྤྲད་གནང་འདུག་ཨ། ངས་ལ་ཆོས་དེ་ལས་དོགས་པ་བྱེད་དགོས་ཡ་ཡིན་པ། རང་རང་སོ་སོ་རང་གི་མགོན་ཡིན་པ། ད་དེ་ཚོ་ཞེ་པོ་ཅིག་འདི་བྱས་བྱས་ང་ཚོ་ཏོག་ཙམ་ཅིག་ཐལ་དྲགས་མེད་འགྲོ་བསམ་བསམ་ཅིག་བསམ་བློ་ཨེ་འདྲ་འཁོར་གི། ང་རའི་གྲོང་པ་ཁ་ཐུག་ད་ག་གྲོང་པ་དེ་ཨི་སི་ལ་མིག་རེད། དེ་ག་སོ་རེད། ཆོས་གནང་མཁན་རེད། མི་ཁོ་རང་ཚོ་མི་ཡག་པོ་ཞེ་པོ་ཡོད་རེད། ང་ཚོ་ཕར་ཚུར་རྦད་དེ་ཧ་ཧུ་བྱས་བྱས་དེ་འདྲས་ཡིན་ལས། ཁི་རི་སི་མ་སི་ཟེར་འདི་ད་དེ་འདྲས་ཁ་ཁོ་ཁོ་ར་ཡོད་མ་རེད་ཅེས། ད་ང་ཚོ་ནང་པ་བྱས་ད་ག་སོ་རེད། ད་ངས་དེ་འདྲས་དགེ་བཤེས་ལགས་ཀྱི་བཀའ་མོལ་དེ་འདྲས་འདི་ཆགས་ཡག་ཁོ་ར་གནས་ཚུལ་ཆགས་ཡག་ཁོ་ར་ང་ཚོ་ཏོག་ཙམ་ཅིག་ལྷུག་དྲགས་པའི་སྐྱོན་མེད་འགྲོ་བསམ་བསམ་གྱི་དེ་འདྲས་དེ་ཡོང་གི་འདུག་ཨ། ཅིག་ཕ་མ་ཁ་ཤས་ཀྱིས་ད་ཕྱི་ལོགས་འདི་འདྲའི་དུས་ཆེན་ཁི་རི་སི་མ་སི་ད་ཅིག་ཐེང་སི་གི་ཝིང་ད་ཅིག་གི་ད་ཨི་སི་ཊར་ད་འདི་འདྲའི་ཨ་ནི་མཉམ་དུ་སྤུ་གུ་མཉམ་དུ་མ་ཕྱིན་ན་མ་འགྲིག་པའི་བཟོ་ཅིག་ད་ཕྱིན་ནའི་གལ་སུ་གང་གི་སྤྱི་ཚོགས་ཀྱི་དེ་གལ་འདི་བྱེད་མཁན་མེད་པ་སྐྱོན་བརྗོད་བྱེད་མཁན་མེད་པ། ཨ་ནི་གང་ག་ལོ་ཡིན་ཤག་ཤག་རེད་ཅིག་ད་ཕྱིན་ཅིག་ཨོ་གལ་ཡོད་མ་རེད་དེ་ད། འདི་ང་ཚོ་ཆོས་ཀྱི་འདུ་ཤེས་མ་བྱེད་བྱེད་བྱེད་འདི་བཏང་ན་གལ་ཡོད་མ་རེད་ཟེར་བ་བྱས་བྱས་ཨ་ནི་སོ་སོས་སོ་སོ་འདི་འདི་བྱས་ཨ་ནི་ཁོ་ག་ལེ་ག་ལེ་བྱས་བྱས་སྤུ་གུ་བག་ཆགས་ངན་པ་བཟོ་གི་རེད། ད་འདི་འདྲས་ཆགས་བྱས་ཨོ་འདི་ཧ་ལམ་སོ་ཁི་རི་སི་མ་སི་ཟེར་དེ་ང་ཚོའི་དུས་ཆེན་མེད་འགྲོ་བསམ་བསམ་གི་འདི་འདྲས་ འདི་བྱེད་ཀྱི་རེད་པ། དེ་སོང་ཙང་འདི་ང་ཚོའི་ག་སོག་རེད། ང་ཚོ་ཁྱིམ་ཚང་མི་རེ་ངོ་རེ་སོ་སོའི་འདི་ཨེ་འདྲ་ཞུས་ན་འགྲིག་གི་ཡོད་ན་འདི་ལངས་ཕྱོགས་རེད་དེ། འོ་ན་མེད་ན་ཁོ་གལ་ཆེ་དུས་ཆེན་འདི་གསལ་པོ་བྱས་བྱས། འདི་བོད་སྐད་བཤད་ཡག་བོད་ཆས་སྤེལ་ཡག་སོ་སོའི་རང་མི་རིག་གཞུང་ག་ས་མི་རིགས་ཀྱི་དུས་ཆེན་བཏང་ཡག་དེ་ཚོ་ཁྱིམ་ཚང་རང་གི་སོ་སོའི་གལ་ཆེ་ཆུང་དང་པ་ཆེ་བ་གལ་གི་རེད་པ། འོ་ན་མེད་ན་ཕྱིའི་དེའི་ནང་འགྲོ་ག་འོ་ན་མེད་ན་སོ་སོའི་རང་མི་རིགས་རིག་གཞུང་དང་དེ་གང་ཡིན་ཟེར་ན་དེ་སོ་སོའི་རང་རྒན་ལྕོག་ལགས་གསུངས་མི་ཆོག་ཁོ་ཚད་རན་པོ་ཅིག་བྱེད་ཡག་དེ་གལ་ཆེན་པོ་རེད་ལས། ང་རང་འདུག་སྟེ་ང་རང་ཉམས་མྱོང་ལྟར་ང་རང་ཕྲུ་གུ་ལྟར་ལོ་ཡིན་པ་ང་རང་ཚོ་ཆ་དུས་ཚོད་སླེབས་སོང་ལས། ཅིག་སོ་སོའི་རང་མི་རིགས་ཀྱི་རིག་གཞུང་རིག་གནས་ཉར་ཡག་དེ་ཕུགས་ནས་བྱས་ན་མི་ཁོ་རང་སོ་སོའི་ཕུགས་ནས་བྱས་ན་སྐབས་འཕྲལ་ལ་ད་ཁོ་རང་ཚོ་སྤྱི་ཚོགས་ནང་ལ་མ་ཚུད་པའི་བཟོ་ཅིག་ད་ཡོད་རེད་ལས་བྱས་ནས་ཕུགས་ནས་ཕར་དེ་བྱས་པ་ཡིན་ན་སོ་སོ་སྤོབས་པ་སྐྱེ་ཡག་སོ་སོའི་དེ་ག་སོག་རེད་རིན་ཐང་། ཕ་མའི་རིན་ཐང་བཞག་སྐྱོ་སོ་ཅུ་ད་ང་རང་རང་མི་རིགས་ཀྱི་ཅིག་རིན་ཐང་ཅིག་ཡོད་རེད་པ། ཅིག་ག་སོག་རེད། མི་བཟང་པོ་བྱེད་ཡ། མི་འཇམ་པོ་བྱེད་ཡ། ཨ་ནི་ཅིག་ཚད་མེད་ཞི་བ་ད་དེ་ཚོ་ང་ཚོའི་ད་སོ་སོའི་ཁྱིམ་ཚང་ཡིན་ནའི་སྤྱི་ཚོགས་ཀྱི་ཁོ་རིན་ཐང་ཅིག་ཡོད་རེད་པ། ང་ཚོ་ད་ལྟ་ཡིན་ནའི་རེད། ཕྱི་ལོགས་ཕྱིན་པ་ཡིན་ན་ང་ནང་པ་ཡིན་ཟེར་ན་ཁོ་སྤོ་སྐྱེ་སྐྱེ་བྱེད་ཡ། མི་ཡས་མི་ཆ་བཞག་ཡ་ཉ་བཞག་ཡ་གི་དེ་འདྲས་མི་གཅིག་བལྟས་ད་ན་ང་ཚོའི་མི་ག་སོག་རེད། དབུ་ཁྲིད་རྩ་ཆེན་པོ་དེ་འདྲས་རེད། གཉིས་བལྟས་ད་ན་ང་རང་ཚོ་ནང་པ་ནང་ཆོས་ཁོ་རང་ཁོ་ཅིག་ཚད་མེད་ཞི་བ་དེ་འདྲས་ཀྱི་སོང་ཙང་དངོས་གནས་སྤོ་སྐྱེ་སྐྱེ་བྱེད་ཡ་རེད་དོ། ད་ཡང་ཆོས་ཁ་ཤས་མི་ཡང་ཅིག་བྱས་ན་མནོ་བ་བཟོ་ཅིག་སྐྱེ་ཡ་ད་སྤྱི་ཚོགས་ཀྱི་ཏིག་ཙམ་མ་མཐོང་ཆུང་བཏང་ཡ་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དོན་རྐྱེན་མང་པོ་ཅིག་ཅིག་བྱས་བྱས་ན་ང་ཚོ་ད་ལྟ་རྦད་དེ་འདི་སྤོ་སྐྱེ་སྐྱེ་ནང་པ་ཡིན། ལྷག་པར་དུ་བོད་རིགས་ཡིན་ཟེར་ན་སྤོ་སྐྱེ་སྐྱེ་བྱེད་ཡ་གི་ཁོ་དེ་ཅིག་ཆགས་བསྡད་ཡོད་རེད། གནས་སྐབས་ཅིག་ད་འོན་ཏེ་ང་ཚོས་འཕྲོ་བརླག་མ་བཏང་བྱས་བྱས་ད་ལྟ་ང་ཚོའི་དགེ་བཤེས་ལགས་གསུངས་ནང་བཞིན་ང་ཚོའི་མི་རབས་འདི་ག་རེ་བྱེད་དགོས་ན་ད་འདི་མར་ཡག་པོ་བྱས་བྱས་མར་ཕྲུ་གུའི་ལག་པར་རྩིས་སྤྲད་ཡ་འདི་ད་གོང་ལ་རྒན་ལགས་རྣམ་པ་ཚོས་གསུངས་པ་ད་ངས་འདི་ནག་ཆུང་རིལ་མ་རིལ་སྐྱོར་རྒྱབ་བྱས་བྱས་ཁོ་འདི་བྱས་ཏེ་མི་འདུག་ལས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། འདི་སོང་ཙང་ང་ཚོའི་ག་ཞུ་རེད་ད། འདྲ་འདྲའི་ནང་ནས་མ་འདྲ་སོགས་ར། ང་ཚོ་འདི་ཕྱི་ལོགས་ཡུལ་གྱར་བྱེད་མཁན་གྱི་མི་རིགས་དང་ད་དེ་འདྲ་མང་པོ་ཡོད་རེད་ལས། ང་ཚོ་དངོས་གནས་ད་ང་ཚོའི་དབུས་གཞུང་འདི་སོང་ཙང་ཚགས་ཚུད་པོ་གྲ་མ་འདྲ་སང་པི་ས་ཆ་ག་པར་ཡོད་ནའི་ང་ཚོའི་ཚོགས་པ་ཡོད་རེད། ཆོས་ཚོགས་ཡོད་རེད། ཅིག་ག་སོགས་རེད། ས་ཁུལ་མ་འདྲ་གི་སྐྱིད་སྡུག་ཡོད་རེད། དེ་འདྲ་བྱས་བྱས་གང་ག་ཚགས་ཚུད་པོ་གྲ་མ་རེད་བསམ་བསམ་རེ་ཞིག་འདུག་དེ་སོང་ཙང་ད་ང་སོ་སོས་ག་སོགས་རེད། ཕྲུ་གུའི་དོན་དག་ཡིན་ནའི་རེད། དེ་མི་རབས་རྗེས་མའི་དོན་དག་ལ་འདི་དང་མཉམ་དུ་ཐག་ཉེ་པོ་བྱེད་དགོས་དང་། སོ་སོའི་སྤྱི་ཚོགས་དང་ཐག་ཉེ་པོ། སོ་སོའི་དང་ཐག་ཉེ་པོ། དེ་བྱས་བྱས་ཨ་ནི་ཅིག་ཕྲུ་གུ་ད་Sunday School ཟེར་དེ་ཕྱི་ཕྱོགས་ལ་ད་གང་ག་ད་དེ་རེད། ག་སོགས་རེད། ཡོངས་གྲགས་དེ་གང་ག་ཕྱིའི་མི་རིགས་དེ་ཚོ་རང་རིག་གཞུང་ཟིན་ཡག་གི་དེ་ག་སོགས་རེད། ཡག་པོ་བྱུང་བས་ད་དཔེ་མཚོན་ཅིག་རེད། ད་གང་གས་Sunday School བྱེད་ཀྱི་ཡོད་རེད། ཕྱི་ལོགས་བསྡད་མཁན་ད་ཇུ་ཡིན་ནའི་རེད། གཞན་དག་མི་རིགས་གང་གས་Sunday School ཡོད་རེད། ང་རང་ཚོ་ལ་Sunday School Sunday ཡིན་ན་Saturday ཡིན་ན་དེ་གཟའ་སྤེན་པ་ཡིན་ནའི་རེད། ཉི་མ་ཡིན་ནའི་རེད། སློབ་གྲྭ་དེ་འདྲས་འགྲོ་ཡག་ཆོས་ཚོགས་དང་དེ་འདྲས་བྱེད། དེ་ཟེར་ན་དེ་གཞན་དག་ལ་ཕན་གྱི་ཡོད་མ་རེད། རང་རང་སོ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 འི་ཕྲུ་གུ་སོ་སོའི་མི་ཚེ་ཕྲུ་གུའི་མི་ཚེ་མཐར་ཐུག་མི་ཚེ་སེམས་ཁམས་དང་དེ་འདྲས་གང་ག་ནང་ཆོས་དང་རང་མི་རིགས་ཀྱི་གོམས་གཤིས་ཡག་པོ་དེ་ཚོས་ཕན་གྱི་རེད་བསམ་གི། ད་གང་ཡིན་ཟེར་ན་འཛམ་བུ་གླིང་འདི་སྤྱིའི་ད་བཟང་པོ་དང་འདི་བྱེད་ཡག་གི་ཁོ་མིའི་རིགས་ཁོ་རའི་ཁོ་འདི་ཡོད་རེད་པ། ག་སོགས་རེད། མིའི་འདི་དུ་མ་སོང་ནས་ཁོ་ལྷན་སྐྱེས་ཀྱི་བཟང་པོ་བྱེད་ཡག་དེ་འདི་རེད་པ། གནས་སྐབས་དུ་བལྟས་ཚེ་ཅིག་ཕྲུ་གུ་དེ་ཚོ་སྤྱི་ཚོགས་ནང་མ་ཚུད་པའི་དཀའ་ངལ་དེ་ཚོ་ཡོད་རེད་ལས། ཕུགས་ལ་ཨ་ནི་སོ་སོའི་སེམས་ཁམས་དང་ད་གང་ཡིན་ཟེར་ན་ཁོ་སེམས་ཁམས་སེམས་དེ་ཐང་པོ་མེད་ན་བསམ་བློ་དེ་ཐང་པོ་མེད་ན་ཅིག་ཕྱི་དཔལ་འབྱོར་དང་དེ་འདྲས་ཀྱི་ཅིག་ཕན་ཡག་མི་འདུག་ཨ། དེ་སོང་ཙང་ད་དགོང་དག་དེ་མང་པོ་ཅིག་ཆགས་སོང་ལས། ད་དེ་འདྲས་ཅིག་དེ་དངངས་སྐྲག་འདུག་ག་དེ་སྐད་ཅིག་ཡིན་ལ། དགེ་བཤེས་ལགས་ཀྱིས་དེ་ད་དེ། ད་ལྟ་དེ་གནད་འགག་ཁ་ཤས་གསུངས། ཤེས་སོང་ད་ལྷན་རྒྱས་རྣམ་སོང་ད་ཡ་དེ་ཁ་སྣོན་ཞུ། ལགས་སེ། ད་ལྟ་གོང་ལ་ཡ་ད་ལྟ་སྲས་མོ་ཨུ་མ་སྒྲོལ་དཀར་ལགས་རེད། ཨ་ནི་སྲས་མོ་ཟླ་འོད་ལགས་རེད། ད་ལྟ་སྲས་མོ་སྐུ་ཞབས་རྣམ་པ་ཚོའི་བཀའ་མོལ་ད་ཐེངས་ཀྱི་རྒན་ཅོག་རོ་ལགས་རེད། རྒན་ལགས་རྣམ་པ་ཚོའི་བཀའ་མོལ་དེ་ནས་ག་རེ་གོ་ཐུབ་འདུག་ང་རང་ད་ལྟ་དེ་སྐབས་འབྲེལ་ཉན་བྱས་ཞུ་བ་དང་། དེ་ད་ལྟ་ཡིན་དུས་ཙམ་པ་ད་ལྟ་སྲས་མོ་ཨུ་མ་སྒྲོལ་དཀར་ལགས་ཀྱིས་བཀའ་གནང་སོང་བ་དེ་ཡིན། ལྷ་བབས་དུས་ཆེན་གྱི་ཉིན་མོ་འདི་གཟིམ་ཁང་ལ་ཡ། ཨ་ནི་ཨ་མོ་ལགས་དང་ཁོ་རང་ཚོའི་ཁ་ཐུག་ལ་ཡ་ད་དཔེ་གཙང་སྦྲ་ཞེ་པོ་ཅིག་གནང་བྱས། གཙང་སྦྲ་མ་བྱས་ན་ལྷ་ཕེབས་ཀྱི་མ་རེད། ཅེས་བྱས་སྲུང་བརྩི་གནང་བྱས་འདི་འདྲའི་བག་ཆགས་འདི་སྲས་མོ་སྐུ་ཞབས་ཀྱི་ཐུགས་ལ་ཡ་ ཨ་ནི་དཔེ་དེ་འདི་འདྲས་ཀྱི་གཙང་སྦྲ་བྱས་ཏེ་དེ་གཅིག་གི་ཡོད་རེད་བ། ད་ཅིག་ག་ཟེར་རེད། དམིགས་བསལ་གྱི་ཚོར་སྣང་ཞིག་དཔེར་ན་ད་ལྟ་ལྷ་བབས་དུས་ཆེན་ང་རང་ཚོ་དེ་རིང་སྲུང་བརྩི་བྱེད་དགོས་ཡ་ཁོ་རང་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་རེད། གཅིག་ནས་ད་ང་རང་ཚོའི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་ཆེན་ཅིག་རེད། འོ་དེ་མཛད་ཆེན་དེ་ལ་ཡ་ཨ་ནི་འདི་བྱས་ཙང་ང་ཚོ་བོད་ལ་ཡ་ད་ལྟ་སྲས་མོ་ཨུ་མ་སྒྲོལ་དཀར་ལགས་བཀའ་གནང་ནང་བཞིན་རེད། གངས་ལྗོངས་ལ་ཡ་ཨ་ནི་སྐུ་དཀར་གསོལ་ཅིག་གཙང་སྦྲ་གནང་ཡ་གི་དོན་དག་རེད་གཙོ་བོ་དེ། བྱས་ཙང་དཔེ་སངས་རྒྱས་མར་དངོས་སུ་ད་ལྟ་ཕེབས་ཀྱི་ཡོད་པའི་བཟོ་བྱས་འདུ་ཤེས་བྱས་བྱས་འདི་འདྲས་ཀྱི་གོམས་གཤིས་བཟང་པོ་ཅིག་ཡོད་རེད་བ། བྱས་འདི་འདྲས་ཡོད་དུས་ད་དེ་མི་ཚང་སོ་སོའི་ནང་ལ་ཡ། ད་ལྟ་ངས་མི་གཅིག་གི་སྤུ་གུ་གཅིག་བྱས་ཟེར་ཡག་གི་ཁ་བདེ་པོ་གཞན་དུ་ཡོང་ཡ་མི་འདུག་ཡིན་ནའི་ལས་རྣམ་པ་ཚོས་ད་ལྟ་སྲས་མོ་ཟླ་འོད་ལགས་རེད། ཨ་མ་ལགས་ཀྱི་ཡོན་ཏན་ཡི་གེ་ཚིག་གཅིག་ཤེས་ཀྱི་ཡོད་མ་རེད། ཆོས་ཀྱི་དད་པ། ཆོས་ཀྱི་ཡིད་ཆེས། ཆོས་ཀྱི་བག་ཆགས་འདི་ཨ་ནི་སྲས་མོ་སྐུ་ཞབས་དུ་ག་ས་ག་ལ་ཡ་གདན་འདྲེན་ཞུས་ཁྲིད་པ་གནང་བྱས། ཨ་ནི་ལོ་རྒྱུས་དེབ་ཀློག་པ་ཙམ་མ་ཡིན་པར་སོ་སོ་རང་ཐོག་ནས་ལོ་རྒྱུས་ཀྱི་བང་རིམ་འདི་གསལ་པོ་ཞེ་པོ་ཅིག་ཤེས་བསྡད་ཡ་འདི་ཕ་མའི་བཀའ་དྲིན་རེད་འདུག་བ། ད་ག་ནང་བཞིན་ད་ལྟ་ཆ་བཞག་རྒན་ལྕོག་གྲྭ་ལགས་བཀའ་གནང་བ་རེད། ད་ང་ཚོའི་མི་ཐོག་དེ་ཨོ་ཙི་རེད། རྗེས་མ་གི་མི་ཐོག་དེ་ཉེན་ཁ་འདུག་ཟེར་ཏེ། རྗེས་མ་གི་མི་ཐོག་གོ་བ་ཁྲིད་མ་ཁྲིད་ཀྱི་ལག་ཁ་འདི་ཐག་པ་རེད་ཟེར་ནས་མི་སུ་སྣེ་ཁྲིད་དེ་ང་ཚོའི་ལག་ཁ་འདུག་ག་ང་ཚོས་བྱེད་དགོས་ཀྱི་འདུག་ག་ད་ལྟའི་ཕ་མ་ཚོ་ལ་འགན་འདུག་ག་ད་ལྟའི་ང་ཚོའི་ཕ་མ་ཚོས་འགན་འཁྱེར་བྱས་ད་ལྟ་ང་ཚོ་དཔེར་ན་བཀའ་མོལ་གསུང་སྟངས་རེད། འོ་ད་ཅིག་གི་ག་རེ་ཡིན་ནའི་བྱ་སྤྱོད་འདི་ཅིག་ངོམས་སུ་ཆོག་པ་ཡོང་ཡ་འདི་ཕ་མའི་བཀའ་དྲིན་དང་འབྲེལ་བ་ཞེ་པོ་ཅིག་འདུག་ག་ཚེ་འདི་ཡིན་དུས་ཙམ་པ་ད་ལྟའི་འདི་ད་སྤུ་གུས་བརླག་བརླག་མ་བརླག་ཟེར་འདི་ང་ཚོར་རག་ལས་འདུག་ད་ག་ནང་བཞིན་ད་ལྟ་གོང་ལ་བཀའ་གནང་བ་ནང་བཞིན་རེད། ཕྱི་ལུགས་ཀྱི་ང་རང་ཚོ་ཕྱི་ལོགས་ལ་གྱར་བསྡད་ཡོད་རེད། ཕྱི་ལོགས་ཀྱི་གུས་བཀུར་མང་པོ་ཅིག་གསུང་དགོས་ཀྱི་རེད། དེ་ལས་དེ་ཚོ་ཚོགས་པ་ཁག་དང་སྡེ་ཚན་ཁག་གིས་འདི་གལ་ཆེན་པོ་ཞེ་པོ་བྱས་བྱས་སྲུང་བརྩི་གནང་གི་འདུག་ག་ང་ཚོ་དྲ་རྒྱ་དང་གདོང་དེབ་དང་གསན་ཡག་འདུག་ག་ད་ག་ནང་བཞིན་ཆོས་ཚོགས་ཡོད་རེད། ད་རེས་ཆོས་ཚོགས་དུས་ཆེན་ཅིག་རེད། འདི་འདྲ་ལས་ཚོགས་པ་ཁག་གི་སྡེ་ཁག་གནང་བྱས་མཆོད་མཇལ་ལ་དེ་གི་གོ་སྒྲིག་ཞུས་འདུག་བ། དགེ་བཤེས་ལགས་རྣམ་པ་ཚོས་དེའི་སྐོར་ལ་ཡང་མར་བཀའ་སློབ་གནང་ཡག་ལས་འགུལ་སྤེལ་གནང་མཁན་འདུག་གས། དེ་ཚོ་དགོངས་པ་བཞེས་དགོས་ཡ་རེད་འདུག་བ། དེ་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཆོས་ཕྱོགས་ལ་འགྲོ་དགོས་ཀྱི་འདུག་བ། ད་ཡིན་ནའི་ད་ལྟ་ང་ཚོས་ག་རེ་བཀའ་གནང་དགོས་རེད་ཞུས་པ་ཡིན་ན། ཕ་མའི་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་གྱི་དྲིན་གསོ་བའི་བཀའ་ཉིན་མོ་ཅིག་རེད། དེ་ཡིན་པ་སོང་ཙང་ང་རང་ཚོས་རང་རང་སོ་སོའི་ཕ་མའི་དྲིན་གསོ་ཡ་ལ་ད་དྲིན་ག་འདྲས་གསོ་ག་ད་ཕ་མའི་དྲིན་གསོ་ཡ་ཟེར། འོ་འདི་ལ་ཡ་ད་འདིའི་དུས་ཆེན་ཅིག་བྱས་ཏེ་སྲུང་བརྩི་ཞུ་ཐུབ་ན། ཨ་ནི་དུས་ཆེན་དོན་དང་ལྡན་པ་དམིགས་ཡུལ་གཙོ་བོ་འདི་རེད་བ། ཕ་མ་ལ་ཡ་ཡ་བྱས་མ་བྱས་བྱས་སོ་སོ་ནས་མཆོད་མཇལ་ཕྱིན། འོ་སོ་སོ་དུ་བ་ཞིག་ཞིབ་བྱས་ཕ་མ་ལ་ཕ་གིར་སྡུག་གུ་བསྟན་བྱས་བཞག་པ་ཡིན་ན། ཨ་ནི་ཁོ་དུས་ཚོད་འདི་སྲུང་བརྩི་ཞུས་ཡོད་མ་རེད། དམིགས་ཡུལ་འདི་ད་རེས་ཀྱི་ཉིན་མོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་གྱི་ཨ་ནི་དྲིན་ལན་གསོས་ནས་མར་ཕེབས་པའི་ཉིན་མོ་འདི་རེད། དེ་ཡིན་དུས་ཙམ་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་ཆེན་ཅིག་རེད། ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་རེད། འདི་ལ་ཏན་ཏན་སྲུང་བརྩི་འདི་ང་རང་ཚོས་འགྱུར་བ་བཏང་ཡག་དེ་གང་ཡང་ཡོད་མ་རེད། དེ་ལས་ཁོ་དུས་ཚོད་དང་མཐུན་པའི་ཁོ་ཆོས་ཕྱོགས་ཀྱི་ཞག་རྩི་ཁོ་མ་བརླག་པའི་ཐོག་ནས་ང་ཚོ་མར་ཅིག་སྤྲད་ཐུབ་ན། མི་རབས་ཕྱི་མ་ལ་སྤྲད་ཐུབ་ན་འདི་ང་རང་ཚོའི་ལས་འགན་རེད་ཤག་ང་རང་ཁོང་བསམ་ཚུལ་རེད། ད་ལྟ་རྣམ་པ་ཚོའི་བཀའ་མོལ་དེ་ནས་གོ་ཐུབ་ཀྱི་འདུག་བ། སྲས་མོ་ཨུ་མ་སྒྲོལ་དཀར་ལགས་ཀྱི་ཨ་མ་ལགས་བ་རྨོ་ལགས་ཚོའི་ཕྱག་ལས་འདི་སྲས་མོ་ཨུ་མ་སྒྲོལ་དཀར་ལགས་ཀྱི་དཔེར་ན་ན་བཟའ་མཆོད་ཆོག་ཡན་ཆད་ནས་ད་ལྟ་གཟིགས་ཐུབ་ཀྱི་འདུག་བ། ད་ག་ནང་བཞིན་སྲས་མོ་ཟླ་འོད་ལགས་ཨ་མ་ལགས་དང་པཱ་ལགས་དང་ཁོང་རྣམ་ཚོའི་གི་མིའི་སྤྱི་ཚོགས་ཀྱི་མིའི་བྱ་སྤྱོད་འདི་བག་ཆགས་ག་འདྲ་ཅིག་བཞག་འདུག་ད་འདི་ང་རང་ཚོའི་མི་རབས་ཕྱི་མ་འདི་བག་ཆགས་བཞག་མེད་ཟེར་ང་ཚོ་རང་རག་ལས་བསྡད་པ་རེད། ཅིག་ཕྱོགས་གཏོགས་རོ་ཅིག་དང་ཅིག་ལ་མ་ཕྱིན་པ་བྱས། ང་རང་ཚོ་དུམ་བུ་ཕྱིན་པ་ཡིན་ན་སྤྱི་དོན་ཕན་ཡག་མི་འདུག་བ། དུམ་བུ་མ་ཚོ་གཅིག་སྤྱི་དོན་ཅིག་ལ་ཡ། ག་ཚད་རྫོགས་རྫོགས་རེད། ང་རང་ཚོའི་ཆོས་དང་རིག་གཞུང་ཟེར་ཡ་འདི་ཕྱིའི་རྒྱལ་ཁབ་ཀྱི་སློབ་སྦྱོང་བྱེད་ཀྱི་འདུག་བ། ཁ་སང་ཁ་ཉིན་ངས་དུ་བ་ང་ཚོ་དུ་བ་ཕུལ་ཡག་བྱུང་དྲ་རྒྱའི་ནང་དུ་བ། རྒྱ་གར་གྱི་སློབ་གྲྭ་དུ་བ་ལས་བོད་སྐད་བོད་ཡིག་བསླབ། ད་ག་ནང་བཞིན་དུ་བ་ཅིག་གི་མི་རིགས་ནག་པོ་ཚོས་ལུང་པ་ཁ་ཤས་ལས་སྒྲོལ་མ་དང་ཞིག་དང་འདོན་བྱས་འདི་ང་ཚོ་མང་པོ་མཇལ་ཡག་འདུག་བ། ད་ང་རང་ཚོ་བོད་པས་འདི་ཉམས་པ་ཡིན་ན་དཔེ་བསགས་པ་རེད་བ། འདི་ང་རང་ཚོའི་རིག་གཞུང་རེད་བ། འདི་གལ་ཆེན་པོ་འདི་ང་རང་ཚོ་ལ་ལས་འགན་རེད་ཤག་ང་རང་ཚོ་ད་རེས་ཀྱི་ཕ་མ་ཚོས་འདི་འཐུས་ཤོར་ཕྱིན། མཆོད་མཇལ་འགྲོ་ཡ་ལས་ཀ་གལ་ཆེ་ཆེ་དུ་བ་གཞན་པའི་གལ་ཆེ་ཆེ་འདི་དུས་ཆེན་གལ་ཆེན་པོ་འདི་དུས་ཆེན་མ་བརྩིས་བྱས་ཁྲི་སི་མ་སི་དང་ཅི་དང་ཐེང་སི་གི་ཝིང་དང་ཅི་བྱས་ཟེར་འདི་དུས་ཆེན་བརྩི་གི་འདུག་བ། གཅིག་དགོས་གཅིག་དགོས་དུས་ཁག་ཡོད་ཐུག་ཁག་ཡོད་མ་རེད། གུང་ཚིགས་བཞག་པ་རེད། ཡིན་ནའི་འདི་ཕྱི་ལུགས་དུས་ཆེན་འདི་ང་རང་ཚོའི་དུས་ཆེན་ཁྱེར་སྲས་མོ་ཨུ་མ་སྒྲོལ་དཀར་ལགས་ཀྱིས་བཀའ་གནང་ཡ་ཡོད་པ་ནམ་རྒྱུན་གཟིམ་ཁང་ལ་ཡ། དཔེར་ན་ཆ་བཞག་ན་དུས་སྤྱི་ཚོགས་ཀྱི་ཁོ་རའི་ཁོར་ཡུག་ཁོ་རའི་དུས་ཆེན་བཏང་། ཡིན་ནའི་ང་རང་ཚོའི་དུས་ཆེན་ཉིན་མོ་དེ་གུང་སེང་ཞུས་ནས་ཨ་ཀ་སྤུ་གུར་ར་སྤྲོད་བྱས་བྱས་འདི་ད་རིང་སངས་རྒྱས་ཀྱི་དུས་ཆེན་འདི་རེད། དུས་ཆེན་འདི་ང་ཚོ་བོད་ལ་ཡ་ཕ་མ་ཚོས་འདི་འདྲས་བཏང་གི་ཡོད་རེད། འདི་ཁྱེད་ཚོས་འདི་འདྲས་བཏང་དགོས་རེད། ད་ལྟ་མ་སྤྲད་དགོས་འདུག་ད་འོ་འདི་གཙོ་ཆེན་རེད། ང་ཚོ་དེ་འདྲས་རིགས་ཚོགས་གནང་དགོས་ཡ། ང་ཚོ་འདི་གོ་བསྡུར་གནང་དགོས་ཡ། དམིགས་ཡུལ་དེ་ཞན་ཆ་དེ་གོ་བ་འདུག་འདི་ད་སུས་འཐུས་ཤོར་འགྲོ་གི་འདུག་འདི་ལ་རྩད་གཅོད་བྱེད་དགོས་ཡ་འདི་གལ་ཆེན་པོ་རེད་འདུག་བ། ཨོ་ད་ལྟ་དེ་ང་ཚོ་དེ་རིག་འཛིན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད་ཤག་ད་ང་ཚོ་བོད་རིགས་མཚམས་མཚམས་གཤིས་ཀ་དེ་ཏོག་ཙམ་ཅིག་ལས་སླ་པོ་ཞེ་པོ་ཅིག་གི་གཞན་གྱི་ག་རེ་ཟེར་རེད། རིག་གཞུང་དེ་ཚུར་ལེན་ཡག་དེ་ཞེ་པོ་ཅིག་དགའ་པོ་རེད། ལེན་པས་མ་ཚད་པའི་ཞེ་པོ་ཅིག་དེ་སྤོབས་པ་ཆེན་པོས་ལེན་ཡག་དེ་ཞེ་པོ་ཅིག་དགའ་པོ་རེད་འདུག་ག་ད་ངས་ད་རང་ཞོགས་ཀས་ད་ངའི་ཇོ་ལགས་ཁོ་རང་ད་དེ་བཞུགས་ཡོད་མ་རེད། ཨ་ནི་ང་གཉིས་ཁ་པར་བཏང་བྱས་དུས་ད་ད་རེས་ང་འདྲ་བགྲོ་གླེང་འདྲ་བྱས་ཡོད། ད་དེ་རིག་གཞུང་ད་སྲུང་སྐྱོབ་བྱེད་ཡ་དང་ཆོས་ལུགས་དང་འབྲེལ་བའི་ཨ་ནི་དུས་ཆེན་མང་པོ་ཅིག་ལ་སྲུང་བརྩི་ཞུ་ཡ། ད་ད་ལྟ་ཏོག་ཙམ་ཉམས་རྒུད་འགྲོ་དུས་ཚོད་ཅིག་སེམས་ཁྲལ་ཡོད་རེད། ཨ་དེ་འདྲའི་ཐོག་ལ་ཁྱེད་ཚོ་ཇུ་ ཨ་ནི་ར་ཁོ་རང་ཨ་ནི་དེ་འདྲའི་ཐོག་ནས་ག་འདྲ་བྱེད་དགོས་རེད་ངས་སྐད་ཆ་དྲི་ཡ་བྱུང་། ཁོ་རང་གིས་ང་དུས་ཚོད་མེད་བྱས་བྱས་ཁོ་ཚོའི་དུས་ཆེན་གཉིས་སྐོར་ལ་ང་དེ་ནས་མར་དཔེ་བྱས་བཤད་སོང་། གཅིག་འདི་ག་རེ་ཟ་ཕུ་རིམ་ཟེར་གྱི་འདུག་ད་འདི་ཁོ་ཚོ་སྔོན་མ་ད་ལོ་ངོ་2000་ལྷག་ཙམ་ཅིག་གི་སྔོན་ལ་ད་ཁོ་ཚོ་ཨེ་ཇིབ་དུ་བ་ལ་ཞེ་པོ་ཅིག་གི་ད་ཇུས་དེ་གི་དཀའ་ལས་མྱངས་བྱེད་དུས་ད་ཁོ་ཚོ་ཕར་ཤན་གི་དེ་ནས་མར་ད་ཐོན་བྱས་ཁོ་ཚོ་ཞེ་པོ་ཅིག་གི་དེ་འདི་བྱས་བྱས་དེ་ཡང་རྟེན་འབྲེལ་བྱེད་ཡ་ཅིག་ད་ག་རེ་ཟེར་རེད། དཔྱིད་ཀའི་དུས་ཆེན་གྱི་འདི་ཅིག་རེད་ཤག་ད་དེ་དུས་ཨ་ནི་ག་རེ་ཟེར་ན། དུས་ཆེན་དེ་ཡ་ད་ག་རེ་ཟེར་ནམ་རྒྱུན་ནང་བཞིན་བྱས་ཅིག་སོ་སོའི་མི་རིགས་ཀྱི་དེ་ཁྱད་ཆོས་དེ་འདི་བྱེད་ཡ་ཆེད་དུ་ཁོ་ཚོས་ཐབས་ཤེས་ཞེ་པོ་བྱས་བྱས་ད་སྤུ་གུ་དང་དེ་ཚོ་ཡ་ག་འདྲས་བྱས་ན་སྤུ་གུ་དེ་ཚོས་དོ་སྣང་སྤྲད་ཀྱི་རེད་ཟེར་ཙམ་པ་ད་ཁོ་ཚོས་དེ་ཡ་ཅིག་རྩེད་མོ་སྣ་མིན་སྣ་ཚོགས་རྩེ་ཡ་ད་ག་ནང་བཞིན་སྤུ་གུ་ཡ་ཆས་སྣ་མིན་སྣ་ཚོགས་ད་ང་ཚོ་ད་ལྟའི་གདོན་འདྲེ་དུས་ཚོད་བཏང་ཚར་ཚར་བ་དེ་དུས་སྤུ་གུ་འདི་བྱས་བྱས་བྱི་རིལ་སློང་ག་འགྲོ་གི་རེད་བ། ད་ཁོ་ཚོའི་དེ་ག་རེ་ཟེར་ན་ཅིག་ཆས་སྣ་མིན་སྣ་ཚོགས་སྤུ་གུ་དེ་ཚོ་ཆས་སྣ་མིན་སྣ་ཚོགས་སྤྲད་བྱས་ཨ་ནི་ཇུ་ཤི་མི་ཚང་ཡོད་སའི་དུ་བ་གྲོང་ཁྱེར་དུ་བ་ཕྱིན་པས་མི་རྒན་ཚང་མས་དངུལ་སྟེར་གྱི་འདུག་བ། ཁོ་ཚོ་དངུལ་སྟེར་བྱས་བྱས་ཁོ་ཚོ་དཔེ་ཞེ་པོ་ཅིག་སྐྱིད་པོ་ཡོད་དུས་ཙམ་པ་དུས་ཆེན་དེ་སྤུ་གུ་དེ་ཚོས་དཔེ་ད་དེ་ཆོས་ཕྱོགས་དང་ཁོ་རང་ཚོའི་མི་རིགས་དེ་རིགས་ལ་ཁོ་ཚོས་དེ་དོ་སྣང་ཞེ་པོ་ཅིག་སྤྲད་བྱས་ཨ་ནི་དུས་ཆེན་དེ་ཚོ་དཔེ་དགའ་སྣང་བྱས་དབྱིངས་སླེབས་ཅིག་འདུག་བ། དེ་ནས་གཅིག་ཁོ་ཚོས་ངོ་སྤྲོད་བྱས་དེ་ཧ་ན་ཀ་རེད་འདུག་བ། ད་ཧ་ན་ཀ་དེ་ག་རེ་ཟ་ཅིག་འོད་སྟོང་ལྡན་པ་དང་ཡ་མཚན་གྱི་ཨེ་འདྲས་ཅིག་དུས་ཆེན་བརྩི་བ་རེད་གསུངས་འདུག་ཁོ་ཚོ་སྔོན་མ་ད་ཡང་དེ་ལས་ལོ་ངོ་2000་སྔོན་ལ་ཨ་ནི་ཁོ་ཚོ་ཇུ་ཤི་ལ་ད་དམིགས་བསལ་གྱི་ཨེ་འདྲས་ཅིག་དུས་ཆེན་ཆགས་བྱེད་དུས་ཙམ་པ་ད་དེ་ཉི་མ་བརྒྱད་དུས་ཆེན་བཏང་གི་ཡོད་རེད། ད་སྔོན་མ་1950འི་སྔོན་དུ་བ་ལ་ཨ་ནི་ཧ་ན་ཀ་ད་ནམ་རྒྱུན་ནང་བཞིན་བྱས་ཡན་ལག་པ། ད་ག་རེ་ཟེར་རེད། སྤུན་ཀྱག་དེ་ཚོ་མཉམ་དུ་འཛོམས་པའི་མི་ཤོག་དམིགས་བསལ་གྱི་ཡོད་མ་རེད་ཟེར་བ། ད་དེ་ནས་རྗེས་ཨ་ནི་ག་རེ་ཟེར་ན་ད་ཁོང་ཚོ་ཕྱི་ཕྱོགས་ལ་མང་པོ་ཅིག་འཛོམས་བྱེད་དུས་ཙམ་པ་ད་ཡེ་ཤུ་གི་ཆོས་པ་ག་རེ་ཟེར་ར་ཡེ་ཤུ་ཆོས་བྱེད་མཁན་ཁྱིམ་ཚང་དེ་ཚོ་ད་ཁྲི་སི་མ་སི་དུ་བ་ལ་རྔན་པ་ཞེ་པོ་སྤྲད་སྤྲད་སྤུ་གུ་གང་ག་དགའ་སྣང་ཞེ་པོ་ཅིག་ཡོང་བྱེད་དུས་ཙམ་པ་ཨ་ནི་ད་ཇུ་ཤི་སྤུ་གུ་དེ་གས་ད་ང་ཚོ་གལ་མི་འདུག་ང་ཚོའི་དུས་ཆེན་ལ་དབྱིངས་མི་འདུག་ཟེར་དུས་ཙམ་པ་དེ་ནས་རྗེས་ཁོ་རང་ཚོས་ག་རེ་ཟེར་ན་ཧ་ན་ཀ་ལ་ཨ་ནི་ཉི་མ་དང་པོ་ནས་བརྒྱད་བར་དུ་དགོང་དག་རྟག་པར་ཁོ་རང་ཚོ་ཡན་ལག་པ་ཚར་བའི་རྗེས་ལ་ཨ་ནི་ཕར་ཚུར་ཁོ་ཚོ་ཅིག་སོ་སོའི་ཕ་མ་སྤུན་ཀྱག་ལ་དགའ་པོ་ཡོད་པའི་སྐད་ཆ་བཤད། སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་སྤུ་གུ་ཡང་རྔན་པ་སྤྲད། ཉི་མ་བརྒྱད་ཀྱི་རྔན་པ་རག་དུས་ཙམ་པ་ཨ་ནི་ཁོ་ཚོ་ཁྲི་སི་མ་སི་ལ་ཨ་ནི་དབྱིངས་མེད་པ་ཆགས་འགྲོ་འདུག་ད་སོ་སོའི་དུས་ཆེན་དེ་ང་ཚོ་ཁྲི་སི་མ་སི་ཡིན་ན་ག་རེ་ཟེར་རེད། ཉི་མ་གཅིག་ལས་དུས་ཆེན་བཏང་ཡ་ཡོད་མ་རེད། ཉི་མ་གཅིག་ལས་རྔན་པ་རག་མ་རེད། ད་བྱས་ནས་ལས་ད་ཧ་ན་ཀ་ཡིན་ན་རྟག་པར་ཉི་མ་རྟག་པར་རྔན་པ་ལེན་ཡ་ཡོད་དུས་ཙམ་པ་སྤུ་གུ་དབྱིངས་དེ་འདི་བྱེད་ཀྱི་འདུག་ད་ང་ཚོས་བྱས་ཙང་ད་ལྟའི་དུས་ཆེན་མང་པོ་ཅིག་ལ་ད་ལྟའི་འདི་རེད་བ། ང་ཚོ་བོད་ལ་དཔེ་ཆ་བཞག་ན་དཔལ་ལྷ་རི་ཁྲོད་དུ་བ་ལ་ཅིག་དཔལ་ལྷ་བདུན་ཕྱག་ཟེར་དངུལ་སྤྲད་བྱེད་དུས་ཙམ་པ་དཔལ་ལྷ་བདུན་ཕྱག་ཟེར་དུས་ཙམ་བུ་མོ་ཡིན་ནའི་རེད། སྤུ་གུ་ཡིན་ནའི་ལས་ཞེ་པོ་ཅིག་དགའ་པོ་བྱེད་ཡ་ཆགས་འགྲོ་འདུག་ད་ལྟའི་ལྷ་བབས་དུས་ཆེན་ལས་ད་ང་ཚོ་རྣམ་པ་སྣ་ཚོགས་ཐོག་ནས་དེ་ནས་མར་དུས་ཆེན་སྲུང་བརྩི་ཞུ་ཡག་གི་ད་ལྟའི་རྒན་ལགས་ཁོ་རང་ཚོ་ཚང་མས་ངོ་སྤྲོད་གནང་པ་ནང་བཞིན་རེད། དེ་ནས་མར་སྲུང་བརྩི་ཞུ་གི་ཡོད་རེད། ད་ག་ནང་བཞིན་བྱས་བྱས་ད་ང་ཚོའི་ག་རེ་ཟེར་རེད། ཆོས་ཕྱོགས་ཀྱི་དུས་ཆེན་གྱི་བག་ཆགས་དེ་ཕ་མས་ཁྱིམ་ཚང་ནང་ལོགས་རྩ་བ་བཙུགས་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། དེའི་རྩ་བ་གཅིག་བཙུགས་ཡ་དེ་ལས་ག་རེ་ཟེར་ན་ད་ཞེ་པོ་ཅིག་རྩ་བ་གཅིག་ཤུགས་ཆེན་པོ་ཞིག་བཙུགས་ཡ་མ་རེད། དེ་ལས་ཕ་མའི་བག་ཆགས་ད་ད་ལྟ་དེ་ང་ཚོའི་མཛེས་མ་ཨུམ་འབྲོག་ལགས་ཀྱིས་ངོ་སྤྲོད་གནང་བ་དང་ཅིག་རེད། རྒན་ལྕོག་ལགས་རྒན་ཀུན་རྣམ་ལགས་ཀྱིས་དེ་ནས་མར་ཡེ་ཤེས་དང་དེ་ཚོ་ཆ་ཚང་རེད་དོ། ད་ཕ་མས་ཞེ་པོ་ཅིག་འགོ་ཁྲིད་ཡ་དེ་གལ་ད་ལྟ་ང་ཚོ་བོད་རིགས་ནང་ལོགས་ལ་དམིགས་བསལ་ཕྱི་ཕྱོགས་ལ་བསྡད་མཁན་བོད་རིགས་ལ་ཕ་མས་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ་དེ་ཧ་ཅང་ཉུང་ཉུང་རེད་ཤག་ད་ངའི་གྲོགས་པོ་གྲོགས་མོ་སྐད་རིགས་སློབ་སྟོན་ཡོད་ཀྱོག་ཁོ་རང་ཚོས་སྤུ་གུ་དུས་ཚོད་བཏང་ཡ་དང་སྤུ་གུའི་སྒང་ལ་ཨ་ནི་སློབ་གསོ་སྤྲད་ཡ་ལ་དུས་ཚོད་བཏང་ཡ་དེ་ཧང་སང་ཡ་ཤུགས་ཆེན་པོ་རེད། ང་ཚོ་ཕ་མ་དང་པོ་རེད། སོ་ཏོ་བསོད་ནམས་ར་གཅིག་གི་བོད་རིགས་དོན་དོ་ལས་ཨ་ནི་སྤྱི་ཚོགས་ནང་ལ་དཔེ་གྲ་རྒྱས་ཐག་ཆོད། ད་ལྟ་ང་ཚོ་སྲས་མོ་ཨུམ་འབྲོག་ལགས་གསུངས་པ་ནང་བཞིན་རེད། ང་ཚོ་བོད་རིགས་ག་པར་ཕྱིན་ནའི་གྲ་རྒྱས་ཐག་ཆོད་ཡོད་རེད། ད་འདི་ད་ལྟ་སོ་ཏོ་བསོད་ནམས་ར་གཅིག་ཡོད་ས་རེད། དངོས་འབྲེལ་འདི་ཁོང་ཚོ་ནང་བཞིན་དཀའ་ལས་འདི་མ་བརྒྱབ་ནས་ལས་ང་ཚོ་ཡ་དམིགས་བསལ་གྱི་གཅིག་སོ་ཏོ་བསོད་ནམས་ཀྱི་ཨེ་འདྲ་ཅིག་ཡོང་གི་འདུག་ཨ། ད་ཁོང་ཚོའི་དཀའ་ལས་དེ་བས་བལྟས་ན་ང་ཚོ་དངོས་འབྲེལ་ཡིན་ཁ་ལག་རག་ཡོང་ཟེར་གྱི་རེད། ད་དངོས་འབྲེལ་ཡིན་ད་ཞེ་པོ་ཅིག་དཀའ་ལས་རྒྱག་དགོས་ར། དེ་འདྲས་ཅིག་ག་ནས་ཨ་ན་ད་དུང་ཁོང་ཚོས་ཨེ་འདྲ་དོ་སྣང་སྤྲད་ཅིག་ད་ང་ཚོའི་ཕ་མས་དངོས་འབྲེལ་ཡིན་ད་ཕ་མས་དཀའ་ལས་རྒྱག་དགོས་རེད། ལས་ཀ་གཉིས་ཙམ་འདྲ་བྱས་བྱས་སྤུ་གུ་ཡ་ཆ་རྐྱེན་བསྐྲུན་དགོས་རེད། ད་ཆ་རྐྱེན་དེ་ཚོ་ཨ་ནི་ད་ང་ཚོས་ཅིག་ཁོང་ཚོ་གཞན་དག་སློབ་སྦྱོང་བྱས་ནང་བཞིན་ད་ཕ་མས་སྤུ་གུ་ཡ་ཁ་པར་ཉོ་དགོས་རེད། དུ་བ་ཅིག་རྩེད་ཆས་དེ་ཚོ་ཉོ་དགོས་རེད། དེ་ལས་དེ་ཡ་ཆ་རྐྱེན་བཟོས་བྱས་དུས་ཆེན་དེ་ཚོ་དང་འབྲེལ་བ་བྱས་བྱས། ཁྱེད་རང་གིས་ཆོས་ཕྱོགས་དེ་ཚོ་ང་ཚོ་མཉམ་དུ་དེ་མཛད་སྒོ་དེ་བྱས་སོང་། ད་རེས་ཀྱི་དེ་ཡ་ཁྱེད་ཚོ་དེ་བྱས་པ་ངས་རྔན་པ་དེ་སྤྲད་ཀྱི་ཡིན་ད་ཟེར་བྱས། ཇོ་མང་དུས་ཆེན་དེ་འདྲ་བྱས་ནས་ང་འདུག་ཟེར་དུས་ཚོད་དུས་ཚོད་ལ་སོ་སོའི་སྤུ་གུ་ཡ་དུས་ཚོད་མི་འདྲ་ལ་དགོས་མཁོ་མི་འདྲ་བ་ཡོད་རེད། ཁོང་ཚོའི་ད་དུང་ཁོང་ཚོའི་སེམས་ཁམས་ལ་བསྟུན་དགོས་དེ་གལ་ཆེན་པོ་ཞིག་རེད་དོ། ཉེ་ཆར་རང་ང་རས་འདི་ག་རེ་ཟ་ཨ་ཅིན་བི་རང་གི་ཨ་ནི་སེམས་ཁྲལ་མ་བྱེད་སྤྲོ་ཐུང་བྱོས་ཟེར་དེ་ནང་ལོགས་ནས་ཅིག་ཕ་མ་ཡ་སློབ་གསོ་རྒྱག་དེ། སྤུ་གུ་ནོར་འཁྲུལ་ཤོར་སོང་ན་དེ་ཡང་ཤེས་ཤེས་དང་དེ་མ་བྱེད། སྤུ་གུ་ནོར་འཁྲུལ་ཤོར་བའི་སྐབས་ལ་ཕ་མའི་རྒྱབ་སྐྱོར་དེ་གཅིག་ཕ་མས་སེམས་གསོ་བྱ་དེ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ན་དཔེ་བཞག་དེ་ག་རེ་ཟེར་ན་བུ་མོ་གཅིག་ད་ཅིག་སྟབས་མ་ལེགས་པ་སྤུ་གུ་འཁོར་བཞག་ཨ་ནི་ཁོ་རང་རྩར་སླེབས་འདུག་བ། ད་ག་འདྲ་བྱེད་དགོས་རེད་ཟེར་དུས་ཨ་ནི་ ཁྱེད་རང་ཕ་མར་ལབ་པས་ཟེར་ཏེ་ཕ་མར་ལབ་ན་ཕ་མས་ང་བསད་ཀྱི་རེད། ད་ག་འདྲ་ཟེར་ན་ཨ་ནི་དེ་ག་འདི་དཔེ་གཅིག་ག་རེ་བཞག་ཟེར་ན་མི་ད་ཚེ་མི་གཞན་གྱི་སྲོག་འཕྲོག་མཁན་འདྲ་ཅིག་ཉེས་ཅན་པ་ཅིག་ཉེས་ཅན་པ་དེ་ཡ་ཨ་ནི་རང་སྲོག་འཕྲོག་ཡ་ཉེན་ཁ་དེ་ཤུགས་ཆེ་ཡོད་རེད། རང་གི་རྫུན་བཤད་ཡ་དེ་ཆེ་ཡོད་རེད་ཟེར་ཏེ་རྫུན་བཤད་ཡ་ལས་སྲོག་བཅད་ཡ་དེ་ཆེ་ཡོད་རེད་ཟེར་ཏེ། ད་དངོས་འབྲེལ་བཤད་ན་ཆོས་ཕྱོགས་ནས་བཤད་ན་རྫུན་བཤད་ཡ་དེ་ཡ་སྔོན་ནས་བཀག་ཐུབ་པ་ཡིན་ན་ང་ཚོ་བདེན་པའི་ཐོག་ནས་དེ་བྱེད་ཐུབ་པ་ཡིན་ན་དེ་ཚོ་གང་ག་ཞེ་པོ་ཅིག་འགྲོ་འདུག་ཨ། ཨ་ནི་གོམས་གཤིས་ཟེར་དེ་ར་ད་འོ་དེ་ཚོ་ནས་བདེན་པ་དེ་ཚོའི་ཐོག་ནས་ད་རྔན་པ་སྤྲད་ཡ་དེ་ཚོ་ལས་ད་རེ་དངོས་འབྲེལ་ཡིན་ཆུང་ཆུང་སྒང་ནས་ཕ་མས་དེ་ཚོའི་ཆ་རྐྱེན་དེ་ཚོ་རེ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 ་བྱས་ཁོང་ཚོ་དང་འབྲེལ་བ་བྱས་པ་ཡིན་ན་ད་ལྟ་ཆ་རྐྱེན་དེ་གའི་ཕ་མས་སྒྲུབ་དགོས་རེད། ཁོ་རང་ཚོ་སྤུ་གུ་ནི་སྒྲུབ་ཐུབ་མ་རེད། སྤུ་གུ་དེ་དུས་ཚོད་ངེས་ཅན་མ་སླེབས་བར་དུ་ཁོ་རང་ཚོས་སྒྲུབ་ཐུབ་མ་རེད། ཕ་མས་དུས་ཚོད་གྲུབ་པའི་བར་དུ་དེ་ཕ་མས་དེ་གའི་ཚོ་ཆ་རྐྱེན་བཟོ་ཐུབ་ན་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་ད་བྱས་ནས་ལས་དེ་ཚོ་དཀའ་ལས་ཞེ་པོ་ཅིག་རེད་ཤག་ད་དངོས་འབྲེལ་ཡིན་ཧང་སང་ད་ཕྱི་ཕྱོགས་དེ་ཉེ་ལས་ད་ནང་ལོགས་ལས་ག་རེ་ཟེར་ན་ང་ཚོ་གཅིག་ནས་རང་མི་རིགས་ཀྱི་སྐད་ཡིག་གཉིས་ནས་ད་གཅིག་ག་རེ་མི་རིགས་རིག་གཞུང་ཆོས་དང་འབྲེལ་བའི་རིག་གཞུང་ཆ་ཚང་། གསུམ་ནས་མི་རིགས་རང་གཤིས་ཀྱི་རང་གི་གཤིས་ཀ་དེ་ཚོ་ལ་རྒྱ་དེ་ཚོ་འདུ་ཤེས་དེ་ཚོ་ད་ག་ལེ་ག་ལེ་བརླག་འགྲོ་ཡ་ཉེན་ཁ་རེད་བ། ད་བོད་ནང་ཁུལ་ཆ་བཞག་ན་རྒྱ་ནག་དང་ད་དུ་བ་ཅིག་དུས་ཆེན་ཡིན་ནའི་རེད། ད་ཅིག་མང་པོ་ཅིག་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ད་ཕྱི་ཕྱོགས་དེ་ནི་དེ་བས་དེ་ཤུགས་མང་པོ་རེད། ད་ཤུགས་རྐྱེན་ཨེ་འདྲ་ཅིག་གང་དེ་ག་ལེ་ག་ལེ་མ་བྱུང་ད་ང་ཚོ་མི་རིགས་གཞན་འགྱུར་བྱས། ཨ་ནི་ད་དངོས་འབྲེལ་སྤུ་གུ་དང་གང་ག་པའི་མི་རིགས་གཞན་དག་ཆགས་པ་ལས་སླ་པོ་ཞེ་པོ་ཆགས་འགྲོ་འདུག་བ། དེ་འདྲའི་ཐོག་ལ་བྱས་ཙང་ད་ང་ཚོའི་ལས་འགན་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་འགྲོ་དུས་ཙམ་པ་ད་ད་ལྟ་གོང་དུ་ཨ་ནི་ཁྱེད་རང་ཚོ་སྐད་དེ་བཀའ་མོལ་དེ་གའི་ཉན་པའི་རྗེས་ལ་ད་དངོས་འབྲེལ་ཡང་སེམས་འཚབ་ཡག་དེ་དཔེ་ཤུགས་ཆེར་འགྲོ་ཡ་རེད་འདུག་བ། དེ་འདྲའི་ཐོག་ལ་ད་ཅིག་ཚང་མས་ཨེ་འདྲ་ཅིག་སེམས་ཁུར་དང་ཅིག་སེམས་ཤུགས་ཅིག་ཐོག་ནས་ཏོག་ཙམ་ཅིག་སོ་སོའི་གང་ཐུབ་ལ་མ་བྱུང་ནས་ཅིག་ཕ་མས་འགན་འཁྱེར་བྱས་བྱེད་ཐུབ་ཡིན་ད་ཞེ་པོ་ཅིག་ཡག་པོ་རེད་ཤག་བསམ་ས་དྲན་གྱི་འདུག་ད་ཁྱེད་རང་ཚོ་དངོས་གནས་ད་བཀའ་མོལ་དེ་དངོས་གནས་ད་གཅིག་ལ་གཅིག་གནད་འགག་ཏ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 ག་གསུང་གི་འདུག་ངས་ཧང་སང་རེད་རེད་ཤག་ད་ལྟ་ང་ཚོ་འདི་ངོ་དེབ་སྒང་ལ་གཟིགས་བསྡད་མཁན་མི་30་ལྷག་ཅིག་འདུག་ཁོ་རང་ཚོ་དངོས་གནས་ཞེ་དྲག་བསྔགས་བརྗོད་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྔགས་བརྗོད་གནང་བ་དང་མཉམ་དུ་ཨ་ནི་ད་ལྟ་ངོ་དེབ་ཕར་དུ་བསྒྱུར་བཀོད་མ་གནང་རོགས་གནང་། ག་རེ་ཟེར་ན། ང་ཚོའི་གི་འདི་འདྲའི་ཚིག་གཅིག་གིས་ཡང་མི་གཅིག་ལ་ཕན་ཐོགས་པ་ན་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་གྱི་ཡོད་རེད་བ། བྱས་ཙང་ངོ་དེབ་དེ་ཡང་ཕར་བསྒྱུར་བཀོད་བྱས་ན་ཡང་མང་པོ་ཕར་བཀྲམ་འགྲོ་གི་རེད། དེ་རེད་ཅེས། ད་ད་ལྟ་དངོས་གནས་ཁྱེད་རང་ཚོ་དཔེ་གནད་འགག་ད་ང་ཚོ་ཕ་མས་ཚོ་ནམ་རྒྱུན་ང་ཚོ་ད་ཉམས་འགྲོ་གི་འདུག་ཉམས་འགྲོ་གི་འདུག་ད་སྤུ་གུ་ཚོ་བྱེད་གི་མི་འདུག་སྤུ་གུ་ཚོ་བྱེད་གི་མི་འདུག་གསུངས་འདུག་དེ་མ་ཡིན་པ་ཕ་མ་ཁོ་རང་ཚོ་ནང་ལ་ཕར་འཛུལ་བྱས་ལག་ལེན་བསྟར་བ་ན་ང་དེ་དོ་སྣང་བྱུང་། ང་དེ་ད་དེ་ཞུ་ན་འགྲིག་གི་ན་མི་འགྲིག་གི་ཞེས་གང་ལྟར་མི་རིགས་གཞན་པའི་གི་ད་གོམས་གཤིས་ཞུ་གི་ན་མ་དུས་ཆེན་ང་རང་ཚོའི་ནང་ལ་དེ་ཙམ་ཤུགས་དེ་དར་ཡོང་འདུག་བ། དེ་ད་ཡ་དེ་ཨ་ནི་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ཟླ་བ་ཧོ་ལི་ཝེ་ཟེར་གང་ཅི་གདོན་འདྲེ་གི་དུས་ཆེན་ད་ག་ནང་བཞིན་ལྷ་རྗེ་རྣམ་པ་སོགས་ནས་ད་ལྟ་འདི་ཁྲི་སི་མེ་སི། ཨ་ནི་འདི་ཚོ་ཁ་སང་ཅིག་སོང་བ་ནང་བཞིན་དངོས་གནས་འདི་ཚོ་ཅིག་ཁོ་རྔན་པ་རག་ཡོད་པ་ཡིན་ཙང་མི་ཚང་མས་དེ་ལ་དགའ་བོ་བྱེད། སྤུ་གུ་ཚོ་ཡིན་ན་དེ་ལ་དེའི་ངང་ལ་ཡིན་གཅིག་མིན་གཅིག་འགྲོ་བ་བྱེད་ཀྱི་འདུག་ད་ལྟ་སྲིང་མོ་ཨ་མ་འགྲོ་བ་ལ་ད་ལྟ་ལགས་དང་ད་ལྟ་ཟླ་བ་ལ་སོང་ན་ཅིག་དངོས་གནས་ཅིག་སྤུ་གུ་ཚོ་ལ་ཅིག་རྔན་པ་འདྲ་བོ་སྤྲད་ན་ཡག་འདུག་བས། དེའི་སྐབས་ལ་དུས་ཚོད་དུ་སོང་ནས། དེ་སྤྲད་པ་ན་ང་ཚོ་ཟླ་བ་གཅིག་ནང་ཡིན་པ་ན་ཚེས་པ་10་ལ་རྔན་པ་སྤྲད་ཡ་རེད། 15་ལ་སྤྲད་ཡ་རེད། 25་ལ་སྤྲད་ཡ་རེད། ཨ་ནི་ལོ་གསར་ལ་སྤྲད་ཡ་འདུག་ད་ས་ག་དུ་མང་པོ་སྤྲད་འདུག་དེ་མི་མང་གི་དེ་དོ་སྣང་བྱེད། ད་ལྟ་ང་རང་ཚོ་རྩ་བའི་བླ་མས་མི་མང་གི་ངོས་ནས་དོ་སྣང་བྱེད་དགོས་འདུག་ཟེར་དེ་ཚོ་ཚང་མ་གནད་འགག་རེད་འདུག་བྱས་ཙང་ང་ཚོས་སྤུ་གུ་ཚོ་བྱེད་གི་མི་འདུག་སྤུ་གུས་བོད་སྐད་ཤེས་གི་མི་འདུག་དགོན་པ་ལ་འགྲོ་གི་མི་འདུག་ད་ཕྱག་འཚལ་གི་མི་འདུག་ཕ་མ་རང་གིས་བྱས་ན་ཏན་ཏན་དེ་ཕན་གི་འདུག་བྱས་ཙང་དངོས་གནས་ཁྱེད་རང་ཚོ་ཉེན་ཁ་འདྲ་བོ་ག་ཚོད་འདུག་དཔེར་ན་ད་ལྟའི་སྐབས་ལ་ང་ཚོ་ཁྲི་སི་མེ་སི་དང་ད་འདུག་བ་ཕྱི་རྒྱལ་གྱི་ད་འདི་དེ་བཞིན་དུ་ང་ཚོ་བོད་པའི་གི་ནང་ལ་དེ་དམིགས་བསལ་གྱི་ཅིག་ཕ་མ་ཡིན་ན་དེ་ལ་དོ་སྣང་ཆེ། ཨ་ནི་སྤུ་གུ་ཡིན་ན་དེ་ལ་ཅིག་དུས་ཚོད་བསྟུན་བྱས་བྱས་ན་ཨ་ནི་ཡང་ཅིག་ང་རང་ཚོ་ཆོས་དང་རིག་གཞུང་མར་ཉམས་འགྲོ་ཡ། མི་རིགས་གཞན་པའི་གི་ད་གོམས་གཤིས་དང་རིག་གཞུང་ནང་ལ་ཚུར་འཁུར་ཡོང་ལྷན་རྒྱས་རྣམ་པ་དེ་ཉེན་ཁ་འདྲ་བོ་མཐོང་གི་འདུག་བས། ཉེན་ཁ་འདྲ་བོ་ག་ཚོད་ཡོད་ན་དེ་དེའི་སྐོར་ལ་ཡང་ཅིག་གསུངས་ན། ད་ང་རང་ཚོ་ཆུ་ཚོད་1་ཟིན་སོང་། ད་ང་ཚོ་ད་དུས་ཚོད་ལྟ་གི་དེ་ཡང་ཡུན་རིང་པོ་ཆགས་ན་ལྷན་རྒྱས་རྣམ་པ་ཚོ། ད་ནི་ཞུ་གི་རེད་ཅིག་ཞུ་བ་ངས། ཡང་ཅིག་ཞུ། དེ་ཞུ་ས་རྣམ་པ་ཚོ་དེ་གས་མ་ཉན་དུས་སེམས་ཚོད་ཆུང་ཆུང་ཞུ་སོང་། ད་དེ་རིང་ང་ཚོ་འདི་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། ད་ཉེན་ཁ་ཞེ་པོ་ཅིག་མཐོང་གི་ཡོད་རེད། ང་རང་ཚང་མས་དངོས་ཡོད་གནས་ཚུལ་རེད། ད་དཔེ་དྲ་རྒྱའི་སྤྱི་ཚོགས་ཆགས། སྐད་ཡིག་འདྲ་མ་འདྲ། རིག་གཞུང་འདྲ་མ་འདྲ། གོམས་གཤིས་འདྲ་མ་འདྲ། དཔེ་ཞེ་པོ་ཅིག་ད་དེ་འདྲ་ཆགས་བསྡད་པའི་དུས་ཚོད་རེད་བ། བྱས་ཙང་དེ་ཚོར་ང་རང་ཚོའི་རིག་གཞུང་བཙན་འཛུལ་ཟེར་བ། རིག་གཞུང་གི་ད་དཔེ་གཅིག་གཅིག་གི་མཉམ་བསྲེས་བྱེད་ཡ་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་ང་ཚོས་དཔེ་བཞིན་དེ་རིང་དགུ་པའི་ལྷག་པ་དུས་ཆེན་སྒང་ལ་གསུངས་པ་རེད་བ། ད་དེ་གཞི་བཞག་ཙང་ང་ཚོ་བོད་ནང་ལོགས་ལ་ཡ་ད་དུས་ཆེན་མང་པོ་ཞེ་པོ་ཅིག་ཡོད་རེད་བ། མང་ཆེ་ཆོས་ཕྱོགས་དང་འབྲེལ་བ་ཡོད་རེད། དེ་དུས་ཆེན་དེ་ཚོ་ང་ཚོས་གལ་ཆེན་པོ་བརྩི་ཡ་རྒྱུ་མཚན་དེ་རེད། དུས་ཆེན་དེ་མཉམ་ཞུགས་བྱེད་མཁན་ཅིག་རེད་ད་གཙོ་བོ། དུས་ཆེན་དེ་བཏང་མཁན་དེ་སེར་སྐྱ་ཕོ་མོ་ཡོད་མ་རེད། དེ་ལ་རིག་གནས་ཡོད་མེད་ཡོད་མ་རེད། དེ་ཚང་མས་ཁོ་ལོངས་སྤྱོད་བྱེད་ཐུབ་ཀྱི་ཡོད་རེད། ཚང་མས་ཁོ་ག་ཚོད་རེད། སྲུང་བརྩི་ཞུ་ཐུབ་ཀྱི་ཡོད་རེད། དེ་ཁྱད་ཆོས་དེ་འདི་ཡོད་རེད། དེ་མཁས་པ་རེ་ཟུང་གི་སྐད་ཆ་མིན་པ་བྱས། འོ་འདི་ཚོ་དེ་ཤུགས་ཐེབས་ཀྱི་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཤུགས་ཐེབས་ཀྱི་ཡོད་རེད། དཔེར་ན་ད་ལྟའི་ང་ཚོ་དགུ་པའི་ལྷག་པའི་དུས་ཆེན་སྐད་ཆ་བཤད་པ། ད་དེ་རྗེས་ཨ་ནི་ཀ་ར་བཟོ་ཡ་རེད། དེ་ནི་དེ་རྒྱབ་ལྗོངས་ཀྱི་དེ་ནི་བསང་བཏང་ག་འགྲོ་ཡ་རེད། རླུང་རྟ་བཏང་ཡ་རེད། དེ་ཚོ་བརྒྱུད་བྱས་དེ་ཚོའི་ནང་ལོགས་ལ་ཡ་ག་ཚོད་ང་ཚོས་རིག་གཞུང་གཞན་དག་བཙན་འཛུལ་མ་བྱེད་ཡ། གཅིག་གིས་གཅིག་གི་ཕ་གིའི་མི་སེར་ནི་མི་སེར་སྤེལ་ཡུལ་མ་ཆགས་བྱས་པ། དེ་ལ་ཡ་ང་ཚོ་ཡིན་ན་ལྕགས་རྐྱང་ཟངས་རྩིས་ལབ་དགོས་ད། ཁོ་མི་རིགས་གཅིག་གི་རིག་གཞུང་། མི་རིགས་གཅིག་གི་གོམས་གཤིས། མི་རིགས་གཅིག་གི་ལུགས་སྲོལ། མི་རིགས་གཅིག་གི་ཆོས་དེ་ཚོ་ཁོ་ལྕགས་ཀྱི་གྱང་ནང་བཞིན་ཟངས་ཀྱི་རྩིག་པ་ནང་བཞིན་བཀག་བསྡད་དགོས་ད། དེ་མ་བྱས་ན་ཁོ་རིག་གཞུང་གཞན་དག་མང་པོ་ཞེ་པོ་ཅིག་ཀླད་པའི་ནང་འཛུལ་ཡོང་། གོམས་གཤིས་མང་པོ་ཆགས། བག་ཆགས་མང་པོ་སླེབས། ཁོ་ཕ་གིའི་ཁྱབ་བསྒྲགས་དང་མ་སོང་ན་ཁྱབ་བསྒྲགས་ཆེ་ཆུང་ཤོར་འགྲོ་གི་ར། ད་ལྟ་སྤྱི་ཚོགས་ལ་དེ་འདྲ་བ། ཁྱབ་བསྒྲགས་འདྲ་མ་འདྲའི་ནང་ལོགས་མི་ཀླད་པ་དེ་གཅིག་གོ་ར་ག་ཚོད་དབང་སྒྱུར་བྱེད་ཀྱི་ཡོད་ར། འོ་འདི་མ་ཡོང་ཡ་ཆེད་དེ་བཀག་འགོག་བྱེད་དགོས། ཨ་ནི་ང་ཚོ་ད་ལྟ་སྐད་ཆ་སྔོན་མ་ནས་ད་ངས་ཞུས་དེ་བསང་བཏང་ཡ་དེ་དར་ལྕོག་བཙུགས་ཡ་ས་དེ་ཚོ་ད་ནི་འདི་ལྷ་བབས་དུས་ཆེན་དེ་བརྒྱུད་བྱས་ཡོང་གི་ཡོད་པ། དེ་ཚོ་དངོས་གནས་ཀྱི་ང་ཚོ་ནམ་རྒྱུན་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ལབ་བྱས་དེ་ག་ལ་ནི་དར་ལྕོག་བཏང་ན་སེམས་ཅན་ཤི་གི་འདུག་ཤོག་གུ་གཏོར་ན་ཅིག་བྱེད་ཀྱི་འདུག་ཟེར་དེ་ལས་ལྷག་པ་དཔེ་དེ་རི་ཆེན་པོ་དེ་འདྲ་དཔེ་སྔོག་བྱས་ཁོ་ན་དེ་སྐད་བྱེད་ཀྱི་ཡོད་རེད། དེ་ཚོ་ག་རེ་ག་རེ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་རེད། ངས་ཟེར་ན་ཁོར་ཡུག་སྲུང་སྐྱོབ་མཉམ་དུ་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་དེ་དཔེ་གལ་ཆེན་པོ། དེ་ཚོ་གས་མཐོང་གི་མི་འདུག་བ། རི་རྡོག་གཅིག་སྒང་ལ་ཡ་དར་ལྕོག་དེ་ཚོ་དང་ཤོག་གུ་དེ་ཚོ་གཏོར་ན་ཁོར་ཡུག་སྲུང་ག་འདྲས་སེ་གནོད་པ་སྐྱེལ་དགོས་རེད། སྐྱེལ་དགོས་རེད་མ། དེ་མཉམ་དུ་ང་ཚོའི་རིག་གཞུང་གོམས་གཤིས། སོ་སོའི་མི་རིགས་སོ་སོའི་དེ་རྒྱབ་ལོགས་ཀྱི་ཆོས། དཔེར་ན་ལྷ་བབས་དུས་ཆེན་ཟེར་དུས་སྤྱིར་བཏང་ང་ཚོ་ནང་པའི་ཆོས་ཀྱི་སྐད་ཆ་རེད་བ། བོད་པ་ཟེར་མཁན་དེའི་ནང་ལོགས་ལ་ཡ་ཁ་ཆེའི་ཆོས་བྱེད་མཁན་ཡོད་རེད། ང་རང་ཚོའི་གདོད་མའི་ཆོས་ལུགས་བོན་པོའི་ཆོས་ལུགས་ཡོད་རེད། ཡེ་ཤུའི་ཆོས་བྱེད་མཁན་ཡོད་རེད། ཆོས་ཁས་མ་ལེན་མཁན་ཡོད་སྲིད་ཀྱི་རེད། ཨ་མའི་དུས་ཆེན་ཟེར་དེ་བཏང་བ་ཡིན་ན། ཨ་མའི་ཉིན་མོ་ཟེར་དེ་བཏང་བ་ཡིན་ན་འཛམ་བུ་གླིང་སྒང་ལ་ཡ་ཅི་འདྲ་གཅིག་མཚུངས་རེད་ཅེས་ང་ཚོ་ཡོད་རེད། དེ་ཡིན་གཅིག་མིན་གཅིག་མི་རིགས་གཞན་དག་གིས་ཨ་མའི་དུས་ཆེན་བཏང་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། དེ་ང་རང་ཚོ་རང་ལ་ཡོད་རེད་བ། ད་ང་ཚོ་བདག་པོ་བརྒྱབ་ན་རིག་གཞུང་དེ་བེད་སྤྱོད་བཏང་ཆོག་ཆོག་རེད། ང་ཚོ་བེད་སྤྱོད་བཏང་མིན་ན་ང་རང་ཚོ་མེས་པོ་ཚོས་ང་ཚོ་ལག་པར་བཞག་ཡོད་རེད་ད། ད་ང་ཚོས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་གཅིག་མིན་གཅིག་ཡི་གེ་སྦུག་དེ་བཞག་བྱས་ད་ག་རང་དཔེ་ཨུ་ཚུགས་བརྒྱབ་བྱས་ཉར་བྱས་པ། དེ་ཟ་ན་སྤྱི་ཚོགས་ད་ཞེ་པོ་ཅིག་འགྱུར་འགྲོ་གི་ཡོད་མ་རེད། དེ་ཚོ་སེམས་འཚབ་བྱེད་དགོས་རྒྱུ་མཚན་དེ་རེད་བསམ་གྱི་འདུག་དུས་ཆེན་དེ་ཁྱད་ཆོས་བ་དེར་ད་ང་ཚོ་མང་ཚོགས་ཚང་མས་ཁོ་སྲུང་བརྩི་བྱེད་ཐུབ་ཀྱི་ཡོད་རེད། དེ་སེར་སྐྱ་ཚང་མས། དེ་ཤུགས་ཐེབས་ཀྱི་རེད། སྤྱི་ཚོགས་ཁྱོན་ཡོངས་ལ་འགུལ་སྐྱོད་ཐེབས་ཀྱི་ཡོད་རེད། ད་ཁོ་དེ་མཁས་པ་རེ་ཟུང་གི་ལག་པ་མིན་པ་བྱས། མི་ཆེན་རེ་ཟུང་ལག་པ་མིན་པ་བྱས། འོ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་རེད། འདི་ ད་ཧང་སང་ད་དུས་ཚོད་དགའ་རབ་ཆགས་སོང་། ལས་ཀྱི་ད་མ་ངོ་མ་ཁ་ཧང་སང་རེད་བྱས། ད་ང་ཚོ་དེ་རིང་བཤད་ན་ད་མཚན་གང་ལ་ང་ཚོ་དེ་རིང་བགྲོ་གླེང་བྱས། ལས་ཀྱི་རྣམ་པ་ཚོ་གནད་འགག་ཆེ་དངོས་གནས་གནད་འགག་རྡོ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 ག་དེ་མང་པོ་གསུངས་གི་འདུག་ད་ང་ཚོ་དུས་ཚོད་ཤོར། ད་ཡང་སོ་སོ་གི་མཇུག་བསྡུ་གི་སོང་ནས་དཔེར་ན་སྐར་མ་3་ཟེར་སོ་སོ། ད་དེ་རིང་ང་རང་ཚོ་འདི་ལྟ་ངེས་དཔེར་ན་མི་30་ལྷག་ད་ལྟ་དེ་ད་སང་ཉིན་ནས་མང་ལྟ་གི་རེད། ཨ་ནི་གང་བྱས་ཡང་མི་རེ་ལ་ཕན་ན་འགྲིག་གི་རེད། སོ་སོའི་ངོས་ནས་ཅིག་སོ་སོ་གི་ཉམས་མྱོང་ཡང་མིན་ན་སོ་སོ་གི་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་འདྲའི་སྐོར་ལ་ཡང་ཅིག་མི་རེ་གི་ཡང་ཅིག་མཇུག་སྡོམ་གི་སོང་འགྲོ་སྐར་མ་3་ལས་མང་མང་ཅིག་སོང་ནོ་ལ། དེ་འདྲ་མི་ རྒྱས་ཞུ་བྱ་ཉན་དང་པོ་ད་ཨ་ནི། ད་དེ་ཐ་མ་སོང་ཙང་སྔོན་ལ་རྒྱལ་ཤིང་ཆེན་པོ་དགེ་བཤེས་ར་གྲོགས་ལགས་ལ་གོ་སྐབས་དེ་འདྲ་ཅིག་གནང་བ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་བ་དང་བཅས། ཨ་ནི་གོང་གི་རྒན་ལགས་རྣམ་པ་ཚོའི་བཀའ་མོལ་དེ་གའི་ད་རྦད་དེ་དགེ་བཤེས་ལགས་གསུངས་པ་ནང་བཞིན་གནད་འཁེལ་པོ་འདི་བྱེད་པ་ཞེ་པོ་ཅིག་རེད་ཤག་ད་ང་རང་འདི་སྔོན་ལ་མ་ཚར་གོང་དེ་གལ་ཆེན་པོ་ད་ང་ཚོའི་ད་ལྟ་དགེ་བཤེས་ལགས་ཀྱི་ངོ་དེབ་བརྒྱུད་བྱས་དྲ་རྒྱའི་གསན་གཟིགས་གནང་མཁན་གྱི་རྣམ་པ་ཚོ་དེའི་ནང་ལ་ཕ་མ་དང་དེ་འདྲ་ཡོད་པ་ཡིན་ན། དེ་ཨ་བ་ཚོ་ད་ལོ་ག་ཚོད་རེད་སྐྱེས་པ་ནས་ལོ་5འི་བར་གྱི་དེའི་བར་དེ་རྦད་དེ་ད་ག་ཚོད་རེད་དེ་ཨིན་ཇི་ནང་ཞུས་ན་golden opportunity ད་དེ་དུ་མ་སོང་ནས་གསེར་གྱི་ནང་བཞིན་གྱི་གོ་སྐབས་འདི་གལ་ཆེན་པོ་ཞེ་པོ་ཅིག་འདི་ག་རེའི་གོ་སྐབས་རེད་ཞུས་པ་ཡིན་ན་འདི་སྤུ་གུའི་དང་པོ་མི་རིགས་ཀྱི་འདུ་ཤེས་ཆགས་ཡ། སྐད་ཡིག་སྦྱང་ཡ། སྐད་ཡིག་སྤུ་གུས་སྐད་ཡིག་གསུམ་བཞི་ལྔ་དྲུག་སྦྱང་ཡ་ལ་ཆེས་དཀའ་ངལ་ཡོད་མ་རེད་གསུང་གི་འདུག་བ། དེ་ཡིན་གཅིག་མིན་གཅིག་སྔོན་ལ་བེད་སྤྱོད་བཏང་ཡག་གི་རྒྱུ་མ་ལྟོ་གོས་འཚོལ་ཡག་སྐད་ཡིག་དེ་སྔོན་ལ་སྦྱང་དགོས་རེད་དེ་འདྲ་གསུང་མཁན་མང་པོ་འདུག་བ། དེ་ཅི་ཡང་མ་རེད། སྔོན་ལ་སོ་སོའི་ཨ་མའི་སྐད་བརྗོད་པ་དེ་ང་ཚོས་ད་མ་སྐད་ཕ་སྐད་ཟེར་གྱི་མ་རེད། ང་ཚོ་བོད་པའི་ཕ་སྐད་ཟེར་བ་ཨིན་ཇི་ནང་mother tongue ཟེར་དེ་དེ་བརྟན་པོ་བཟོ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨ་ན་ད་འདི་མི་དང་མ་སོང་ནས་ག་ས་མི་གཅིག་ཡིན་ན་ཆུང་དེ་ད་གཅིག་ཡིན་ན་ཏེའུ་དེ་ས་རེ་གཅིག་ས་གསུང་ཡག་ཞིག་འདུག་བ། དེ་ནང་བཞིན་དེ་དུས་ཀྱི་འདི་ལྕགས་དང་མ་སོང་ནས་ཁོ་ཕར་ཚུར་ག་འདྲས་བཟོ་ལྟ་བཟོས་བཟོས་ཀུག་ཀུག་འདི་བྱས་ཙང་མིའི་ཁྱད་ཆོས་ཅིག་རེད་འདུག་ཨ། དེ་སོང་ཙང་དེའི་དུས་ཚོད་དེ་ཅི་ཡང་འཕྲོ་བརླག་བཏང་མ་གནང་རོགས་གནང་། ད་ང་རང་སོ་སོའི་ཉམས་མྱོང་དང་བྱས་བྱས་ཡིན། ད་དེ་དངོས་གནས་ཡིན། དེ་མ་རྒན་གྱི་དེ་ཅིག་ཡིན། ད་དེ་གདམས་ངག་ཞུ་འདུག་ཡོང་མ་རེད་ལས། སྙིང་གཏམ། གསུང་དུས་འདི་ཡིན་གཅིག་མིན་གཅིག་གོ་སྐབས་ད་ལྟ་རྒྱ་མིའི་ནང་ལས་འདི་གསུང་ཡག་བྱུང་། ཁ་སང་孟母择邻ཟེར་བ། 孟子། 孟子ད་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ད་ཁུང་ཙི་དང་ཁོང་ཚོ་ནང་བཞིན་གྱི་སྐད་གྲགས་ཆེན་པོ་ཀོན་ཕུ་ཤུས་ཟེར་འདི། ཨ་མ་ལགས་འདི་ཆུང་དུས་སྤུ་གུའི་སློབ་གསོ་དང་སྤུ་གུའི་དེ་བལྟས་བྱས་ཨ་ནི་སོ་སོས་ཁང་པ་སྤོས་བྱས་ཁང་པ་ག་པར་བསྡད་ན་དགའ་འདུག་འདི་ལྟ་དགོས་རེད་པ། བྱས་ཙང་ད་ང་ཚོ་དེ་འདྲའི་ཁང་པ་སྤོས་ཡ་དང་འདི་ལྟ་དགོས་མ་རེད་པ། ད་ལྟ་ང་ཚོ་ཅིག་མོ་ཊ་དང་དྲ་རྒྱ་བྱས་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ངས་ཞུ་ཡ་དེ་ང་རང་ཚོ་སོ་སོའི་སྤྱི་ཚོགས། ང་རང་ཚོ་སོ་སོའི་ཚོགས་པ། ང་རང་ཚོ་སོ་སོའི་ཆོས་ཚོགས་འདི་དང་ཐག་ཉེ་པོ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ། འདི་གཞན་དག་སུ་གཞན་དག་ཅེས་ཕན་གོ་མ་རེད། རང་རང་སོ་སོ་རང་གི་དོན་དག་ལ་སྤུ་གུའི་དོན་དག་ལ་འདི་ཅིག་འདི་བྱེད། ད་འདི་ང་ཞུ་གོ་ཞོར་ལས་ན་ཞོར་འཕྲོས་ན་ད་འདི་དུས་ཚོད་འདི་དཀོན་པོ་སོང་ཙང་ང་ད་གིན་དེ་དྲ་རྒྱའི་སྒང་མ་ཡོང་གོང་ལ་དེ་CNNད་ག་ཟེར་ཨ་ལོག་ཅིག་རྒྱབ་འདི་ཟེར་ཡ་ག་ཚོད་རེད། ཁ་པར་ནང་འདུག་ཟེར་ཡ་ངོ་དེ་བིན་པའི་ཁ་སང་ཁ་ཉིན་ཅིག་རེད་ཤག་འདི་ནང་ལས་འདི་ཐོན་ཤག་ག་རེ་ཞུ་རེད། འདི་རྩོམ་ཅིག་འདུག་འོ་འདི་འདི་རེད། རྩོམ་ཟེར་ན་ད་འདི་ག་ཚོད་རེད། དངོས་ཡོད་ཀྱི་འདི་ཅིག་རེད་ཤག་འདི་University ད་ག་ན་མ་ད་འདི་གཙུག་ལག་སློབ་གྲྭ་ཆེན་པོ་ཅིག་གི་འདི་ག་ཚོད་རེད། ཞིབ་འཇུག་གནང་མཁན་གྱི་ཅིག་གི་མི་276ལ་འདི་ག་ཚོད་རེད། ཞིབ་འཇུག་གནང་བྱས་མི་འདི་ནང་ནས་ཕྱེད་ཀ་གསོལ་སྨན་མཆོད། གསོལ་སྨན་འདི་འདིར་ད་སེམས་ཕན་ཡག་འདི་ང་ཚོ་སེམས་དངངས་སྐྲག་སྐྱེ་ཡག་ད་སེམས་ཕུ་སུ་ཐོག་པོ་ད་དེ་འདྲས་གནང་ཡག་གི་སྨན་རྟག་པར་ཅིག་སྟེར་ཡག་སྨན་ཅིག་འོ་འདི་བདུན་ཕྲག་བརྒྱད། གཞན་དག་གི་མི་ཕྱེད་ཀ་འདི་གའི་སྒོམ་འདི་དྲན་པ་ཉེར་བཞག་སྒོམ་སྐྱོན་ཡག་འདི་བྱས་བདུན་ཕྲག་བརྒྱད། གསོལ་སྨན་མཆོད་མཁན་མི་ཕྱེད་ཀ་བདུན་ཕྲག་བརྒྱད། སྒོམ་སྐྱོན་མཁན་མི་བདུན་ཕྲག་བརྒྱད། དེའི་ནང་ནས་བདུན་ཕྲག་རེ་རེ་ལ་སྒོམ་ཐེངས་མ་གཅིག་དེ་ཆུ་ཚོད་2ཡིན་ན་2དང་ཕྱེད་ཀ་ཡིན་ན་གཅིག་རེད། འདི་ཕར་ཕུད་པས་ཨ་ནི་ཉི་མ་རེ་རེ་ལ་སྒོམ་སྐར་མ་40་40སྐྱོན་བྱས་བྱས་འོ་འདི་བྱས་བྱས་ཁོ་ན་གཉིས་འདི་གཉིས་ཀྱི་ཕར་བསྡུར་བྱས་པས་ན་གཞུག་གུ་དེ་འདི་ག་རེ་ཞུ་རེད། ཆ་རྐྱང་རེད་འདུག་ཨ། གསོལ་སྨན་མཆོད་མཁན་གྱི་དེ་ཕན་པ་དང་སྒོམ་སྐྱོན་བྱས་ཕན་པ་དེ་ཆ་རྐྱང་འདི་བྱས་ན་ད་འདི་ཞེ་པོ་ཅིག་གི་ང་ཚོས་དགའ་འོས་ཡ། ང་ཚོ་བོད་པ་རང་གི་གང་ཟེར་ཡོ་ག་དེ་ད་ལོ་དུ་བ་ལ་ནུབ་ཕྱོགས་སླེབས་ནས་ལོ་30་40ཕྱིན་ཚར་ཆོག་རེད། ད་ད་ལྟ་སྒོམ་སྐྱོན་ཡ་དེ་རང་ང་ཚོ་རང་གི་ད་སྒོམ་ཟེར་མི་སྤྱི་བཏང་ད་Tibetan དང་མཉམ་དུ་འདི་བྱེད་དགོས་རེད། བསམ་བློའི་ནང་ལ་Tibetan meditation ཟེར་དེ་ད་ཧ་ལམ་ད་འདིར་རེད། དེ་བྱས་ཙང་གོ་སྐབས་འདི་བྱེད་པོ་ཞེ་པོ་ཅིག་རེད་ཤག་ཞུ་གི་ཡོད། དེ་འདི་འདྲས་གསོལ་སྨན་མཆོད་མ་དགོས་པ་བྱས་བྱས་སྒོམ་སྐྱོན་བྱས་དེ་འདྲས་ཕན་པ་ཡིན་ན་ག་ལེ་ག་ལེ་ལས་ཁུངས་ཡིན་ན་རེད། ད་ད་ལྟ་གཞོན་སྐྱེས་ནང་ལ་རེད་འདུག་ཨ། སྒོམ་རྒྱབ་ཟེར་དེ་མི་སློབ་གྲྭ་ནས་རྒྱབ་ཟེར་གི་ཡོད་རེད། ལས་ཁུངས་ནས་རྒྱབ་ཟེར་གི་ཡོད་རེད། ལས་ཁུངས་ཕྱི་རིང་ཕྱི་ཚད་Google, Facebook, Amazon འདི་ཚོ་ལས་ཁུངས་གང་ག་སྒོམ་རྒྱབ་ཡག་གི་དུས་ཚོད་དང་སྒོམ་རྒྱབ་ཡག་གི་ཆ་རྐྱེན་བསྐྲུན། སྒོམ་རྒྱབ་ཡག་གི་དེ་འདྲས་འདི་འདུག་ཨ། བྱས་ཙང་ད་དེ་ང་ཚོས་ཞེ་པོ་ཅིག་དགའ་འོས་ཡག་ཅིག་རེད་ཤག་ལ། དེ་ནང་བཞིན་དེའི་གོ་སྐབས་དེ་ང་ཚོས་ཟིན་བྱས་ཆོས་དང་མཉམ་དུ་འབྲེལ་ནའི་རེད། ཆོས་དང་མ་འབྲེལ་ཆོས་ནས་དེ་ག་ས་ས་མཚམས་ཟིན་བྱས་ཡིན་ནའི་རེད། གང་འདི་ཧ་ཅང་གི་དགའ་འོས་པ་ཅིག་རེད་ཤག་ལ། འདི་ང་ཚོའི་མི་རིགས་ཀྱི་ག་ཟེར་རེད་ད། འཛམ་བུ་གླིང་དེ་ལེགས་སྐྱེས་ཕུལ་ནས་མ་བཟུང་ནས་འདི་ཅིག་རེད་ཤག་ང་ཚོའི་མེས་པོ་ཚོས་ད་སྐུ་ལས་སྐྱོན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 ་བྱས་བྱས་ད་ཐ་ན་ང་ཚོའི་སྒང་ལ་འབྲས་བུ་ཡག་པོ་དེ་སྨིན། འཛམ་བུ་གླིང་མི་སྤྱི་ཡོངས་ལ་ཕན་ཡག་གི་དེ་འདྲས་ཅིག་ད་འདི་དེ་མ་བཟུང་ནས་ག་ཟེར་རེད། ངས་གཏམ་བཟང་དེ་མ་བཟུང་ནས་ཞུས་པའི་ཁུལ་ཡིན། འདི་བྱས་བྱས་ད་ད་ག་རང་ལ་མཚམས་བཞག་ཡ་ཡིན། བཀའ་དྲིན་ཆེ་དགེ་བཤེས་ལགས་དང་རྒན་ལགས་ཚོ། ད་རང་ཡིན། ཅེས་ན་གང་ལ་ཤར། ཁ་ལག་གི་དུས་ཚོད་ནང་ལ་ང་དྲི་བ་གཉིས་ཙམ་ཐོན་སོང་ལས། ད་དེ་དུས་ཚོད་ཡོད་ས་མ་རེད། ཨ་ནི་ཇོ་མ་དུས་ཚོད་ཡོད་ན་ཞུ་ས་ཆེ། ད་གཞན་པ་ཅིག་ཅིག་སོང་ན་ད། ངས་བཀའ་སློབ་ཕུལ་བཞག་ཡིན། འུ་འགྲོ་ལ་སུ་དང་ངའི་ཚབ། མེད་རྒན་ལགས་བཀའ་འདྲི་ཞུ། ཨ་ནི་གི་ཀུ་ནུ་ད་དེ་ད་འུ་ལ་སུ་ན། ས་སུ་སུ་ས་ཅིག་འདུག་འོ་ཙི་ད་དེ་ད་མེད་ད་དེ་ང་དེ་ད་ཞུ་དེ་རེད་ཤག་བཀའ་མོལ་སྐད་ཁ་ས་ད་ཞུ་བོ་བཀའ་འདྲི་ཞུ་གི་ད་དེ་བླ་མ་ཡོད་ད། ང་ཞུ་གི་ཡང་ང་ཚོ་ཡང་ཅིག་གནང་ཆོག་རེད་བ། ད་ད་རེད། ད་དགེ་འདུན་ལ་རྣམ་པ་གཉིས་གསུངས་ན། ད་ད་ལྟ་སུ་སུ་ད་ན་སེམས་མོ་མ་འགྲོ་བ་ལ་ན་མེད་ན། ལོག་སོང་ན། སེམས་དྭོགས་ལ་ཡིན་ད་སེམས་དྭོགས་ལ་ཡིན། ལགས་སེ། ཨ་ནི་ད་ལྟ་དེ་ང་ཚོ་སེམས་ཨུམ་གྲོགས་ལགས་ཀྱིས་ད་དེ་ནས་མ་དགེ་བཤེས་ར་གྲོགས་ལགས་དང་ནང་བཞིན་ད་དེ་འདྲའི་དྲ་ཐོག་ལ་བཞུགས་པའི་ལྷན་རྒྱས་ལ་དེ་ནས་མ་འཚམས་འདྲི་དང་ཐུགས་རྗེ་ལེགས་འབུལ་ཞུས་པ་ནང་བཞིན་ད་ནང་བཞིན་རེ་སྐུལ་ཧང་སང་ཡ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གཏམ་བཟང་ཅིག་གནང་སོང་བ། ད་ད་ལྟ་དེ་ནས་མ་དྲན་པ་ཉེར་བཞག་གི་ཕན་ཡོན་དེ་ག་ཚོད་ཡོད་མེད། ད་ནང་བཞིན་ད་ང་ཚོའི་ག་རེ་ཟེར་རེད། ནང་ཆོས་ཀྱི་ས་མཚམས་ལས་བརྒལ་བསྡད་པའི་ཨ་ནི་ག་རེ་བཟང་སྤྱོད་དེའི་ཐོག་ལས་ཨ་ནི་སེམས་ལ་དེ་ནས་མ་ཁྱུག་ཙམ་ཞིག་འདི་བྱས་སོང་། དེ་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་ ཨ་ནི་འདི་ཚོའི་ཐོག་ལ་ད་ཏོག་ཙམ་མུ་མཐུད་ནས་དེའི་ཐོག་ལ་བགྲོ་གླེང་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ད་ད་ལྟའི་ད་རེས་ཀྱི་དེ་བརྗོད་གཞི་གཙོ་བོ་ག་ཚོད་རེད། དུས་ཆེན་ལྷ་བབས་དུས་ཆེན་དང་བྱས་བྱས་དེ་ཡིན་དུས་ཙམ་པ་ཨ་ནི་ང་རའི་བསམ་པ་འདི་བསམ་བྱུང་། ད་ནམ་རྒྱུན་ནས་ང་ཚོ་ཚོགས་པའི་ནང་གཅིག་ག་ཚོད་མང་ཚོགས་རང་བཞིན་གྱི་བྱེད་སྒོ་དེ་ཚོ་གལ་ཆེན་པོ་ཡིན་མིན་ཐོག་ལ་ཨ་ནི་ནམ་རྒྱུན་ཞེ་པོ་ཅིག་གི་བགྲོ་གླེང་གནང་གི་ཡོད་རེད། དེ་ལས་ད་དངོས་འབྲེལ་དེ་ནུས་པ་དེ་ཚོ་ག་རེ་ཟེར་ན། ད་ལྟ་བར་དུ་ལོ་ངོ་སྟོང་ཕྲག་ནང་ལོགས་ལ་གཅིག་ག་རེ་གཅིག་ནང་ཆོས་ཀྱི་ད་ག་རེ་ཟེར་རེད། དེ་སྙིང་པོ་དེ་གའི་བོད་ལ་ཨི་གི་ཙི་གཅིག་པས་ཨ་ནི་ཤ་ཏིམ་རུས་ཏིམ་བྱུང་ཡ་དེ་ལས་མང་ཚོགས་རང་བཞིན་གྱི་ནུས་པ་དེ་མེད་པ་ཡིན་ན། དེ་རྨང་གཞི་དེ་བརྟན་པོ་འདྲ་ཅིག་མེད་ན་དེ་གི་ཙི་ཁྱབ་ཐུབ་ཡ་ཡོད་མ་རེད། ད་ད་ལྟའི་རྨང་གཞི་དེ་ཡ་ད་ང་ཚོ་ཕྱི་ཕྱོགས་ཀྱི་ད་མང་པོ་ཅིག་ཤུགས་རྐྱེན་ཡོང་གི་ཡོད་རེད། རྒྱ་ནག་ཡིན་ནའི་རེད། ད་ཕྱི་ལོགས་ཡིན་ནའི་རེད། ད་དེ་ཚོའི་རིག་གཞུང་གི་ད་དེ་ཞེ་པོ་ཅིག་གི་ཨ་ནི་ག་རེ་ཤུགས་རྐྱེན་ཤུགས་ཆེན་པོ་བྱེད་དུས་ཙམ་པ་མི་རིགས་ཀྱི་ངོ་བོ་འགྱུར་ཡ་ལ་ཨ་ནི་ཞེ་པོ་ཅིག་གི་ད་དཀའ་ལས་ཁག་པོ་ཆགས་འདུག་གོ་ར། དེ་འདྲའི་སྐབས་ལ་ད་ཅིག་ད་ལྟའི་ང་ཚོའི་དེ་སེམས་ཨུམ་འབྲོག་ལ་ད་ཕ་མ་རྣམ་པ་ཡ་རེ་སྐུལ་གནང་པ་ནང་བཞིན་བྱས་ཨ་ནི་ཅིག་ཚང་མས་དངོས་འབྲེལ་སོ་སོ་རང་གི་འགན་འཁྱེར་བྱས་ཏོག་ཙམ་བྱ་བ་ཆུང་ཆུང་ལས་མ་བྱུང་ནས་བྱེད་ཐུབ་ཡིན་ན། ཏན་ཏན་ཨ་ནི་ནུས་པ་ཅིག་ཐོན་གྱི་རེད་བསམ་ས་ཞིག་འདུག་ཨ་ནི་དགེ་བཤེས་ར་གྲོ་ལགས་དགེ་བཤེས་ར་གྲོ་ལགས་སྙིང་ནས་བཀའ་དྲིན་ཆེ། ད་ད་རེས་གོ་སྐབས་འདི་གནང་བྱས་ང་ཚོ་ལོ་གཅིག་དང་ལོ་གཅིག་རྗེས་ལ་ཡང་ང་ཚོ་ཆོས་གྲོགས་ལྷན་རྒྱས་ད་ག་དེ་ཁྱིམ་པའི་ནང་ཆོས་བགྲོ་གླེང་གི་གླེང་སྟེགས་ནང་ལོགས་ལ་མུ་མཐུད་མཇལ་བྱས་ཨ་ནི་ལྷ་བབས་དུས་ཆེན་གྱི་དམིགས་བསལ་དུས་ཚིགས་འདི་འདྲ་ཅིག་ལ་ཨ་ནི་ག་རེ་ཟེར་རེད། ད་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་བརྗོད་གཞི་འདི་འདྲ་ཅིག་ལ་བགྲོ་གླེང་གནང་པ་དེ་ཡང་ཞེ་པོ་ཅིག་དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད། ཨ་ནི་ལན་གཉིས་རྣམ་པ་ཞིག་སོང་ད། ཚོགས་རོགས་ནང་གི་སྐུ་ནོམ་ལགས། རྒན་ལྕོག་ལགས་གསུངས་ཚར་རེད། ང་ཚང་མ་དེ་ལ་ས་ཞིག་རེད། ད་ང་དང་ཐོག་དེ་ཨ་ལས་ཉེ་ར་མི་གཙོ་ཆེན་དེ་རིགས་དྲུག་པོ་ཚིག་སྲིད་ང་དྲུག་པོ་ཚིག་ད་ལྷ་བབས་དུས་ཆེན་འཁྲུག་འགྲོ་གི་ད། བྱས་ཙང་དེ་ཡིན་དུས་ད་ཨ་ལས་ཉེ་ལ་དེ་རིགས་ལྷ་བབས་དུས་ཆེན་ལ་ཡ་འདི་འདྲས་ཀྱི་ང་རང་ཚོ་འདི་ན་མཉམ་འཛོམས་བྱས། ཨ་ནི་གདོང་དེབ་ནང་མར་ཐོན་བྱས་བཀའ་མོལ་གསུངས་འདི་བྱས་དེ་གི་ཀུན་སློང་རེད་གོ། དེ་གི་ག་རེ་ཟེར་ན་ང་རང་ཚོ་མི་རིགས་ཀྱི་ཞེན་ཁོག་ལ་རྒྱ། ལྷག་པར་དུ་ང་རང་ཚོ་ཆོས་དང་འབྲེལ་བ་ཡོད། ནམ་རྒྱུན་ང་རང་ཚོ་གསུངས་བཞག་རྒྱུ་གོ་ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མིན་ལ་མ་ལྟོས་པའི་ང་རང་ཚོ་བོད་གངས་ཅན་སུ་སྐྱེས་པ་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་ཁ་ཅིག་གིས་འདི་བསོད་ནམས་ཡིན་མེད་ཟེར་ཏེ་བཀའ་མོལ་སོ་སོ་སོའི་དགོངས་པ་བཞེས་ཕྱོགས་རེད། ཡིན་ནའི་ལས་ད་ལྟའི་འདི་འདྲས་ཅིག་སྒང་ལ་ཡ་གོ་སྐབས་འདི་འདྲས་ཅིག་ལ་ཡ་ད་ང་རང་ཚོའི་གོམས་གཤིས་བཟང་པོ་འདི་རིག་གཞུང་དང་འབྲེལ་བ་ཡོད་རེད། ཨོ་ད་ཆོས་འདི་འདྲས་ཡིན་དུས་ཙམ་པ་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ང་ཚོས་རྟག་པར་གསུང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་བྱས་ཙང་ད་འདི་འདྲས་ཡིན་དུས་ཙམ་པ་ད་ལྟ་ལྷག་པར་དུ་ཉམས་མྱོང་ཡོད་པ་ད་ལྟ་སྲས་མོ་ཨུ་མ་སྒྲོལ་དཀར་ལགས་རེད། ཨ་ཝ་ལ་ཡ་ལམ་སྟོན་གནང་ཡ་འདི་གསུང་དུས་ཙམ་པ་ང་རའི་དྲན་ཉེ་ར་བྱས། སྔོན་མ་མི་ང་རའི་སྤུ་གུ་ཆུང་ཆུང་སྒང་དུས་ལོ་5་ནས་པ་ཡ་ཆུང་ཆུང་སྒང་ལ་ཡ་ཨ་ནི་གཅིག་གི་ལྟད་མོ་རེད་དེ་གཅིག་བོད་སྐད་ཀྱི་ལྟད་མོ་བསྟན། ཨ་ནི་གི་བོད་སྐད་ལྟད་མོ་མ་བསྟན་ན་ཁ་ལག་ཟ་གི་མ་རེད། དེ་འདྲ་ཡིན་དུས་ཁོ་བག་ཆགས་བཞག་ཡ་ལ་ཡ་སྤུ་གུའི་ཀླད་པ་ལ་དང་འབྲེལ་བ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཨ་ཝ་ལ་ཡ་འདི་གནང་དགོས་ཟེར་དེ་གལ་ཆེན་པོ་ཞིག་རེད་ད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་དེའི་སྐོར་ལ་ཡ་སྲས་མོ་རྣམ་པ་ཚོས་གསུངས་སོང་། ད་གཙོ་ཆེན་ར་དེ་ང་རང་ཚོས་དུས་རྒྱུན་དུ་གཅིག་གི་བྱ་སྤྱོད་ཁོ་ཆ་ཚང་གཅིག་ཏུ་འཐུས་ཚང་གཅིག་ཏུ་ཁག་པོ་རེད། ཡིན་ནའི་ལས་ག་ཚད་ཐུབ་ཐུབ་ཀྱི་ཁོ་ནམ་རྒྱུན་བླ་མ་སྐྱེས་བུ་དམ་པ་ཚོས་བཀའ་གནང་དེ་རེད། ཧུར་ཐག་པ་ཐག་བྱེད་ཤོག་ཨ། སྐྱིད་པོ་བྱས་སྡོད་ཨ་གསུང་ཡ་དེ་རྟག་པར་ཞུ་གི་ཡོད་གོ་བ་ལས། བྱས་འདི་ཡིན་དུས་ཙམ་པ་སོ་སོའི་ངོས་ནས་ག་རེ་བྱེད་ཕྱོགས་ལ་མིས་ག་རེ་ཟེར་མིན་ལ་མ་ལྟོས་པའི་ཀུན་སློང་བཟང་པོའི་ཐོག་ནས་ཧུར་ཐག་པ་ཐག་གནང་། ཨ་ནི་གཙོ་ཆེན་ད་ལྟ་ང་རང་ཚོའི་གཅིག་གི་བོད་པ་ང་རང་ཚོ་བོད་པ་ཡིན་པ་འདི་འོ་ད་སྐད་རིགས་བསྒྱུར་ནའི་རེད། གོས་ལོག་བསྒྱུར་ནའི་རེད། འགྱུར་བ་ཐེབས་ཡ་ཡོད་མ་རེད། བོད་པ་རང་གནས་ཀྱི་རེད། དཔེར་ན་ངའི་སྐྱེ་དམན་ར་ཆ་བཞག་པ་ཡིན་ན་རྒྱ་མོ་རེད། མོ་རང་ལས་བོད་ཆས་རེ་གཡོག་དུས་ཚོད་སུ་དགོས་དུས་རྒྱ་མོ་རང་རེད་མི་འདུག་བོད་ཆས་གཡོག་ནས་ལས་རྒྱ་བོད་པ་ཆགས་ཡ་ཡོད་མ་རེད། ང་རང་ཚོས་གཅིག་པ་གཅིག་རྐྱང་རེད་བ། ཕྱིའི་ལུགས་སྲོལ་ག་རེ་བྱས་ནས་མ་ལྟོས་པ། ཡིན་ནའི་འདི་ང་རང་ཚོའི་བོད་པའི་གོམས་གཤིས་བཟང་པོ་འདི་བསླབ་ན་ཕྱི་ཕྱོགས་ལ་ཕན་གྱི་འདུག་བ། ཆོས་ཨ་ལས་གོས་ལོག་གོན་པ་ཡིན་ནའི་རེད། ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་གི་ཆོས་ཕྱོགས་ཀྱི་ཁོ་རང་ཚོ་དད་པ་བརྟན་པོ་ཡོད་པའི་ཁ་ཐུག་ལ་ཆོས་ཀྱི་ལམ་སྟོན་འདི་སོ་སོས་བྱེད་ཐུབ་མིན་ལ་མ་ལྟོས་པའི་ཕྱི་ཕྱོགས་ལ་ཡ་གཅིག་གི་ལམ་སྟོན་བྱེད་ཐུབ་ན། ང་རང་ཚོའི་རིག་གཞུང་འདི་ཆོས་དང་འབྲེལ་བའི་རིག་གཞུང་འདི་སེམས་ཁམས་དང་འབྲེལ་བ་འདུག་འཛམ་བུ་གླིང་སྤྱིའི་ཞི་བདེ་དང་འབྲེལ་བ་ཡོད་རེད། དེ་ཡོད་དུས་ཙང་འདི་ག་ཚད་ཁྱབ་སྤེལ་གནང་ཐུབ་པ་ཡིན་ནའི་ལས་འདི་ག་ཚད་ང་རང་ཚོའི་རིག་གཞུང་རྩ་ཆེན་པོ་ཡིན་པ་དེ་རྩ་ཆེན་པོ་རང་མ་འཕྲོད་པ་བྱས། ཨ་ནི་གཞན་པའི་ཅིག་ལ་ཡ་མངོན་པ་ཡིན་ན་འདི་འཐུས་ཤོར་འགྲོ་གི་འདུག་ག་ཚེ་ང་རང་ཚོའི་རིག་གཞུང་ད་ལྟ་ཕྱི་དེའི་གོང་ལ་ཞུས་པ་ནང་བཞིན་དེ་ཕྱི་ལོགས་མང་པོ་ཅིག་གིས་ང་རང་ཚོའི་རིག་གཞུང་ལ་ཡ་བསྔགས་བརྗོད་ཅིག་སྦྱང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོའི་རིག་གཞུང་འདི་ཚེ་ནམ་རྒྱུན་བླ་མ་སྐྱེས་བུ་དམ་པ་ཚོས་གསུངས་བཞག་སྟེ་ཤེས་བཞིན་དུ་དད་པ་སོ་སོ་ཤེས་དགོས་ཀྱི་འདུག་ག་ཚེ་སོ་སོའི་རིག་གཞུང་ཡག་པོ་ཡིན་པ་དེ་སོ་སོ་རུ་ངོ་འཕྲོད་དགོས་ཀྱི་འདུག་འདི་ལ་ཡ་རྒན་ལགས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ར་གྲོ་ལགས་གུས་བཀུར་གནང་བ་དང་། རྒན་ལགས་རྣམ་པ་ཚོ་དུས་རྒྱུན་དུ་ནས་ང་རང་ཚོ་གླིང་རྗེ་ནང་ཕར་ཚུར་གྲོས་གླེང་གནང་རྗེས་སོ་སོ་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ནི་དགེ་བཤེས་ལགས་ངས་གཅིག་པུ་གཅིག་ཀྱང་ཐུགས་རྗེ་ཆེ་ཆེ་ནས་ཞུ་ཡ་ཡིན། འདི་ད་གཏམ་ཞུ་གི་ཞུ་གི་ཅོ་ར། ལགས་ལགས། རྒྱལ་བ་སྐུ་ཕྲེང་ལྔ་པས་གཏམ་གསུང་དུས་ག་ལ་གཏམ་མགོ་འཛུམ་གྱིས་བསུས་གསུངས་པ་རེད། གཏམ་ཤུགས་དལ་གྱིས་སྐྱོང་། གཏམ་ཞུ་གི་ཞུ་གི་བཤད་མཁན་ཅོ་ར་དགེ་བཤེས་ལགས། འོ་དེ་མི་མང་ཤོས་དེ་ཞུ་གི་ཞུ་གི་དེ་དོ་སྣང་བཞག་གི་རེད་ཟེར། དེ་ཞིག་ངས་ཞུ་གི་དེ་དེ་ཡིན་པ། ང་ཚོའི་དམིགས་ཡུལ་ལ། དེ་རིང་གི་བགྲོ་གླེང་འདི་དམིགས་ཡུལ་འདི། ད་ལྟའི་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་དུས་ཆེན། ལྷ་བབས་དུས་ཆེན་འདི་ག་ལེ་ག་ལེ། དུས་ཆེན་འདི་གཙོ་བོ་བྱས་པའི་ངོས་ནས་ཁོ་དུས་ཚོད་དང་བསྟུན་པའི་ཐོག་ནས་ང་ཚོ་བོད་ཀྱི་ཨ་མའི་ཉིན་མོ་ཟེར་ཏེ་ཨ་མའི་དུས་ཆེན་ཟེར་ཅིག་བསྒྱུར་ཐུབ་ཡ། དེ་གང་ཡིན་ཟེར་ན་སྲོལ་རྒྱུན་རིག་གནས་སྲུང་སྐྱོབ་བྱེད་ཡ་ཡོད་པ། ཁོ་དེང་དུས་མི་ཚང་མས་ལོངས་སུ་སྤྱད་ཐུབ་ཡ་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་པ། ང་ཚོས་སྐད་དང་ཡི་གེ་དེ་བརྒྱུད་བྱས་ལ་ཨ་ནི་ད་ལྟ་ད་ལྷ་བབས་དུས་ཆེན་རེད་ལ་ནི་དེ་བརྒྱུད་བྱས་ལ་ང་ཚོས་རིག་གནས་ཆོས་ལུགས་གོམས་གཤིས་མང་པོ་ཞིག་ཅིག་ང་ཚོས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་ཡོད་རེད། དེ་རྒྱབ་ལོགས་ནས་ཁོ་མི་མངོན་པའི་ནུས་པ་ཅིག་ཡོད་རེད། དེ་ལས་སེམས་ཁྲལ་ཁྱོན་ད་དཀའ་ངལ་ཆེ་ཤོས་དེ་རེད་བ། ངས་དུ་ནམ་རྒྱུན་དོ་སྣང་བྱེད་དགོས་རེད་ད། དེ་འདྲ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ཆོས་ཕྱོགས་ཀྱི་དུས་ཆེན་ཅིག་ཡོད་རེད། དེ་ལ་ཕོག་ཐུག་འགྲོ་གི་རེད། དེ་ག་ལེ་ག་ལེ་བརླག་བྱས་ཡང་རིག་གཞུང་གཞན་དག་ཅིག་ག་འགྱུར་གི་རེད་བསམ་འགྲོ། ད་ངས་དེ་ཁྱོན་ནས་འགྱུར་གི་མ་རེད་བསམ་གྱི་འདུག་ང་རང་ཚོ་ཚང་མ་གཅིག་པ་རེད། དེ་གང་ཡིན་ཟེར་ན་ང་ཚོ་ད་ལྟ་ཚན་རིག་སྦྱངས་ན་ཡོད་པ། ནང་པའི་ཆོས་ཀྱི་གདན་ས་ཁག་ནང་ལ་ཚན་རིག་སྦྱང་གི་འདུག་དེ་ཆོས་ལུགས་ལ་ཕར་མཐུན་རྐྱེན་སྦྱར་གྱི་ཡོད་རེད་མ་གཏོགས་དེ་འགལ་རྐྱེན་བཟོ་གི་ཡོད་མ་རེད། ཙི་ཙ་ནང་པའི་ལྟ་གྲུབ། ནང་པའི་ཆོས། ནང་པའི་ཚན་རིག་བྱས་ནས་གསུང་གི་འདུག་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་ཚོ་དེ་ང་ཚོ་ཏག་ཏག་ཁོ་ར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་ཡོད་རེད། རྒྱལ་བའི་དགོངས་པ་དང་མཐུན་ཡོད་རེད་ཟེར་གྱི་འདུག་དེ་ལ་ཡ། དེ་བྱས་དེ་ག་ལའང་ཚང་མས་ནི་སོ་སོ་རང་ནས་འགོ་བཙུགས་བྱས་མ་རེད། ད་ལྟ་ནས་འགོ་བཙུགས་བྱས་ས་ཆ་ར་ཆུང་ས་ནས་ཡ་འགོ་བཙུགས་བྱས་ལ་ཡ་ཚང་མས་ཤུགས་རྒྱབ་ཡིན་ན། ཁོ་དེ་ཕ་དེ་དེ་ད་དགོན་པའི་ལྷ་བབས་དུས་ཆེན་གཅིག་རེད། དེ་ལས་ཁོ་དུས་ཆེན་དེ་རྒྱབ་ལོགས་དེ་ཞེ་པོ་ཅིག་གི་གལ་ཆེན་པོ། ཞེ་པོ་ཅིག་གི་རྩ་ཆེན་པོ་དེ་བརྒྱུད་བྱས་མི་མངོན་པའི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད་པ། འོ་འདི་ང་ཚོ་ཚང་མས་བྱེད་ཐུབ་ཡ་དེ་རེད་ད། ང་ཚོ་ཚང་མས་འཇོན་ཡ་དེ་རེད་ད། སོ་སོས་འགན་འཁྱེར་ན། འོ་འདི་ཟེར་དེ་ལ་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་འདུག་ཨ་འདི་ཡོང་ཡག་གི་རེ་བ་ད་རྩེ་གཅིག་ཏུ་ཞུ་ཡག་རེད་ར། ད་མུ་མཐུད་ཚང་མས་འབད་བརྩོན་བྱ་རོགས་མ་རེད། ལོ་ལོ་ལོ། འོ་དེ་འདྲ་རེད་ཟེར་ཡིན། ད་དངོས་གནས་ལྷན་རྒྱས་རྣམ་པ་ ཨ་ནི་དགེ་བཤེས་ལགས་ཕྱོགས་བསྡོམས་བརྗོད་གནང་ན། ཨ་ནི་བཀའ་སློབ་སོང་ད་ད་ང་ཚོ་ཆུ་ཚོད་2-3་དངོས་གནས་བྱས་ན་ཕར་བསྡད་དགོས་རེད། ད་ད་ན་དགེ་ཆོས་ལགས་ཡིན་ན་དངོས་གནས་ཞོགས་ཀས་ཆུ་ཚོད་ཕལ་ཆེར་2་པ་3་པ་ཙམ་ཁ་ཐུག་ཆུ་བསྡད་རེད། ཡ་ཤ། སྐུ་མདུན་ང་ཡིན་ས་སྐུ་མདུན་ ཆུ་ཚོད་ག་ཚོད་རེད་ཤག་ སྐུ་མདུན་ ང་4་དང་ཕྱེད་ཀ་རེད་ཤག་འོ་ད་ཞོགས་ ཀས། འོ་ད་དགོངས་དག་འོ་ཙེ་དགོངས་དག་བྱས་ཙང་གོ་སྐབས་དེ་ལ་བརྟེན་ནས་ད་ང་ཚོས་གཙོ་བོ་ད་ང་ཚོ་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་བསྡད་མཁན་ད་ང་ཚོ་གངས་ལྗོངས་ལ་བཞུགས་བསྡད་མཁན་རྣམ་པ་སུ་ཡིན་པ་ཡིན་ན་ཕྱི་ལོགས་བཞུགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། དམིགས་བསལ་གྱི་ད་ལྟ་འདི་ན་ཕེབས་ནས་ནང་དངོས་གནས་ཁྱེད་རང་རྣམ་པ་ཚོ་དངོས་གནས་སོ་སོའི་གདོང་པ་རང་བཏོན་ནས་འདི་ན་ཡོང་བ་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ནམ་རྒྱུན་ང་ཚོ་གདོང་པ་སྟོན་མི་དགོས་རྒྱབ་ལོགས་བཤད་དེ་ད་ང་ཚོ་སུ་ལ་ཡིན་ན་ང་ཚོ་ཤོད་དེ་ཁྱེད་རང་ཚོ་དངོས་གནས་སོ་སོ་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་འདྲའི་སྙན་གྲགས་ཉེན་ཁ་ཚ་བོ་འདི་འདྲ་ཡོད་པ་དང་སོ་སོ་གི་ཨ་ནི་ཅིག་ད་ཉམས་མྱོང་དང་གང་ཅིའི་ཐད་ནས་ཧ་གོ་ནས་ཚིག་རེ་རེ་ཕར་ཞུ་ཐུབ་པ་ན་ཕན་གི་རེད་བསམ་ནས་དངོས་གནས་ཀུན་སློང་དེ་འདྲ་ཡག་པོ་ཞིག་ཁུར། དེ་ཡང་དངོས་གནས་ང་ཚོ་རྩ་བའི་བླ་མའི་གི་ཅིག་ཐུགས་ཀྱི་དགོངས་གཞི་དགོངས་དོན་ནང་བཞིན་བྱས་ནས་སོ་སོའི་གདོང་པ་རང་ཚུར་བཏོན་ནས་འདི་ཕེབས་ཡ་དེ་དངོས་གནས་ང་རང་སྒེར་གྱི་ངོས་ནས་ད་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་མེད་ད་ཁྱེད་རང་ཚོ་ངོས་ནས་ནང་མི་ཚོ་ཁྱེད་རང་ཚོ་རྒྱབ་སྐྱོར་མེད་ན་ཅིག་ད་ཁྱོད་བྱེད་གི་མ་རེད་ད་མི་གི་ཕྱག་ལས་རྒྱག་གི་ཅིག་ལབ་ན་ཡང་ཡོང་ཐུབ་མ་རེད་བ། དེ་མ་རེད་དངོས་གནས་སོ་སོ་གི་ཅིག་སྤུ་གུ་ཡོད་ན་སོ་སོ་ཅིག་སྐུ་ཟླ་ཡོད་ན་ཚང་མས་ཀྱི་རྒྱབ་སྐྱོར་རོགས་རམ་བྱེད་འདི་རེད་ཡོང་བ་དེ་ཁོ་རང་ཚོ་ལ་འདི་གོ་སྐབས་འདོད་ཅེས་བྱས་ནས་ཐུགས་རྗེ་ཆེ་ཞུ་བ་བྱེད། ད་བཀའ་སློབ་ཡིན་ན་ད་ང་རང་གི་ངོས་ནས་ཅིག་རེ་བ་འདྲ་བོ་ཅིག་ཆོས་ཕྱོགས་ཀྱི་ཅིག་ས་མཚམས་ལ་ཡང་ཕར་མ་བརྒལ་བ། ཨ་ནི་ང་ཚོ་སྤུ་གུ་དང་འོ་དེ་རེད། མོ་ཅིག་སྐྱེས་མ་དང་ཚང་མས་ཅིག་ལག་ལེན་བསྟར་ཡ་ཡོད་བ། སོ་སོ་ཡོད་བ་ཅ་ལག་དེ་གི་སྦུག་ལ་བཞག་མ་བཞག་པ་བྱེད། དེ་ཡང་མར་ཁྱེར་བྱས་ད་དངོས་གནས་ཕ་མའི་འདུ་ཤེས་ཟེར་ཅིག་ཁོ། སངས་རྒྱས་བཅོམ་ལྡན་འདས་ཕ་དང་ཨ་མ་ལ་གང་ཅི་བཀའ་དྲིན་དྲན་གསོ་བྱེད་དུས་ཚོད་རེད་བ། ང་ཚོ་དེ་ལག་ལེན་བསྟར་དང་མ་བསྟར་མེད། བྱས་ཙང་ང་ཚོ་མི་རིགས་གཞན་པ་དེ་ཅིག་འཁྱེར་དགོས་ཟེར་གྱི་མི་འདུག་བ། བྱས་ཙང་ད་ལྟ་ཁྱེད་རང་རྣམ་པ་སོང་ན་ཅིག་ད་ལྟ་ཇུ་ཞིག་གི་ཁོ་རང་ཚོ་གི་དུས་ཚོད་དེ་ཅིག་བརྙན་པར་མང་རུ་སྤྲད་པ་ཉི་མ་མང་རུ་ད་སྤུ་གུ་གི་དེ་དོ་སྣང་བྱས་དེ་བཏང་གི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ཡེ་ཤུ་གི་དཔེར་ན་འཁྲུངས་སྐར་ཞུ་དགོས་དང་མི་དགོས་གང་ཅི་ཁི་སི་མ་སི་འདྲ་བ་ན། ད་འཛམ་བུ་གླིང་ཕལ་ཆེར་100%་ནས་ད་བརྒྱ་ཆ་མང་ཞིག་དེ་ལ་ཡང་དོ་སྣང་བྱེད་ཀྱི་ཡོད་རེད། ཡིན་པ་ན་དེ་བྱས་བསྡད་པ་དེ་ཁོ་ཚོ་དངོས་གནས་དེ་ཆོས་དེ་ཡིད་ཆེས་དང་དེ་འདྲ་གི་མ་རེད། ག་རེ་བྱས་ནས་རེད་ན་ཁོ་དེ་ལ་དེ་ནས་ཅིག་བརྙན་པར་དང་དེ་འདྲ་མང་པོ་རག་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཡོང་གི་རེད་བ། བྱས་ཙང་ང་རང་ཚོ་ཆོས་ཕྱོགས་ཀྱི་འདི་རྣམས་ཚོ་དེ་འདྲའི་སྐོར་ལ་ཕར་ཅིག་བྱས་ཐུབ་པ་ན་ཏན་ཏན་ང་རང་ཕན་གི་རེད་དྲན་གི་འདུག་བྱས་ན་འདི་ན་གསལ་བསྡད་མཁན་ད་མི་ཕལ་ཆེར་30་ནས་40་དེ་འདྲ་འགྲོ་གི་འདུག་ལྷན་རྒྱས་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ང་ཚོ་ཅིག་འདི་ནས་མ་ཅིག་བགྲོ་གླེང་གནང་ཡ་དེ་ཕན་པ་དེ་འདྲ་འདུག་བསམ་ན་ཕར་དེ་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ག་རེ་ན་ཡང་མི་གཞན་པ་ཕན་གི་རེད་བ། དེ་བྱས་ན་ད་དེ་རིང་གང་ལྟར་ང་རང་ཚོ་ཅིག་ཨ་ནི་དགུ་པའི་ལྷ་བབས་དུས་ཆེན་སྐབས་དེ་དང་བསྟུན་ནས་ང་རང་ཚོ་ཅིག་ད་སོ་སོ་གི་ཀུན་སློང་བཟང་པོའི་ཐོག་ནས་ཅིག་བསྟན་པ་རྒྱས་པ་འགྲོ་བ་བདེ་བ་བོད་ཀྱི་རིག་གཞུང་མི་ཉམས་པའི་ཆེད་དུ་ཅིག་གང་བསགས་བྱས་པའི་དགེ་བའི་རྩ་བ་ཏན་ཏན་ཡོད་ཟེར་བ་དེ་དགེ་བའི་རྩ་བ་ལ་བརྟེན་ནས་ཨེ་ཤ་བསྟན་པ་རྒྱས་པ་འགྲོ་བ་བདེ་བ་ལྷག་པར་དུ་ཨ་ནི་དྲིན་ཅན་རྩ་བའི་བླ་མས་གཙོས་པའི་གི་ད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེ་བོ་རྣམས། ཨ་ནི་ཐུགས་མཐུན་ཁྲིམས་གཙང་ཞིང་ཨ་ནི་ཐུགས་ཀྱི་དགོངས་དོན་ནང་བཞིན་འགྲུབ་པ་དང་། ད་འཛམ་གླིང་ཞི་བདེ་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་ལ་སོགས་པའི་ཨ་ནི་དེ་འདྲའི་གི་རྗེས་འགྲོ་བ་གི་ཚང་མས་གི་ཐུགས་སྨོན་སྐྱབས་འཇུག་གང་མང་གནང་རོགས་གནང་། ཨ་ནི་ངོ་དེབ་སྒང་ལ་གསན་གཟིགས་གནང་མཁན་རྣམ་པ་དང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ་དགེ་བཤེས་ལགས། ཐུགས་རྗེ་གནང་། ད་ངས་ངོ་དེབ་སྒང་ལ་གསལ་ས་ཡིན། ཨ་ལས་རེད། ཨ་ལས་དགོངས་དག་